ཀུན་སློང་ཡང་རྣམ་པར་དག་པ་ནས་ད་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་ད་རང་གི་རྒྱུད་ལ་ཡང་དེ་ནི་སྡོམ་པ་ཅིག་ཡོད་པའི་ཐོག་ནས། འོ་ད་དེ་འདྲ་གི་སྡོམ་ལྡན་དུ་བྱས་ནས་དེའི་བསྔོ་བས་ཟིན་པའི་སྒོ་ནས་དེ་ནི་ད་དེ་འདྲ་བའི་སྡོམ་པ་དེས་ཟིན་པའི་སྒོ་ནས་དེ་ནི་མཆོད་འབུལ་བྱེད་མཁན་ཡིན་ན་དགེ་བ་རླབས་ཆེན་པོ་ཡོད་པ། འོ་དེ་རེད། ད་དངོས་པོའི་སྒོ་ནས། ད་དེ་དངོས་པོའི་སྒོ་ནས་སྟོབས་ཆེ་བ་ཟེར་ཏེ་ད་དགེ་བ་སྒྲུབ་དུས་གང་ན། ཅེས་སྦྱིན་བྱེད་ཟང་ཟིང་གི་སྦྱིན་པ་ལས་ཆོས་ཀྱི་སྦྱིན་པ་ཕན་ཡོན་ཆེ་བ་དང་། ད་སྦྱིན་པ་འདྲ་པོ་ཅིག་ཆ་བཞག་གི་ཡིན་ན་ང་རང་ཚོ་ཟང་ཟིང་གི་སྦྱིན་པ་དང་ནོར་ལོངས་སྤྱོད་ཀྱི་སྦྱིན་པ་ཡོད་དང་འོ་དེ་སྦྱིན་པ་བཏང་བ་ད་ཕན་ཡོན་དེ་ཡོད་རེད། དེ་ལས་ཀྱང་ཨ་ནི་ཆོས་ཀྱི་སྦྱིན་པ་བྱས་པ་དེ་ཨ་ནི་ཕན་ཡོན་ཤིན་ཏུ་ཆེ་བ་དང་། ཟང་ཟིང་གི་མཆོད་པ་ལས་ཨ་ནི་སྒྲུབ་པའི་མཆོད་པ་ལྷག་པར་གསུངས་སོ། དེ་ནི་བས་དངོས་པོའི་སྒོ་ནས་ད་སྟོབས་ཆེ་བ་འདྲ་པོ་དགེ་བ་སྟོབས་ཆེ་བ། འོ་ད་ནང་བཞིན་གྱི་བསམ་པའི་སྒོ་ནས་ད་དེ་ཡིས་ང་རང་ཚོ་ངོ་འཕྲོད་ཡོང་དུས་ཨ་ནི་རང་གི་དགེ་བ་སྒྲུབ་ནི་སྒྲུབ་ཀྱི་རེད་བ། དགེ་བ་སྒྲུབ་པའི་ཁ་ཐུག་ལ་ཨ་ནི་ག་འདྲ་ཅིག་གི་སྒོ་ནས་སྟོབས་ཆེ་བ་དང་ག་འདྲ་ཅིག་གི་སྒོ་ནས་དེ་ནི་ཕན་རླབས་ཆེ་བ་ཡོད་པ་དེ་ཨ་ནི་སོ་སོའི་གདམ་ག་མ་འདྲ་བ་ཡོང་ཐུབ་ཀྱི་རེད་བ། ད་བསམ་པ་ག་འདྲ་ཅིག་གི་ཐོག་ནས་ཨ་ནི་དགེ་བ་སྒྲུབ་ན་སྟོབས་ཆེ་བ་ཟེར་བ་དེ་ལ་བསམ་པའི་སྒོ་ནས་སྟོབས་ཆེ་བ། དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ཞེ་སྡང་དྲག་པོ་སོགས་ཀྱི་སྒོ་ནས་གང་བྱེད་པ་སྟོབས་ཆེ་གི་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་པའི་སྒོ་ནས་རྩིས་ཟིན་པའི་ཀུན་སློང་དེ་འདྲ་ཡོད་པའི་སྒོ་ནས་དགེ་བ་བསྒྲུབས་ན་དགེ་བ་རླབས་ཆེན་པོ་ཡོད་པ་དང་། ད་ནང་བཞིན་གྱི་ཁོང་ཁྲོ་དང་ཞེ་སྡང་ང་རྒྱལ་ཤུགས་ཆེན་པོ་ཡོད་པའི་སྒོ་ནས་འོ་ད་བྱ་བ་གང་བྱེད་པ་དེ་ནི་མི་དགེ་བ་སྟོབས་ཆེ་བ་ཡོད་པ་འོ་ད་དེ་འདྲའི་གི་དེ་ནི་ཀུན་སློང་དུ་ཁྱད་པར་ཆེ། དཔེར་ན་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་སྒྲོལ་མ་ཚར་གཅིག་བཏོན་པའམ། མར་མེ་གཅིག་ཕུལ་བ་ཡང་དགེ་བ་སྟོབས་ཆེན་པོར་གསུངས་ཏེ། སེམས་དེས་མ་ཟིན་པར་མར་མེ་འབུམ་ཕྲག་ཕུལ་བ་ལས་ཀྱང་ལྷག་པ་ཡིན། རེད་པ། ད་བྱང་ཆུབ་ཀྱི་སེམས་དང་དེ་རང་གི་རྒྱུད་ལ་སྡོམ་པ་ཡང་གང་ག་ཡོད་ཅིག་མེད་པའི་ཐོག་ནས་ཨ་ནི་མར་མེ་རིལ་བ་འབུམ་ཕྲག་གཅིག་ཕུལ་བ་ལས། བྱང་ཆུབ་ཀྱི་སེམས་ཟིན་པའི་སྒོ་ནས་ད་ཀུན་སློང་རྣམ་པར་དག་པ་དེ་ཡི་ཐོག་ནས་མར་མེ་རྐང་གཅིག་ཕུལ་བ་དེ་བསོད་ནམས་ལྷག་པ་ཡིན། བསོད་ནམས་ལྷག་པ་ཡིན། དགེ་བ་ཡང་དེ་ནི་རླབས་ཆེ་བ་དང་སྟོབས་ཆེ་བ་ཡོང་གི་ཡོད། གཞན་ཡང་ལས་ལ་འཕེན་རྫོགས་ཀྱི་ཁྱད་པར། ད་ལས་དེ་ལ་ཡང་འཕེན་པ་དང་རྫོགས་བྱེད་ཀྱི་ཁྱད་པར་ཟེར། འཕེན་རྫོགས་ཀྱི་ཁྱད་པར། འཕེན་བྱེད་ལ་དེ་ནི་དགེ་བས་བདེ་འགྲོ་དང་། དེ་ནི་མི་དགེ་བས་དེ་ནི་ངན་འགྲོ་འཕེན། ད་ཡོངས་གྲགས་བྱེད་པ། དགེ་བ་བྱས་པ་ཡིན་ན་ཨ་ནི་དེ་གིས་བདེ་འགྲོ་ལ་འཕེན་གྱི་རེད། བདེ་འགྲོ་ལ་བཏང་གི་རེད་བྱས་པ་རེད། མི་དགེ་བ་བྱས་ན་ངན་འགྲོ་ལ་བཏང་དགོས་པ་རེད་ཟེར། ང་རང་ཚོ་བཏང་ས་འདི་གཉིས་ཡོད་རེད། དེ་འདྲ་ཡིན་ཙང་རྫོགས་བྱེད་ལ་ངེས་པ་མེད་དེ་ཟེར། ད་ལས་ལམ་དེ་རྫོགས་བྱེད་དེ་ལ་ངེས་པ་མེད་དེ། འཕེན་བྱེད་དགེ་བས་འཕངས་ནས་རྫོགས་བྱེད་དགེ་བས་རྫོགས་པ་དང་གཅིག་ཨ་ནི་མི་དགེ་བས་རྫོགས་པ་དང་གཉིས་ཡོད་རེད། འཕེན་བྱེད་མི་དགེ་བས་འཕངས་ནས་རྫོགས་བྱེད་མི་དགེ་བས་རྫོགས་པ་དང་དགེ་བས་རྫོགས་པ་གཉིས་ཏེ་མུ་བཞི་ཡོད་ཟེར། མུ་བཞི། འོ་ད་གཉེན་དང་གཉིས་ཀ་མ་ཡིན་པ་བྱས། ཨ་ནི་དེ་ནས་མུ་བཞི་བྱས། ད་དང་པོ་དེ་ག་རེ་ཡོད་ཟེར་ན། འཁོར་ལོས་སྒྱུར་བའི་རྒྱལ་ལྟ་བུ་མི་ཚེ་གཅིག་གི་སྐྱེ་བ་རྣམས་རེད། ད་མི་ཚེ་གཅིག་གི་སྐྱེ་བ་དེ་འཕེན་བྱེད་ཡང་དགེ་བས་འཕེན་པ་རེད། རྫོགས་བྱེད་ཡང་དགེ་བས་རྫོགས་པ་རེད། འཕེན་བྱེད་དགེ་བས་འཕེན་པ་ག་རེ་རེད་ཟེར་ན། འཕེན་བྱེད་དེ་སྐྱེ་བ་སྔོན་མའི་མི་དེ་གིས་དགེ་བ་ཡག་པོ་ཞིག་བསགས་ནས་ང་རང་ཚོ་མི་ཡི་ལུས་རྟེན་ལ་བཏང་བ་རེད་བ། མི་ཡི་ལུས་རྟེན་ལ་འཕེན་པ་ཡིན་ཙང་དགེ་བས་འཕེན་པ་རེད་བ། ད་མི་ཡི་ལུས་རྟེན་འདིའི་སྟེང་ལ་ཡང་ཨ་ནི་སྐྱིད་པོ་རྐྱང་རྐྱང་བྱས་ནས་པའི་སྡུག་བསྔལ་མེད་པ་འདྲ་བོ་ད་མེད་པ་ད་ཡོང་གི་མ་རེད། དེ་ཡིན་ནའི་ཁོ་མི་ཚེ་སྐྱིད་པོ་བྱས་ནས་པ་ད་མི་ཚེ་རྫོགས་པ་དེ་ལ་ཨ་ནི་དགེ་བས་རྫོགས་པ་རེད། བྱས་ཙང་འཕེན་བྱེད་དགེ་བས་རྫོགས། དགེ་བས་འཕེན། རྫོགས་བྱེད་ཡང་དགེ་བས་རྫོགས་པ་རེད་པ་ད། འོ་ད་དེ་འདྲ་ཅིག་བྱས་དེ་ད་འཁོར་ལོས་སྒྱུར་རྒྱལ་ལྟ་བུ་འདྲ་བོ་བྱས། ད་འཁོར་ལོས་སྒྱུར་རྒྱལ་དེ་ཚོ་ད། ད་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། མིར་སྐྱེས་ཏེ་ང་སྡུག་གི་མི་ཚེ་ཡོད་ཟེར། ད་མིར་སྐྱེ་བ་དེ་ག་རེ་ཡོད་རེད་ཟེར་ན། སྐྱེ་བ་སྔ་མའི་དགེ་བ་བསགས་ནས་དེའི་མི་ལུས་ལ་འཕེན་པ་རེད་བ། དེའི་ནི་དགེ་བ་དེའི་འབྲས་བུ་ལ་མི་ཡི་ལུས་རྟེན་ཐོབ་པ་རེད་དེ། མི་ཡི་ལུས་རྟེན་དེ་ལ་ཡང་སྐྱིད་པོ་མེད་པ་བྱས་ནས། ཨ་ནི་སྡུག་བསྔལ་རྐྱང་རྐྱང་གི་མི་ཚེ་རྫོགས་འགྲོ་དགོས་ཡ་དེ་དེ་ག་རེ་རེད་ཟེར་ན། འཕེན་བྱེད་དགེ་བས་འཕངས་པ་རེད་དེ། རྫོགས་བྱེད་དེ་མི་དགེ་བས་དེ་ནི་འོ་ད་དེ་འདྲ་གི་རྫོགས་སོང་རེད་ཟེར། ད་མི་ཚེ་དེ་ལྟ་བུ་དང་། གསུམ་པ་ནི་དམྱལ་བ་ལྟ་བུ། ད་དམྱལ་བ་རེད་བ། མི་དགེ་བས་ག་འཕེན། ཨ་ནི་རྫོགས་བྱེད་མི་དགེ་རེད་བ། ད་འོ་ད་དེ་དམྱལ་བ་ལྟ་བུ་དེ། འོ་ད་བཞི་པ་ནི་རྒྱལ་པོ་སོགས་ཀྱི་ཆིབས་རྟ་དང་གཟིམ་ཁྲི་ལྟ་བུ། ད་རྒྱལ་པོ་ལ་སོགས་པ་དཔོན་པོ་ལ་སོགས་པ་མི་ཚང་ཆེན་པོ་དེ་འདྲའི་གི་ཆིབས་རྟ་དང་། ཨ་ནི་འོ་ད་དེ་འདྲའི་གི་དེ་ནི་གཟིམ་ཁྲི་ལ་སོགས་པ་དེ་འདྲ་ཡོད་རེད། ད་དེ་གི་དེ་ག་རེ་ཟེར། ལུས་རྟེན་གྱི་ཆ་ནས་དུད་འགྲོ་རེད་བ། རྟ་རེད། ཁྱི་རེད། འོ་ད་སྐྱེ་བ་སྔ་མའི་དེ་ནི་མི་དགེ་བ་བསགས་པ་ལ་བརྟེན་ནས་རྟའི་ལུས་འཕངས་པ་རེད། ཁྱི་ཡི་ལུས་འཕངས་པ་རེད། ཡིན་ན་ཡང་ཁོ་རང་གི་མི་ཚེ་འདྲ་པོ་དེ་ལ་ཡང་ཁོ་སྐྱིད་པོ་དང་བྱས་ནས་བ་ད་ག་ད་དཔོན་པོ་དང་རྒྱལ་པོ་དེ་ཚོ་གི་བྱམས་པོ་རྐྱང་རྐྱང་བྱས་ནས་ཁོ་མི་ཚེ་རྫོགས་སོང་། མི་ཚེ་ཟེར་བ་རེད། ད་ཁོ་རང་གི་བས་འོ་ད་དེ་དུས་ཚོད་འདྲ་པོ་དེ་ཡོད་ཐུབ་པ་བྱུང་བ་ཡིན་ཙང་། འོ་ད་དེ་ནི་མི་དགེ་བས་འཕངས་པ་རེད་དེ། དགེ་བས་རྫོགས་པ་འདྲ་པོ། དགེ་བའི་ལས་ཀྱིས་རྫོགས་པ་འདྲ་པོ་རེད། ད་དེ་རེད། འོ་ད་དེ་གི་དེ་ནི་འཕེན་རྫོགས་ཀྱི་ཁྱད་པར་འདྲ་པོ་བྱས། ཡང་གཞན་ལ་འབའ་པ་དང་འདྲ་ཞེས་ཟེར། ཚིག་ངན་གཅིག་ཙམ་སྨྲས་པའི་འབྲས་བུ་འབའ་པ་སྐྱེ་བ་500་ལེན་དགོས་པ་ལྟ་བུ། ལས་གཅིག་གིས་དེ་ནས་ལུས་དུ་མ་འཕེན་པ། ལས་གཅིག་བསགས་དེ་གིས་དེ་ནས་ལུས་དུ་མ་འཕེན་འགྲོ་གི། ལས་གཅིག་གིས་འབྲས་བུ་དུ་མ། མི་ལ་ཚིག་ངན་གྱིས་ལབ་ནས་འབའ་པ་དང་འདྲ་ཟེར་རེད་པ། སྤྲེའུ་དང་འདྲ་ཟེར་རེད་པ། ཚིག་གཅིག་བསགས་པ་དེ་གི་འབྲས་བུ་དེ་ལ་ནི་མ་འོངས་པ་ལ་སོ་སོའི་སྐྱེ་བ་500་ལ་བའི་གི་ད་སྦལ་པའི་སྐྱེ་བ་བླང་དགོས་ཡ། སྤྲེའུ་གི་སྐྱེ་བ་བླང་དགོས་ཡ། ཁྱི་ཡི་སྐྱེ་བ་བླང་དགོས་ཡ་དེ་འདྲ་ཡོད་རེད་པ། ད་ལས་གཅིག་གིས་འབྲས་བུ་དུ་མ་འཕེན་པ་ཟེར། དེ་བཞིན་དུ་ལས་མང་པོས་ལུས་གཅིག་འཕེན་ཚུལ་ཡང་སོགས་དང་། ལས་གཅིག་གིས་ལུས་གཅིག་འཕེན་པ་དང་ལས་དུ་མས་ལུས་དུ་མ་འཕེན་པ་ཡང་ཡོད། ཡང་ལས་དེ་ལ་མྱོང་ངེས་པ་དང་མ་ངེས་པ། ཨ་ནི་བྱས་པ་ལ། དེ་ནས་བྱས་ལ་བསགས་པ་དང་བྱས་ལ་མ་བསགས་པ། བསགས་ལ་བྱས་བསགས་ལ་མ་བྱས་པ་སོགས་དེ་ཚོ་ད་བྱས་བསགས་ཚང་བའི་ལས་ཟེར་དེ་འདྲ། བྱས་ལ་བསགས་པ་དང་བསགས་ལ་མ་བྱས་པ་དང་བྱས་བསགས་ཚང་བའི་ལས་ཟེར་བ་དེ་འདྲ་གི་ལས་དེ་ལ་ཡང་། འདི་རེད་པ་དང་། འོ་དེ་བྱས། ད་ལས་དེ་ལ་དེ་ནི། བྱས་ལ་བསགས་པ། བྱས་ལ་བསགས་པ་དང་བསགས་ལ་མ་བྱས་པ། དེ་ནི། དཔེར་ན་སྲོག་གཅོད་འདྲ་པོ་བྱས་པ་ཡིན་ན། སྲོག་གཅོད་སྲོག་གཅོད་དགོས་བསམ་པའི་བློ་ཡོད་པའི་ཐོག་ནས་ཨ་ནི་སྲོག་བཅད་པ་ཡིན་ན། འོ་ད་བྱས་བསམ་པ་དེ་ལ་ཡང་འོ་ད་ལས་དེ་བསགས་པ་རེད། སྲོག་གཅོད་ཀྱི་ལས་བསགས་པ་རེད། རང་གི་ལག་ལེན་བསྟར་ཡ་དེ་ལ་སྲོག་གཅོད་པ་ཡིན་ཙང་ཨ་ནི་བྱས་བསགས་གཉིས་ཀ་ཚང་དེ་ཡོད་རེད་པ། ད་བྱས་བསགས་ཚང་བ་རེད་པ། བྱས་ལ་མ་བསགས་པ་ཟེར་ཡ་དེ་གི་ད་ཀུན་སློང་ལ་ག་གེ་ཅིག་བསད་དགོས་བསམ་པ་མེད་ནས་མེད་ན་ཡང་རྐྱེན་དེ་འདྲ་ཅིག་གིས་འཕྲད་ནས་རང་གི་བི་གའི་ལག་བསྟར་ནས་བི་སྲོག་གཅོད་པ་ཡ་འདྲ་པོ་དེ་ཡོད་རེད་པ། དེ་ག་རེ་རེད་ཟེར་ན་ལས་བྱས་པ་རེད་དེ་ལས་དེ་བསགས་ཡོད་མ་རེད། ག་རེ་ཟེར་ཀུན་སློང་ལ་ལས་སྲོག་གཅོད་དགོས་བསམ་པ་མེད་པ་ཡིན་ཙང་སྲོག་གཅོད་ཀྱི་ལས་བསགས་ཡོད་མ་རེད། སྲོག་གཅོད་ཀྱི་ལས་བྱས་པ་རེད་ཟེར་བ་ད། འོ་ད་དེ་འདྲ་ཡིན་ཙང་བྱས་ལ་མ་བསགས་པ། བསགས་ལ་མ་བྱས་པ་ཟེར་ཡ་དེ་ཨ་ནི་སྲོག་གཅོད་ལས་བྱེད་དགོས་བསམ་པའི་དེ་གི་པའི་སེམས་ལ་ཐག་རིང་པོ་བཅད་ནས་སྲོག་གཅོད་ཀྱི་ལས་ཤིག་བསགས། ཨ་ནི་རང་གི་ལག་ལེན་བཀལ་ནས་པ་ད་བི་གའི་བསགས་རྒྱུ་མ་བྱས་པ་འདྲ་པོ། འོ་ད་དེ་ལ་ཨ་ནི་བསགས་ལ་མ་བྱས་པ། ད་བྱས་བསགས་གཉིས་ཀ་ཚང་བ་དེ་ཀུན་སློང་དག་བྱས། འོ་ད་དངོས་གཞི་བི་གའི་སོ་སོའི་གི་དེ་ནི་འོ་ད་ནི་ལུས་ཀྱི་འགུལ་སྐྱོད་བྱས་ནས་པ་དངོས་སུ་ཨ་ནི་སྲོག་གཅོད་ཀྱི་ལས་བསགས་པ། འོ་དེ་ལ་བྱས་བསགས་ཚང་བའི་ལས། འཕགས་པ་ཐོགས་མེད་ཀྱིས་དེ་ནས་གསུངས། ས་ཡི་དངོས་གཞི་ལས། མྱོང་བར་འགྱུར་བ་ངེས་པའི་ལས་ནི་བསམ་བཞིན་དུ་བྱས་པ་དང་བསགས་པ་གང་ཡིན་པའོ། མྱོང་བར་འགྱུར་བ་མ་ངེས་པའི་ལས་ནི་བསམ་བཞིན་དུ་བྱས་ལ་མ་བསགས་པ་གང་ཡིན་པའོ་ཞེས་གསུངས་པ་ལྟར་རོ་ཞེས་ཟེར། དོན་དག་དེ་རེད། བྱས་པ་དང་བསགས་པའི་ཁྱད་པར་ནི། ད། བྱས་པ་དང་བསགས་པའི་ཁྱད་པར་ནི། བྱས་པའི་ལས་གང་ཞེ་ན། བསམ་པའམ་བསམས་ནས་ཀྱང་ལུས་དང་ངག་གིས་ཀུན་ནས་བསླང་བ་གང་ཡིན་པ་དེ་ཞེས། ཞེས་དང་། བསགས་པའི་ལས་ནི་ལས་ལ། དེ་ནི་ལས་ལམ་རྣམ་པ་བཅུ་མ་གཏོགས་པ་སྟེ་འདི་ལྟ་སྟེ། རྨི་ལམ་དུ་བྱས་པ་དང་། ཨ་ནི་མ་ཤེས་པར་བྱས་པ་དང་། བསམ་བཞིན་དུ་མིན་པར་བྱས་པ་དང་། དྲག་པོ་མེད་ལ་དེ་ནི་རྒྱུན་ཆགས་མིན་པར་བྱས་པ་དང་། ནོར་བར་བྱས་པ་ཟེར་ནོར་ནས་ཡང་ཕ་གིའི་སྲོག་གཅོད་བྱེད་བྱ་བ་དེ་ཡོད་དང་། ཨ་ནི་བརྗེད་པས་བྱས་པ་དང་། མི་འདོད་བཞིན་དུ་བྱས་པ་དང་། རང་བཞིན་གྱིས་ལུང་དུ་མ་བསྟན་པ་དང་། ལུང་དུ་མ་བསྟན་པ་དང་། འགྱོད་པས་བསགས་པ་དང་། གཉེན་པོས་བསགས་པ་སྟེ། ལས་ལམ་བཅུ་པོ་འདི་དག་ལས་མ་གཏོགས་པའི་ལས་གཞན་གང་ཡིན་པའོ་ཞེས། མ་བསགས་པའི་ལས་ནི་ཨ་ནི་རྣམ་པ་བཅུ་པོ་འདི་ལྟ་སྟེ། འདི་སྐད་ཅེས་བསྟན་པ་ཉིད་དོ་ཞེས་གསུངས། འཕགས་པ་ཐོགས་མེད་ཀྱིས་གཏན་ལ་དབབ་པ་འདུལ་བ་ལ་ཡང་འདི་ནི་མུ་བཞི་བཤད་དེ། སྲོག་གཅོད་བྱས་པ་ལ་ཨ་ནི་མ་བསགས་པ་ནས། སྲོག་གཅོད་བྱས་ལ་མ་བསགས་པ་ནི་མི་མཁས་པས་བྱས་པ། མི་མཁས་པས་བྱས་པ་དང་། འདི་མཁས་རྨོངས་གཉིས་སུ་ཕྱེ་བའི་གི་ཨ་ནི་མི་མཁས་པས་བྱས་པ་ནི་སྔར་བླུན་པོའི་སྡིག་པ་ལྕི་ཡང་བཤད་པ་མ། ལྕི་ཡང་ལྕི་བར་བཤད་པས་ཨ་ནི་མ་བསགས་པར་མང་བའི་སྤྱོད་ལམ་མི་མཁས་པའམ་ཟེར། མི་མཁས་པར་བྱས་པ་ཟེར། མ་འགྱོད་པས་སྲོག་གཅོད་པ་ལྟ་བུ་ཡིན་ཟེར། འགྱོད་པ་མེད་པའི་ཐོག་སྲོག་གཅོད་པ་ལྟ་བུ་བྱེད། རྨི་ལམ་ནས་བྱས་པ་དང་ཆེད་དུ་མ་བྱས་པ་དང་། ཆེད་དུ་མ་བྱས་པ་དང་མི་འདོད་བཞིན་དུ་གཞན་གྱིས་ནན་གྱིས་བྱེད་དུ་བཅུག་པ་དང་། ད་སོ་སོ་ཅིག་དེ་སྲོག་གནོད་པ་བྱེད་མཁན་བསམ་པ་ཡོད་མ་རེད་པ། ད་ནི་གཞན་གྱིས་བཀོད་རྒྱུའི་འོག་ལ་བྱས་པ་དང་། ལན་གཅིག་ཁོ་ན་བྱས་ཤིང་བྱས་ནས་ཀྱང་དེ་ནི་འགྱོད་པའི་སེམས་དང་ཉེས་དམིགས་ཀྱི་དེ་ནི་སེམས་ཀྱི་རྒྱུན་དྲག་པོས་བཅོམ་ནས་རེད་པ། ད་སྤོང་བའི་སྡོམ་པ་ཡང་དག་པར་བླངས་པས་ཤིན་ཏུ་སྲབ་མོར་བྱས་པ་དང་། ཨ་ནི་རྣམ་པར་སྨིན་པ་ནི་མ་སྐྱེས་པ་ཁོ་ནར་འཇིག་རྟེན་པའི་འདོད་ཆགས་དང་བྲལ་བའི་ས་བོན་བཅོམ་པ་དང་། འཇིག་རྟེན་ལས་འདས་པའི་སྤོང་བའི་ལམ་གྱི་དེ་ནི་ས་བོན་ནི་ཡང་དག་པར་བཅོམ་པ་ཡིན་ནོ། འོ་བྱས། བསགས་ལ་མ་བྱས་པ་ནི། སྲོག་ཆགས་བསད་པའི་ཕྱིར། ཡུན་རིང་པོ་ནས་དེ་ནི་རྗེས་སུ་རྟོག་ཅིང་དཔྱོད་པར་བྱེད་པ་ལ་སོགས་ནས་མ་བྱས་པའོ་ཟེར། རྟོག་དཔྱོད་བྱས་པ་རེད་མ་གཏོགས། ཨ་ནི་བྱས་ལ་བསགས་པ་ནི། བྱས་ལ་བསགས་པ་ནི། མུ་སྔ་མ་གཉིས་ལས་མ་གཏོགས་པའི་དེ་ནི་སྲོག་བཅད་པ་ལྟ་བུའོ། མ་བྱས་ཤིང་མ་བསགས་པ་ནི། ཨ་ནི་གསུམ་པོ་དེ་ལས་མ་གཏོགས་པའོ། མ་བྱས་ལས་ནི་ངག་འཁྱལ་གྱུར་པ་ཡང་དེ་ནི་དེ་བཞིན་དུ་ཅི་རིགས་པར་རིག་པར་བྱ་ལ། ཡིད་ཀྱི་གསུམ་ལ་མུ་གཉིས་པ། ཡིད་ལས་བསགས་ལ་དེ་ནི། ཡིད་ལས་བསགས་ལ་མ་བྱས་པ་མེད། ཡིད་ཟེར་ནས་དེ་ལ་ད་ལུས་ངག་གི་ཟེར་རེད་མ་གཏོགས། ལུས་ངག་གི་དེ་ལ་བྱས་པ་དང་མ་བསགས་པ་དང་བསགས་ལ་དང་མ་བྱས་པ་དང་བྱས་བསགས་ཚང་བ་ཟེར་མ་གཏོགས། ཡིད་ཀྱི་དེ་ལ་བྱས་ལ་བསགས་པ་དང་མ་བྱས་པ་བྱས་པ་ཟེར་དེ་རིགས་མེད་པ་ཡིན། ཡིད་ཀྱི་ཟེར་ཡ་དེ་ག་འདྲ་རེད་ཟེར་ན། ང་རང་ཚོ་ཡིད་ཀྱི་བསམ་བློ་གཅིག་བཏང་ཚར་སོང་ཚར་བ། བསམ་བློ་བཏང་པ་ཡིན་ན་ལས་ད་ག་རང་བསགས་ཚར་བ། ཡིད་ཀྱི་དེ་ལ། དེ་ཡིན་ཙང་ཁོ་ལུས་ངག་གི་བི་གེ་ད་ནང་ལྟར་གྱི་ཁོ་བཟོ་ལྟ་བཟོ་ཡ་དེ་འདྲའི་བསམ་བློ་དེ་ངས་བཏང་པ་དེ་རྩེད་མོ་ཡིན་ཟེར་ཡ་རེད་པ། དེ་འདྲའི་སྐད་ཆ་གང་ཡང་མེད་རེད། བསམ་བློ་འཁོར་ན་འཁོར་བ་རེད། བསམ་བློ་འཁོར་ནས་ཁོས་སྲོག་གཅོད་པ་བྱེད་ཀྱི་ཡིན་ཟེར་ཡ་ད་ག་རང་གི་དེ་ནི་ཁོ་ལས་ལམ་འོ་དེ་རེད་འགྲོ་གི་འདུག་བ་ལས། ཇི་ལྟར་དེ་འདྲ་ཡིན་པ་ཡིན་ཙང་ཡིད་ཀྱི་གསུམ་ལ་ནི་གཉིས་པ་མེད་ཅིང་། མུ་དང་པོ་བྱས་ལ་བསགས་པའི་ལས་ལ་ཡང་ཆེད་དུ་མ་བྱས་པ་དང་གཞན་གྱིས་བྱེད་དུ་བཅུག་པ་ཡང་མེད་དོ་ཞེས་གསུངས། མྱོང་ངེས་ཀྱི་ལས་ལ་ཡང་དེ་ནི་འབྲས་བུ་མྱོང་བའི་དུས་གསུམ་སྟེ། མཐོང་ཆོས་མྱོང་འགྱུར་གྱི་ནས་ཞིང་དང་བསམ་པའི་ཁྱད་པར་གྱིས་ཚེ་འདི་ལ་བསགས་པའི་ལས་ཀྱི་འབྲས་བུ་དེ་ཚེ་འདི་ལ་སྨིན་པ་ཟེར་ཡ་དེ་རེད། སྨིན་པ་ཟེར་ཡ་དེ་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར། མཐོང་ཆོས་མྱོང་འགྱུར། ཚེ་འདི་ལ་བསགས་པའི་འབྲས་བུ་ཚེ་འདི་ལ་སྨིན་པ་དེ་རེད། བསྟན་ནས་མྱོང་འགྱུར་གྱི་ལས་ཟེར་ཡ་དེ་ལས་ཚེ་གཉིས་པ་ལ་མྱོང་བ་ཟེར། ཚེ་འདི་ལ་བསགས་དེ་འབྲས་བུ་དེ་ཚེ་གཉིས་པ་དེ་ལ་སྐྱེ་བ་ཕྱི་མ་དེ་ལ་མྱོང་བ་དེ་ལ་བསྟན་ནས་མྱོང་འགྱུར་གྱི་ལས་ཟེར། ལན་གྲངས་གཞན་ལ་མྱོང་འགྱུར་ཟེར་ཡ་དེ་ད་ཚེ་འདི་ལ་ནི་དགེ་མི་དགེ་ཅིག་བསགས་པ་ནས་ཨ་ནི་དེའི་སྐྱེ་བ་ཕྱི་མ་ཅིག་དེའི་ཕྱི་མ་ཅིག་ནི་ད་དེ་མན་ཆད་ཚེ་གསུམ་པ་མན་ཆད་དུ་མྱོང་བ་དེ་ལ་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར། འདི་དག་གི་རྣམ་གཞག་ཀྱང་ད་ཅི་ཞིབ་པར་དེ་ནས་ས་གསུམ་གྱི་སྒྲོན་མེ་གཅིག་པུ་བྱང་ཆུབ་ལམ་གྱི་རིམ་པ་ཆེ་ཆུང་སོགས་ལས་ཤེས་པར་བྱའོ། འོ་དེ་བྱས་ད་གཉིས་པ་ལས། ལས་འབྲས་བྱེ་བྲག་ཏུ་བསམ་པ་ཟེར་ཏེ་ད། ལས་འབྲས་བྱེ་བྲག་ཏུ་བསམ་པ་ཟེར་དེ་ནི། རང་རེའི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པ་ལ་ཕྱི་མར་ལྷ་དང་མི་ཡི་ལུས་རྟེན་ཙམ་ཐོབ་པས་མི་ཆོག་པར། མངོན་མཐོའི་རྟེན་ཁྱད་པར་ཅན། རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་ཤིག་ཐོབ་ན། ལམ་བསྒོམ་པ་ལ་ས་ཆོད་གཞན་དང་མི་འདྲ་བས། ངེས་པར་དུ་དེ་ལྟ་བུའི་ཡོན་ཏན་བརྒྱད་ལྡན་གྱི་རྟེན་ཞིག་ཐོབ་དགོས་ཏེ། རྗེ་ཙོང་ཁ་པ་ཆེན་པོས་ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་ངེས་ཏེ། མ་རྙེད་བར་དུ་ས་ཕྱོགས་མི་འོང་ཡིན། དེ་ཡི་མ་ཚང་མེད་པའི་རྒྱུ་ལས་བསླབ་ཞེས་གསུངས་པས། ཇི་ལྟར་ཡིན་ཚེ་རྣམ་སྨིན་བརྒྱད་ལྡན་གྱི་ལས་ལ་ང་ཚོ་ལུས་རྟེན་ཞིག་ཐོབ་དགོས་ཀྱི་ཡོད་རེད། དེ་བྱས་ན་ཨ་ནི་ལམ་ལ་ས་ཆོད་ཆེ་བ་ལ་ཨ་ནི་གཞན་དང་མི་འདྲ་བ་ཡོད་རེད་ཟེར་ནས་འོ་དེ་གསུངས་པ་ནང་ལྟར་གྱི། དེ་ན་འདི་ལ་གསུམ། རྣམ་སྨིན་ཡོན་ཏན་བརྒྱད་ཟེར་ད། རྣམ་སྨིན་གྱི་ཡོན་ཏན་དེའི་བྱེད་ལས་དེའི་རྒྱུ་སྒྲུབ་པའོ་ཟེར། དང་པོ་རྣམ་སྨིན་གྱི་ཡོན་ཏན་ལ་བརྒྱད་ཡོད་པ་ནི། ད་རྣམ་སྨིན་ཡོན་ཏན་བརྒྱད། བརྒྱད་དང་ལྡན་པའི་ལུས་ཅིག་ང་རང་ཚོ་ལ་ཐོབ་དགོས་ཀྱི་ཡོད་ཙང་། དེ་ཐོབ་པའི་རྒྱུ་ཚོགས་ད་ལྟ་ནས་བསགས་དགོས་ཀྱི་ཡོད་ཙང་། ད་དེ་ངོ་འཕྲོད་དགོས་ཀྱི་ཡོད། བྱས་ཙང་རྣམ་སྨིན་ཡོན་ཏན་བརྒྱད་ཟེར་ཡ་དེ་ག་འདྲ་བྱས་ཡོད་རེད་ཟེར་ན། ཚེ་རིང་བ་བྱས་རེད་བ། ད་ང་རང་ཚོ་ལུས་རྟེན་མི་ཡི་ལུས་རྟེན་ཅིག་ཐོབ་པའི་ཕྱིན་ཆད་ལ་ཡང་ང་རང་ཚོ་ལ་ཚེ་རིང་བ་ཅིག་དགོས་རེད། གཟུགས་བཟང་བ་ཅིག་དགོས་རེད། རིགས་མཐོ་བ་དགོས་རེད། དབང་ཕྱུག་ཆེ་བ་དགོས་རེད། ཚིག་རྩུབ་པ་དབང་ཆེ་བ་དྲག་པ། སྐྱེས་པ་ཉིད་ཡིན་པ་ན་ལུས་སེམས་སྟོབས་དང་ལྡན་པ་དགོས་ཀྱི་ཡོད་རེད། རེད་བ། ལུས་སེམས་སྟོབས་དང་ལྡན་པ་དགོས་ཀྱི་ཡོད་རེད། དེ་བྱུང་བ་ཡིན་ན་ཨ་ནི་དམ་པའི་ཆོས་སྒྲུབ་པ་ལ་བི་ད་མི་འཇིགས་པ་དང་། དམ་པའི་ཆོས་སྒྲུབ་པ་ལ་མཐུན་རྐྱེན་ཚང་བ་དང་། དམ་པའི་ཆོས་སྒྲུབ་པ་ལ་ས་ཆོད་ཆེ་བ། ག་ཚོད་ཅིག་སྟེང་ནས་བི་ད་བར་ཆད་ཉུང་བ་དེ་ཡོང་གི་ཡོད་པའི་ཆ་ནས་རེད། དེ་འདྲ་ཡིན་ཙང་གཉིས་པ་དེ་ཡི་བྱེད་ལས་ནི། ད་དེ་སྒྲུབ་པའི་བྱེད་ལས་དེ་ག་འདྲ་ཞིག་རེད་ཟེར་ན། ཡོན་ཏན་བརྒྱད་ཀྱི་དང་པོ་ཚེ་རིང་བ་ནི་རང་གཞན་གྱི་དོན་དགེ་རྩ། ད་ཚེ་རིང་བ་ག་རེ། ཚེ་རིང་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ན། རང་གཞན་གྱི་དོན་དགེ་རྩ་ཡུན་རིང་དུ་སྒྲུབ་པའི་ཆོས་མཐར་ཕྱིན་པ་དེ་ཡོང་གི་རེད་བ། ཚེ་རིང་པོ་བསྡད་པ་ཡིན་ན་ཨ་ནི་དགེ་བ་འདྲ་པོ་བསགས། རྟག་པར་རེ་ཞིག་དགེ་བ་ལ་དངོས་གནས་དྲང་གནས་ཡོད་པའི་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཨ་ནི་ཚེ་རིང་པོ་བསྡད་ན། འོ་ད་དེའི་རིང་ལ་ཆོས་བྱེད་ཡ་མང་དུ་དང་། ཨ་ནི་མི་ལ་ཕན་ཐོགས་བྱེད་མཁན་ཡིན་ན་ཡང་ཕན་ཐོགས་མང་ཙམ་བྱེད་ཐུབ་ཡ། གཞན་ཕན་མང་ཙམ་བྱེད་ཐུབ་ཡ། དེ་འདྲའི་གི་བྱ་བ་རླབས་པོ་ཆེ་བྱེད་ཐུབ་ཡ་དེ་འདྲ་ཡོང་གི་རེད་བ། འོ་དེ་ཡིན་ཙང་རྣམ་སྨིན་ཡོན་ཏན་བརྒྱད་ཀྱི་ནང་ནས་འོ་ད་ཚེ་རིང་བ་ཟེར་མཁན་དེ། འོ་ད་མིའི་ལུས་རྟེན་ཐོབ་པའི་ཕྱིན་ཆད་ཉམས་ལེན་པ་ཅིག་ཡིན་ན་འོ་ད་ཚེ་རིང་བ་དགོས་ཀྱི་ཡོད་རེད། འོ་ད་དེ་བྱས་ན་ཨ་ནི་ཕན་ཡོན་དང་འོ་དེ་འདྲ་གི་དགོས་པ་ཆེན་པོ་ཅིག་སྒྲུབ་ཐུབ་ཡ་ཞིག། གཉིས་པ་གཟུགས་བཟང་བ་ཟེར། ད་གཟུགས་བཟང་བ་དགོས་རེད། མིའི་ལུས་རྟེན་དེ་ལ་གཟུགས་བཟང་བའི་ནི་ག་རེ་ཡོད་རེད་ཟེར་ན། མཐོང་བ་ཙམ་གྱིས་གདུལ་བྱ་རྣམས་འདུ་ཆེ་བ། ཇོ་བོ་དང་འཇམ་མགོན་ཙོང་ཁ་པ་ལྟ་བུ་རེད། མིའི་གདུལ་བྱ་གཞན་གྱིས་མཐོང་བ་ཙམ་གྱིས་ནི་ཡིད་ལ་འཐད་དུ། ཡིད་ལ་འཐད་པ། ཡིད་ལ་མོས་པ་ཡོད་པ། འོ་དེ་འདྲ་ཡོད་རེད། གཞན་དགའ་བར་བྱ་བ། འོ་ད་དེ་འདྲ་ཡིན་པ་ཡིན་ཙང་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ནི་འཇམ་མགོན་བླ་མ་ཙོང་ཁ་པ་ལྟ་བུ་དེ་འདྲའི་ཅིག་ཨ་ནི་ཡོང་ཐུབ་ཀྱི་ཡོད་རེད། གཟུགས་བཟང་བ་བྱུང་ན། དེ་ནས་ཨ་ནི་གསུམ་པ་རིགས་མཐོ་བས་ནི། རིགས་མཐོ་བ་བྱུང་ན་ཨ་ནི་ཆོས་ཅི་ཡོད་རེད། ག་རེ་ཕན་གྱི་ཡོད་རེད་ཟེར་ན། རང་གིས་ཇི་ལྟར་བསྒོ་བ་ལྟར་དུ་གཞན་གྱིས་དེ་ལས་མི་འདའ་བར་ཉན་པ་དང་ཟེར་བ་དང་། རིགས་མཐོ་བ་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་རང་གིས་ཇི་ལྟར་བསྒོ་བ་ལྟར་དུ་གཞན་གྱིས་དེ་ནི་དེ་ལས་མི་འདའ་བར་ཉན་པ། སོ་སོ་ལ་གུས་ཞབས་དང་མི་གཞན་དག་གིས་དེ་བརྩི་བཀུར་ཐོབ་ཡ་དེ་འདྲའི་ཐོག་ནས་དེ་ཡང་དེ་ནི་ང་རང་ཚོ་ལུས་རྟེན་འདི་ལ་ནི་དགོས་ངེས་ཅིག་རེད་པ་དང་། དགོས་ངེས་ཅིག་རེད། བཞི་པ་དབང་ཕྱུག་ཆེ་བ་སྟེ་ལོངས་སྤྱོད་ཆེ་བ། དབང་ཕྱུག་ཆེ་བ་ཟེར་ཡ་དེ་ལོངས་སྤྱོད་ཆེ་བ་དེ་གོ་རེད། འཁོར་མང་བས་ནི་ཟེར། ང་ཚོ་ལོངས་སྤྱོད་ཆེ་ཞིང་འཁོར་མང་བས་ནི་ཟེར། ད་མི་ལུས་ཅིག་ཐོབ་པ་ཡིན་གནས་སྐབས་ལ་ཡ་ཨ་ནི་ང་རང་ཚོ་ལོངས་སྤྱོད་ཡོད་དགོས་པ་དང་མཐུན་རྐྱེན་འཛོམས་པོ་ད་ནང་བཞིན་གྱི་འཁོར་གཡོག་ཡིན་ན་མང་པོ་ཡོད་དགོས་ངེས་ཅིག་ཆགས་ཀྱི་ཡོད་རེད། དེ་ཡོད་པ་ཡིན་ན་སེམས་ཅན་རྣམས་ཐོག་མར་ཟང་ཟིང་གིས་སྦྱིན་པས་ཚུར་སྡུད་ཐུབ་ཀྱི་རེད། ལོངས་སྤྱོད་ཡོད་ན་ཨ་ནི་ཐོག་མར་ཟང་ཟིང་སྦྱིན་པས་འཁོར་དུ་སྡུད་ཐུབ་ཡག་གི་དེ་འདྲ་ཡོང་ཐུབ་ཀྱི་འདུག་ད་རེས་ཆོས་ཀྱི་སྦྱིན་པས་བར་བྱས་ནས་འོ་དེ་རེད་པ་དང་། ལྷག་དོན་དུ་དེ་ནི་མི་འོ་ད་དེ་འདྲའི་རེ་གོ་དགོས་རེད་པ་དང་། ལམ་སང་ང་རང་ཚོ་ཆོས་ཅིག་བཤད་ཀྱི་བཤད་ཡོང་གི་ཡོད་ཟེར་དུས་སྒང་ལ་འཁོར་ཡོང་མཁན་ཞེ་དྲག་ཡོད་མ་རེད་པ་དང་། ལྷག་པར་དུ་ཞལ་འགྲོ་བར་ད་ཆོས་ཟེར་གྱི་དེ་ག་འདྲ་ཅིག་ཡིན་ན་བསམ་པ་བྱས་ནས། ལྷག་དོན་དུ་ང་རང་ཚོ་ཆོས་ཟེར་དུས་སྒང་ལ་མང་པོ་ཅིག་ཆོས་དད་པ་ལོག་འགྲོ་མཁན་དེ་འདྲའི་འུ་ཐུག་ཆོས་ལ་དད་པ་ལོག་འགྲོ་ག་རེ་རེད་ཟེར་ན། འོ་ད་ཆོས་ཟེར་གྱི་དེ་མགོ་སྐོར་བཏང་མཁན་རེད། ཆོས་ཟེར་གྱི་དེ་མགོ་སྐོར་བཏང་མཁན་རེད། ཕན་ཐོགས་ཡོད་མ་རེད། སྐྱག་རྫུན་རེད། ག་གི་ཅིག་ཕན་གྱི་མ་རེད་ཟེར་འགྲོ་བཤད་དེ། འོ་ད་དེ་ག་རེ་རེད་ཟེར་ན། ཆོས་ཀྱི་ནོར་འཁྲུལ་མ་རེད། ཆོས་བྱེད་མཁན་ཚོ་གི་ནོར་འཁྲུལ་ཆགས་ཀྱི་ཡོད། དེ་གི་དེ་དེ་འདྲ་ཡིན་ཙང་ཆོས་དེ་བེད་སྤྱོད་ལོག་པ་ཅིག་ལ་ཐེབས་སོང་རེད། ཆོས་དེ་བེད་སྤྱོད་ལོག་པ་ཅིག་ལ་ཐེབས་འགྲོ་དུས་ཙམ་ན། དེ་ནི་ཆོས་ཆོས་སུ་མ་འགྲོ་བ་ཅིག་ཆོས་ཚོགས་སུ་སོང་བ་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཕ་རོལ་པོ་གཞན་གྱིས་ཆོས་མ་ཤེས་མཁན་ཚོ་གིས་བལྟ་ཡོང་དུས་སྒང་ལ་ཨ་ཆོས་ཟེར་མཁན་དེ་ཁག་པོ་བྱས་ཏེ་རྩ་ཆེན་མདོག་ཁ་པོ་བྱེད་ཀྱི་འདུག་སྟེ། ད་དེ་བྱེད་མཁན་མི་དེ་གི་གང་ག་དེ་འདྲ་ཅིག་རེད་འདུག་བ། འོ་ད་ཆོས་ཟེར་མཁན་དེ་འདྲ་རེད་ཤག་བསམ་པས། ཨ་ནི་མི་དེ་ཡིས་དེ་ཆོས་དེ་ལོག་པ་ལ་བེད་སྤྱོད་བཏང་། འོ་ད་དེ་འདྲ་བྱས་པ་ཡིན་ཙང་ཨ་ནི་ཆོས་དེ་ཆོས་སུ་མ་སོང་བ་བྱིན་རླབས་མེད་པ་ཆགས་འགྲོ། དེ་འདྲ་ཡིན་ཙང་ཆོས་ལ་དད་པ་ལོག་འགྲོ་ཡ་རེད་བ། འོ་ད་དེ་འདྲ་ཡིན་ཙང་ད་དབང་ཕྱུག་ཆེ་བ་ལ་སོགས་པ་དང་ནོར་དང་ཟང་ཟིང་ལས་ཆེ་བ་ཡོད་པ་ཡིན་ན་ཨ་ནི་དེ་འདྲ་གི་ཆེད་དུ་ཨ་ནི་མི་ལ་ཚུར་དང་པོ་ཐོག་མ་ཟང་ཟིང་གི་ཚུར་བསྡུས་ནས། དེ་ནས་ཨ་ནི་མི་ཏོག་ཙམ་ཚུར་ཁུག་ནས་མགུ་བ་རེ་བ་བྱུང་སོང་ན་ཨ་ནི་དམ་པའི་ཆོས་ཀྱི་བསླབ་བྱ་རིམ་པས་བྱས་ནས་ཁོ་ངོ་སྤྲད་ཀྱི་ཡིན་ན། ཆོས་ཟེར་མཁན་དེ་ངོ་སྤྲད་ཡོང་དུས་སྒང་ལ་ཨ་ནི་རིམ་པས་རིམ་པས་རིམ་པས་ཐུབ་པའི་སེམས་རྒྱུད་ལ་མར་བབས་ནས་སེམས་ནས་བཟོ་ལྟ་ཅིག་བཟོ་ཡོང་དུས་ཨ་ནི་ཆོས་ཀྱི་བྲོ་བ་དེ་མྱོང་གི་ཡོད་རེད་པ། ཆོས་ཀྱི་བྲོ་བ་དེ་དངོས་གནས་ཀྱི་ཆོས་ཟེར་མཁན་དེ་ག་འདྲ་ཡིན་པ་དེ་མར་ཡག་པོ་ཅིག་གོ་ར་འཕྲོད་ཐུབ་ཀྱི་ཡོད་མ་རེད། ར་འཕྲོད་པ་བྱེད་པ་ལ་ར་སྤྲད་མཁན་གྱི་མི་གིས་ཆོས་དེ་ག་འདྲ་ཡིན་པའི་ར་དེ་དྲང་པོ་དྲང་བཞག་ཆོས་དང་མཐུན་པ་བྱེད་པ་སྤྲད་དུས་དེ་ནི་ར་སྤྲད་ས་དེ་གིས་ཁོ་ཉམས་སུ་མྱོང་དགོས་པ་རེད། བྱི་རིལ་དང་མ་སོང་ན་ཕར་སྤྲད་མཁན་དེ་གིས་འདི་བྱི་རིལ་རེད། མངར་མོ་རེད། ཞིམ་པོ་ཅིག་ཡོད་རེད་ཟེར་བྱས་ཁོ་ལ་ཡག་པོ་ཅིག་བཤད་ནས་ཕར་སྤྲད་ཡོང་དུས་སྒང་ལ་ཨ་ནི་ཟ་མཁན་དེ་བྱི་རིལ་དེ་ཡར་ཁ་ནས་ཟས་ནས་ཨ་ནི་ཕར་ནང་ལོགས་དེ་སྐོར་ར་ཁ་ཤས་རྒྱབ་པ་ཡིན་ན་ཨ་ནི་གཞི་ནས་དངོས་གནས་རེད་འདུག་ཨ་ཟེར་བྱས་ནས་བྲོ་བ་དེ་གཞི་ནས་མར་ཉམས་ཀྱི་ཡོད་རེད་བ། ད་ལྟ་ང་རང་ཚོ་ཡོང་སྒོ་སྤྲད་མཁན་ཚོ་གིས་དེའི་བྱི་རིལ་ཞིམ་པོ་ཅིག་ཡིན་པ་མངར་མོ་ཡིན་པ་ཞེ་དྲག་མ་སྤྲད་ཡ་ཞིག་དེ་ན་སྐྱུར་མོ་ཅིག་ཡོད་པ་བཟོ་འདྲ། ཁ་ཏིག་ཅིག་ཡོད་པ་བཟོ་འདྲ་བ་མི་ལྟ་གི་ལྟ་གི་བྱས། ཨོ་འདི་མངར་མོ་རེད་ད། མ་རེད་ད། ཁ་ཏིག་རེད་ད། མ་རེད་ད། སྐྱུར་མོ་ཡོད་ད་ཟེར་འདྲ་མ་འདྲ་བཤད། ཨ་ནི་དེ་གའི་ཟ་མཁན་དེ་ཟ་མ་ཕོད་ཡ་བྱས། ཁ་ཏིག་ཡིན་ན་ང་ལ་གནོད་ཀྱི་རེད། སྐྱུར་མོ་ཡིན་ན་ང་ལ་གནོད་ཀྱི་རེད་ཟེར་མ་ཟ་ཡ་བྱས། དེ་ནས་བྲོ་བ་དེ་མ་མྱོང་། དེ་བག་ཆགས་ལ་དེ་ལ་ཨ་ནི་ཆོས་དེ་ཟ་ཡ་དེ་ཆོས་དེ་ཡག་པོ་ཅིག་རེད་མི་འདུག་ཟེར་ཅིག་ཁ་བཏང་དེ་ཡ་དེ་འོ་དེ་འདྲ་ཅིག་ཡོང་གི་ཡོད་ཙང་། འོ་ད་ཆོས་དེ་བྲོ་བ་ཡག་པོ་ཅིག་མྱོང་གི་ཡོད་ན་ཆོས་ཟེར་མཁན་དེ་མི་ལ་ཡག་པོ་བྱེད་ཡ་ཅིག་དང་། མི་གི་སེམས་པ་སྡུག་ཅག་དེ་སེམས་པ་ཡག་པོ་ཕར་བསྒྱུར་མཁན་གྱི་དེ་འདྲ་བའི་ལག་ཆ་དེ་ལ་ཆོས་ཟེར་གྱི་ཡོད་རེད། ཆོས་ཟེར་དེ་རེད། གཞན་ལ་ཕན་ཐོགས་བྱེད་ཡ་འདྲ་པོ་དང་། འོ་ན་གཞན་པའི་སྡུག་པོ་ཆགས་འགྲོ་གི་འདུག་འདི་ལ་ཡག་པོ་ཡོང་ཡ་གི་བའི་སློབ་གསོ་སྤྲད་མཁན་སྤྲད་ཡ་དང་། ཨ་ནི་ཁོ་ལ་བྱམས་སྐྱོང་བྱེད་ཡ་དང་། འོ་ད་ཡ་རབས་ཀྱི་སྤྱོད་པ་བྱེད་ཡ་དང་། འོ་དེ་འདྲས་ཟེར་ལ་ཨ་ནི་ཆོས་ཟེར་གྱི་ཡོད་རེད་དང་། འོ་དེ་འདྲ་ཡིན་ཙང་ཨ་ནི་དེའི་ཁྱེར་འགྲོ་ནས་བོད་སྐད་ཕར་ཨ་ནི་མི་ལ་ཞེད་སྣང་བསྐུལ་ཡ་དང་མི་ལ་མགོ་སྐོར་བཏང་ཡ་དང་བེད་སྤྱོད་བཏང་བཞག་དུས་ཨ་ནི་མི་གང་ལ་ཆོས་ལ་རྒྱང་རིང་དུ་རིང་དུ་རིང་དུ་འགྲོ་བསྡད་ཀྱི་འདུག་བ། དེ་ལ་དེ་འདྲ་ཡིན་ཙང་མཐར་ཆོས་ཀྱི་སྦྱིན་པས་ཨ་ནི་སྨིན་པར་བྱེད་དེ་ཟེར་འདུག་བ། མཐར་ཆོས་ཀྱི་སྦྱིན་པས་སྨིན་པར་བྱེད་དེ་གཞན་དོན་རླབས་ཆེན་བྱེད་ནུས་པ་དང་། གཞན་དོན་རླབས་ཆེན་བྱེད་ནུས་པ་རེད་ཟེར། ད་དེ་ནི། དེ་ཟེར་དུས་གང་ལ་ཆོས་ཟེར་མཁན་དེ་གཞན་དོན་སྒྲུབ་ཡག་གཞན་དོན་རླབས་ཆེན་སྒྲུབ་ཡག་གི་བོད་སྐད་ད་ཡོད་ན་མེད་ན་དེ་འདི་རེད། འོ་དེ་ད་ནི་ལྔ་པ་ཚིག་བཙུན་པས་རེད་ཟེར། ཚིག་བཙུན་པ་བྱུང་ན་ག་རེ་ཡོང་རེད། ཚིག་བཙུན་པས་གཞན་གྱི་བདེན་པ་འཛིན་པར་བྱེད། རང་གིས་གང་བཤད་པ་དེ་གཞན་གྱི་བདེན་པ་འཛིན་ཡག་ལ་ཨ་ནི་ཚིག་བཙུན་པ་ཅིག་དགོས་ཀྱི་ཡོད། ཚེ་འདི་ལ་ཡང་ནི་རང་གི་ཚིག་བཙུན་པ་བྱུང་ན་ཨ་ནི་སྐྱེ་བ་ཕྱི་མ་ལ་ཡང་དེ་གཞན་གྱི་བདེན་པ་འཛིན་པ། འོ་དེ་འདྲ་གི་ཆ་བཞག་ཡ། འོ་ད་དེ་རེད། དྲུག་པ་དབང་ཆེ་བ་བསྒྲགས་པ་ནི་ཟེར་ད། འོ་ད་རྒྱལ་པོའི་བཀའ་ལྟར་བྱ་བ་ཐམས་ཅད་ཇི་ལྟར་བསྒོ་བ་ལས་མི་འདའ་བར་སྒྲུབ་དགོས་རེད། དེ་ནི་དེ་ལ་དབང་ག་ཚོད་རེད། དབང་། ད་མི་ལུས་དེ་ནི་བརྟེན་ནས་ཡ་རང་ཉིད་ལ་ཏོག་ཙམ་གྱི་ད་ལས་ཀྱི་དབང་འདྲ་བོ་དང་མཐོང་མཆན་འདྲ་བོ་ཏོག་ཙམ་ཡོད་ན། དབང་ཐང་འདྲ་བོ་ཡོད་པ་ཡིན་ན། ཨ་ནི་མི་གཞན་དག་གིས་རང་ཉིད་ཀྱི་གང་ལས་དགོས་བསམ་པ་དེ་གཞན་གྱི་ཁ་ལ་ཉན་པ་དང་གཞན་གྱིས་དེ་ནི་དེ་ལ་གུས་ཞབས་བྱེད་གུས་བརྩི་བྱེད་ཡོང་གི་འདུག་ཨ། འོ་ད་དབང་དེ་ད་དེ་འདྲ་བྱས་ནས་པས་དབང་སྒྱུར་བྱེད་ཡ་དང་དབང་ཆ་བེད་སྤྱོད་བཏང་ནས་མི་ལ་ཐུབ་ཚོད་བཏང་ཡ་དང་མགོ་སྐོར་བཏང་ཡ་དང་བརྙས་བཅོས་བྱེད་ཡ་དང་བཤུ་གཞོག་བཏང་ཡ་འདྲ་པོ་འོ་དེ་འདྲ་བྱས་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་སྲིད་ཀྱི་ཡོད་མ་རེད། ད་ལྟ་དེ་ང་རང་ཚོའི་ཚོ་ཏོག་ཙམ་སོ་སོ་ལ་ད་མཐོང་ཐོབ་ཆེན་འདྲ་པོ་དང་སོ་སོ་ཡི་ཡོང་ཐང་ཡོད་པ་ཡིན་ན། ཨ་ནི་ཆོས་ལ་བཀོལ་ཡག་གི་ཕ་རོལ་པོ་དེ་ནི་ཆོས་ལ་བཀོལ་ཡག་གི་ཨ་ནི་དེ་གས་ཡོད་པའི་སོ་སོ་པའི་ག་རེ་ཟེར་བ་རེད། དེ་ནས་བཟང་པོའི་གི་ཕྱོགས་ལ་ཕར་ད་བེད་སྤྱོད་བཏང་ཡག་དང་དེ་འདྲའི་གི་ཐོག་ནུས་པ་ཐོན་ཡག་ཅིག་རེད་ཟེར་གྱི་ཡོད་རེད་མ་གཏོགས། ཡང་དབང་སྒྱུར་བྱས་ནས་དབང་སྒྱུར་བྱུང་སོང་ན་དབང་སྒྱུར་བྱས་ནས་ཨ་ནི་མི་དེའི་གི་ཨ་ནི་དེ་གི་མི་བཤུ་གཞོག་བཏང་ཡག་དང་འོ་ད་མི་ལ་བེད་ག་ཚོད་རེད། དབང་ཆའི་གི་ཐོག་ནས་འོ་ད་བེད་སྤྱོད་བྱེད་ཡག་མཐོང་ཆུང་བྱེད་ཡག་དེ་སྐད་ཆ་ཞིག་ཡོང་བ་དེ་བྱས་ན་ཡག་པོ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་སོ་སོ་ཆོས་བྱེད་ཡག་དང་མི་གཞན་དོན་བྱེད་ཡག་ལ་ནུས་པ་ཅིག་ཐོན་ཡོད་ཙང་འོ་ད་དེ་དེ་ཡང་དགོས་ཀྱི་རེད། སྐྱེས་པ་ཉིད་ཡིན་པ་ནི། ད་ང་རང་ཚོ་འདི་ནང་ནས་སྐྱེས་པ་ཉིད་ཡིན་པ། དེ་ག་རེ་ཟེར་ན་འཁོར་གྱི་དབུས་སུ་མི་འཇིགས་ཤིང་དབེན་པར་གཅིག་པུར་གནས་ཏེ་ཆོས་སྒྲུབ་པ་ལ་སོགས་པ་ལ་གེགས་མི་འོང་བ། འོ་དེ་དེ་རེད་མ་གཏོགས་གཞན་སྐྱེས་པ་ཉིད་ཡིན་པ་ཟེར་ཡ་དེ་ལ་ཆོས་བྱེད་ཡ་ལ་བུད་མེད་ལས་སྐྱེས་པ་དེ་བཟང་ཡོད་པ་དང་བུད་མེད་དེ་སྡུག་པ་ཡོད་དེ་འདྲའི་སྐད་ཆ་མ་རེད། དམ་པའི་ཆོས་སྒྲུབ་དུས་གང་ལ་ཨ་ནི་སྐྱེ་བ་གཅིག་བླངས་ན་སྐྱེས་པའི་ལུས་གཅིག་བླངས་ན་ག་རེ་བྱེད་ནས་ཁོ་སུ་གཅིག་པོ་གཅིག་པའི་དབེན་པ་དབེན་པ་འདྲ་པོ་དེ་འདྲ་བསྟེན་ནས་བསྡད་དགོས་བྱུང་ན་བར་ཆད་ཉུང་བ། བར་ཆད་ཉུང་བ་ནི་ང་རང་ཚོ་པའི་མངོན་སུམ་དུ་ཚེ་སྒྲུབ་རེད་པ་དང་། བར་ཆད་ཉུང་བ་དང་གཞན་དེ་འཇིགས་སྐུལ་ལ་སོགས་པ་དེ་འདྲ་གི་དབང་དུ་ཡང་འགྲོ་ཡག་ལ་བརྒྱ་ཆ་ཞིག་ན་ཉུང་ཉུང་ཆགས་ཀྱི་རེད་པ། དེ་འདྲ་ཡིན་ཙང་གཅིག་པུ་རུ་ཕར་བསྡད་ཐུབ་ཡག་གི་གནས་སྟངས་དེའི་འོག་ལ་བཤད་པ་ཡིན་ན། ཨ་ནི་སྐྱེས་པ་ཡིན་ན་ཏོག་ཙམ་དེ་གི་གཅིག་པུར་བསྡད་ནས་ཉམས་ལེན་བྱེད་ཡག་ལ་ཡ་འོ་ད་འདི་བུད་མེད་ལས་འོ་ད་ག་རེ་ཡིན་ནི་བའི་མཐུན་རྐྱེན་གྱི་ཐོག་ནས་འོ་ད་བཟང་བ་ཡིན་ཙང་འོ་ད་དེ་ཟེར་གྱི་ཡོད་རེད། བྱས་ན་དེ་འདྲ་ཡིན་ཙང་དབེན་པར་ཟེར། དབེན་པར་ཟེར་དུས་པ་གཅིག་པུ་བྱས་ནས་པ་རི་ཁྲོད་དང་པ་དང་ནགས་གསེབ་འདྲ་པོ་དང་བྲག་ཕུག་འདྲ་པོ་དེ་འདྲའི་ནང་ལ་ཉམས་ལེན་བྱེད་ཁོམ་ནས་བསྡད་དགོས་ན། སྐྱེས་པ་གཅིག་པུ་གཅིག་མི་གཅིག་ཡིན་ན་བསྡད་ན་ཨ་ནི་བར་ཆད་ཉུང་བ་ཡོང་བ་རེད། བུད་མེད་གཅིག་པུ་གཅིག་བསྡད་དགོས་བྱུང་ན་བར་ཆད་མང་བ་ཡོང་བ་རེད། དེ་འདྲ་ཡིན་པ་ཙང་དེ་འདྲ་ཡིན་པའི་ཆ་ནས་ཨ་ནི་སྐྱེས་པ་གི་ལུས་འདྲ་པོ་བྱུང་ན་ཨ་ནི་བར་ཆད་ཉུང་བའི་ཆ་ནས་འོ་ད་དེ་བཤད་ཀྱི་ཡོད་རེད། གེགས་ཉུང་བ་དང་བར་ཆད་ཉུང་བ་དང་། བརྒྱད་པ་ལུས་སེམས་སྟོབས་དང་ལྡན་པས་ནི། ད་དེ་དག་རེད། ལུས་སྟོབས་ཆེ་བ་ཡིན་ཙང་། རྗེ་མི་ལ་ལྟར་དཀའ་ཚེགས་ཆེན་པོ་སྒྲུབ་དགོས་པའི་གི་ཆོས་རྣམས་ཀྱང་དེ་ནི་དཀའ་སྤྱད་ཀྱིས་སྒྲུབ་ནུས་པ་རེད། དཀའ་སྤྱད་ཆེན་པོའི་ཐོག་ནས་པ་ལུས་སེམས་སྟོབས་ཆེན་པོ་ཡོད་ན་དེ་འདྲའི་སྒྲུབ་ཐུབ། སྟོབས་ཆུང་ཆུང་ཡོད་ན་དེ་ནི་ཆོས་སྒྲུབ་ཐུབ་མ་རེད་བ། ཇི་ལྟར་སེམས་སྟོབས་ཆེ་བའི་གི་ནི་རང་གཞན་གྱི་དོན་ལ་གང་ལའང་དེ་ནི་མི་སྐྱོ་ཞིང་སྤྲོ་ཤུགས་ཆེ་བའི་འོ་ད་དེ་ནི་སྙིང་སྟོབས་དྲག་པོ་སྐྱེས་ནས་དེ་བ་དེ་ཡིས་བསྟན་པའི་དེ་ནི་མངོན་ཤེས་མྱུར་དུ་ཐོབ་པའི་གི་རྒྱུ་བྱེད་པ་སོགས་འབྱུང་གི་རེད། ད་དེ་གི་རྣམ་སྨིན་ཡོན་ཏན་བརྒྱད་ཐོབ་ན་རྣམ་སྨིན་ཡོན་ཏན་བརྒྱད་རེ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 ་གི་ད་ཕན་ཡོན་དང་དགོས་པ་འདྲ་པོ་དང་ཁྱད་ཆོས་འདྲ་པོ་ཅིག་དེ་བྱས། ད་དེ་ག་འདྲ་སེ་ཐོབ་དགོས་ཀྱི་རེད་ཟེར་ན། དེ་སྒྲུབ་པའི་རྒྱུ་ཟེར། ད་དེ་ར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 ེ་དེ་སྒྲུབ་པའི་རྒྱུ་དེ་ལ་ཆོས་བྱེད་པ་ལ་དེ་དག་བྱུང་ན་ཤིན་ཏུ་ལེགས་མོད། དེ་འདྲ་རང་ཨེ་ཡོང་སྙམ་ན་དེ་ངེས་པར་འོང་བ། དཔེར་ན། ཞིང་པ་ཚོས་སྟོན་ཁར་འབྲས་བུ་འོང་བར་ཤེས་ནས་དཔྱིད་ཀྱི་དུས་སུ་ས་བོན་བཏབ་པས་སྟོན་ཁར་འབྲས་བུ་ངེས་པར་འོང་བ་ལྟར། དེ་དང་གཅིག་པ་རེད། རང་རེས་ཀྱང་ད་རེས་རྟེན་འདི་ལ་དེ་ནི་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་གྲུབ་ནས། འདི་ནི་སྨོན་ལམ་གྱིས་མཚམས་སྦྱར་ན། ཨ་ནི་ཕྱི་མ་འབྲས་བུ་ངེས་པར་འོང་སྟེ། རྣམ་འགྲེལ་རྩ་བ་ལས། མ་ཚང་འདི་དག་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་བྱེད། དེ་ནས་རྐྱེན་དང་འབྲས་བུ་གང་ག་རྒྱུ་མ་ཚང་བ་མེད་པ་གང་ག་ཚང་སོང་ན་འབྲས་བུ་གང་གིས་ལྡོག་ཐུབ་པ་མ་རེད། འབྲས་བུ་ལམ་སང་སྨིན་ཡོང་གི་རེད། ཅེས་གསུངས་པའི་ཕྱིར། དེས་ན་རྒྱུ་མ་ཚང་བ་མེད་པ་ལས་དེ་ནི་འབྲས་བུ་ངེས་པར་འབྱུང་བ་ཆོས་ཉིད་ཡིན་པའི་ཕྱིར་རོ། རྒྱུ་དེ་ཚང་ཚང་རུག་རུག་བྱས་ནས་པའི་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ཐོབ་བྱེད་ཀྱི་རྒྱུ་དེ་ཚང་ཚང་རུག་རུག་ད་ལྟ་ང་རང་ཚོ་ཡག་པོ་ཞིག་བསྒྲུབས་ན། ད་མ་འོངས་པ་ལ་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་བརྒྱད་དང་ལྡན་པའི་གི་ལུས་རྟེན་དེ་ཐོབ་ཀྱི་རེད་པས་ཟེར་ན་ཐེ་ཚོམ་མེད་པ་ཞིག་ཐོབ་ཀྱི་རེད། ཐོབ་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཐོབ་པའི་གི་རྒྱུ་ཆ་ཚང་བ་མ་ཚང་བ་མེད་པ་ཅིག་ང་ད་ལྟ་བསྒྲུབས་ཚར་ཡིན་ད། དེ་འདྲ་ཡིན་པ་ཡིན་ཙང་རྣམ་སྨིན་ཡོན་ཏན་འོ་དེ་ཐོབ་ཀྱི་རེད་ཞེས་པ་རེད། འོ་ད་དེ་ནས། འོ་ན་རྣམ་སྨིན་གྱི་རྒྱུ་ལ་བརྒྱད་ལས། ད་རྣམ་སྨིན་གྱི་རྒྱུ་ག་འདྲ་ཞིག་འགྲོ་དགོས་རེད་ཟེར། རྒྱུ་དེ་ལ་བརྒྱད། ད་དང་པོ་ཚེ་རིང་བ་དེ་རེད་བ། ཚེ་རིང་བའི་རྒྱུ་ག་འདྲ་ཞིག་འགྲོ་དགོས་རེད་ཟེར་ན། ཚེ་རིང་བའི་རྒྱུ་ནི་སེམས་ཅན་ལ་གནོད་འཚེ་དང་། སྲོག་གཅོད་སྤོང་། སེམས་ཅན་སྲོག་བསྐྱབས་ནས་ཚེ་ཐར་གཏོང་བའམ། ཉེ་བོ་འདོན་པ་ལྟ་བུ་སྲོག་བླུ་ཞིང་འཚེ་བ་ལས་ལྡོག་པ། འོ་ད་དེ་རེད། འདིར་བ། ཨ་ནི་གཞན་ལ་ཟས་གོས་སོགས་སྦྱིན་པ། བཙོན་ར་ལས་བཏོན་པ། ནད་པ་ལ་སྨན་སྟེར་ཞིང་། ནད་པ་ལ་སྨན་སྟེར་ཞིང་ནད་གཡོག་བྱེད་པ་སོགས། འོ་ད་མ་འོངས་པ་ལ་ང་རང་ཚོ་མི་ལུས་ཐོབ་པ་ཡིན་ན་ཚེ་རིང་པོ་ཡོང་ཡག་གི་རྒྱུ་དེ་འདི་རེད། རྒྱུ་དེ་འོ་དེ་བསགས། སེམས་ཅན་ལ་གནོད་འཚེ་སྤོང་བ། ད་གནོད་འཚེ་བྱེད་ཡག་དེ་སེམས་ཅན་ལ་གནོད་འཚེ་བྱེད་ཡག་དེ་ད་གིན་གོང་དུ་མང་པོ་ཕྱིན་ཚར་སོང་བ། ལུས་ངག་གི་གནོད་འཚེ་བྱེད་པ། ལུས་ཀྱི་གནོད་འཚེ་བྱེད་པ། ངག་གི་གནོད་འཚེ་བྱེད་པ། འོ་ད་དེ་འདྲ་མང་པོ་འདུག་ག། བྱས་ཙང་ད་གཙོ་བོ་དེ་ང་རང་ཚོ་སེམས་ཀྱི་གནོད་འཚེ་སྤོང་བ། སེམས་ཀྱི་རྒྱུད་ཀྱི་མ་རུངས་པའི་བསམ་པ་དེ་ཚོ་ཕར་ལྡོག་ནས། སེམས་ཅན་སུ་དང་སུ་ཡིན་ན་ཐ་ན་འབུ་སྲིན་ཚུན་ཆད་ལ་ཡང་དེ་ནི་གནོད་པ་མི་བྱེད་ཨང་བསམ་པ་ཅིག་གལ་སྲིད་ཕན་ཐོགས་བྱེད་མ་ཐུབ་ན་ཡང་གནོད་མི་སྐྱེལ་བསམ་པའི་སྨོན་ལམ་ཚུན་ཆད་ཀྱི་ཐོག་ནས་དམ་བཅའ་བྱེད་དགོས་ཡ། ལག་ལེན་ལ་ཡང་ད་ག་རེ་ངས་སེམས་ཅན་ལ་གནོད་འཚེ་བྱེད་ཡ་དེ་ལག་ལེན་ཚང་མ་ཕར་ལྡོག་ནས་ཁ་ཐུག་ཁ་ཐུག་ལ་དེ་ནི་དྲན་ཐུབ་པ་བྱས་ནས་གནང་ཡ། འོ་དེ་ལ་སེམས་ཅན་ལ་གནོད་འཚེ་སྤང་། ད་ག་ནང་བཞིན་གྱི་སྲོག་གཅོད་སྤང་། སྲོག་གཅོད་དེ་རང་གི་སྲོག་གཅོད་པ་ལ་སྤང་། རང་གི་སྲོག་གཞན་ལ་གཅོད་དུ་བཅུག་པ་ཡིན་ན་ཡང་སྤང་། འོ་ད་དེ་འདྲ་གི་ཨ་ནི་འཕྲལ་སེལ་གྱི་འབུ་ལ་སོགས་པ་དེ་འདྲ་གི་ད་སྲོག་ཆགས་ལ་གནོད་འཚེ་རེ་བྱེད་གྲབས་བྱེད་ཀྱི་འདུག་ན་འདི་ཚོ་ལ་ཡང་ནི་གང་ཐུབ་ཐུབ་ཀྱིས་སྤང་། འོ་ད་སྔ་ཕྱི་ལ་འགྱོད་སེམས་ཀྱིས་ཕྱི་མ་ལ་སྡོམ་སེམས་བསྟེན། དེ་འདྲ་བྱེད་ཀྱི་ཡིན་ན། འོ་ད་དེ་གི་དེ་མ་འོངས་པ་ང་རང་ཚོ་ཚེ་རིང་པོ་ཡོང་བའི་རྒྱུ་ཡོད་ན་མེད་ན་དེ་རེད། འོ་དེ་བྱེད། དེ་ནས་སེམས་ཅན་སྲོག་བསྐྱབས་ནས་འོ་དེ་རེད་བ། སེམས་ཅན་པའི་སྲོག་ལ་ཉེན་ཁ་ཡོད་བསྡད་པ་དེ་འདྲ་རང་ལས་པའི་ནུས་པ་ཡོད་པ་དང་ཆ་རྐྱེན་ཡོད་པ་དང་མཐུན་རྐྱེན་ཡོད་པ་དང་གོ་སྐབས་ཡོད་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་དེ་ཚོ་ལ་སྐྱབས་ལ་ཐབས་ཤེས་བྱེད། སྲོག་སྐྱབས་ཡག་གི་ཐབས་ཤེས་བྱེད། འོ་དེ་ཀྱང་གལ་སྲིད་དེ་འདྲ་གི་ནུས་པ་རྩ་བ་ཉིད་མེད་བསྡད་པའི་ད་ནུས་པ་དང་བྲལ་བ་ཡིན་ན་ཡང་དེ་འདྲ་མཐོང་ཡོང་དུས་ག་ན་ཨ་ཁ་གི་གང་འདྲ་ཟེར་གི་ད་བསྔོ་བ་ཡིན་གཅིག་མིན་གཅིག་ང་ལ་ནུས་པ་ཡོད་ན་སྲོག་དེ་སྐྱབས་བསམ་པ་གཅིག་གི་ཐོག་ནས་ཐག་བཅད། འོ་ད་དམ་བཅའ་བྱེད་དེ་གི་བྱེད་ཀྱི་ཡིན་ན་ཨ་ནི་སྲོག་གཅོད་སྤོང་བ། ཨ་ནི་སེམས་ཅན་གྱི་སྲོག་ལ་ནི་འོ་ད་དེ་ནས་སྲུང་སྐྱོབ་བྱེད་ཡ་དེ་འགྲོ་གི་ཡོད་རེད། འོ་ད་ཚེ་ཐར་གཏོང་བ། ཚེ་ཐར་གཏོང་བ་ཟེར་ཡ་དེ་གཙོ་བོ་ང་རང་ཚོ་སེམས་ཅན་དེ་བི་གའི་ད་སྲོག་ལ་ཉེན་ཁ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་ཁ་ཐུག་དེ་ལ་མིག་གིས་མཐོང་མིག་སྔ་ལ་མཐོང་ཡོང་དུས་ཐབས་ཤེས་ཡོད་ན་ཨ་ནི་ཕར་སྲོག་ལ་སྐྱོབ་པ། ཚེ་ཐར་གཏོང་བ་ཟེར་དེ་རེད། ཨ་ནི་ཅིག་རང་གི་བའི་ཕ་རོལ་པོའི་སེམས་ཅན་གྱི་སེམས་དེ། ཨ་ནི་སེམས་ལ་བས་ནས་སེམས་ཁམས་ལ་གནོད་པ་བྱེད་པ་དེ་སེམས་ཅན་ལ་སྲོག་ལ་གནོད་པ་བྱེད་ཀྱི་ཡོད་རེད། དེ་གའི་དེ་སྤང་དགོས་རེད། གནོད་པ་མི་བྱེད་པ་དེ་རེད། འོ་ད་དེ་རེད། དེ་ནི་ཚེ་ཐར་གཏོང་བ་དེ་ད་དེ་ནི་གཟབ་དགོས་ཡ་ཞིག་རེད། དེང་དུས་ང་རང་ཚོ་ད་ཚེ་ཐར་གཏོང་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། ཁོར་ཡུག་ཡིན་པ་ཡིན་ན་ཡང་ཚེ་ཐར་གཏོང་ས་ད་ཁོར་ཡུག་དང་དེ་ནི་མང་རུ་མང་རུ་འགྲོ། བྱ་དང་བྱིའུ་དང་ཉ་དང་ཉུང་མ་ལ་སོགས་པ་ད་ཚེ་ཐར་མང་པོ་ཞིག་གཏོང་དེ་གཏོང་སྟངས་མ་ཤེས་པ་ཡིན་ན། འོ་ད་དེ་གི་དེ་ནི་སྲོག་གཅོད་ཀྱི་ཉེས་པ་འགྲོ་ཡ་གི་ཉེན་ཁ་འདུག་ཨ། བྱས་ཙང་ད། དེ་འདྲ་ཡིན་པ་ཡིན་ཙང་ཚེ་ཐར་གཏོང་ཡ་གི་ཡིན་ཟེར་བྱས་ནས་ཕར་དེ་ནས་གྲ་སྒྲིག་བྱས་ནས་དེ་ཚེ་ཐར་གཏོང་ཡ་དེ་འདྲ་མངགས་བཞག་དེ་འདྲ་བྱེད་རྒྱུ་ཡོད་མ་རེད། ང་ཉ་དེ་ནས་སྟོང་ཕྲག་གཅིག་ཚེ་ཐར་གཏོང་དགོས་ཡོད་ཚེ་གྲ་སྒྲིག་བྱེད་ཤོག་ཨ་ཟེར་མངགས་བཞག་ན། ཨ་ནི་ཁོས་ཉ་སྟོང་ཕྲག་གཅིག་གྲ་སྒྲིག་བྱེད་བཞག་གི་རེད་བ། ཚུར་འཇུས་བཞག་གི་རེད་བ། ད་གཏོང་དུས་ག་ན་ཡ་ཚེ་གཏོང་མ་དེ་ཟིན་གྱི་འདུག་བ། ཁ་ཤས་དེ་ཉ་གཏོང་ས། ཨ་ནི་ཉ་ཡིན་པ་ཡིན་ན་ཡང་ཚེ་ཐར་གཏོང་དུས་ག་ནས་ཉ་ཁོ་རང་ཆུ་ནང་ནས་ཉ་ཁོ་བསྡད་ས་གི་ཆུ་དེ་མི་འདྲ་བ། ཉ་སོ་སོ་བསྡད་ས་ཆུ་ཡིན་ཚད་ནང་ལ་ཉ་དེ་གཏོང་སོང་ན་ཁོ་དེ་ནས་སྲོག་བརྟན་ཐུབ་པའི་ཁྱབ་པ་ཡོད་མ་རེད། ཉ་ཁ་ཤས་བས་ནས་དེ་འདམ་ཆུ་ནང་ལ་བསྡད་དགོས་ཡ་དང་ཁ་ཤས་ནང་ནས་ཆུ་གཙང་མ་ལ་བསྡད་དགོས་ཡ། ཉ་ཁ་ཤས་རྒྱ་མཚོ་ནང་ལ་བསྡད་དགོས་ཡ། ཉ་ཁ་ཤས་དེ་མཚོ་གོག་གོག་དེ་འདྲ་ཡང་དམིགས་བསལ་དེ་འདྲའི་ནང་ལ་བསྡད་དགོས་ཡ། དེ་མེད་ན་ཨ་ནི་ཆུ་གཞན་པ་ནང་ལ་ཤི་དགོས་ཡ་དེ་འདྲ་ཡོད་རེད། བྱས་ཙང་ཆུ་ཡིན་ཚད་ནང་ལ་གཡུག་བཞག་ན་ཁོ་ད་ག་རང་བསད་བཞག་གི་ཡོད་རེད། འོ་དེ་གའི་གཟབ་གཟབ་བྱེད་དགོས། ད་ནང་བཞིན་གྱི་མང་པོ་ཅིག་ཡོད་ནི་བྱིའུ་ཚེ་ཐར་གཏོང་གི་ཡོད་ཟེར། བྱིའུ་དེ་བས་ག་ས་ག་ནས་ཀྱི་ད་བྱིའུ་མེད་ས་ལ་བྱིའུ་གང་དེ་ཉིད་སོ་རེད་དེ་ཡིན་དགོས་རེད་བ། ད་བྱིའུ་དེ་ཚོ་འཇུ་ཆོག་ཆོག་ཡོད་ད། དེ་འདྲ་ཡིན་ཙང་བྱིའུ་དེ་ཚོ་ཚེ་ཐར་བཏང་ཡག་ཡིན་ཟེར་ཚུར་འཇུ་དེ་ནས་ཕར་བཏང་དེ་ཚེ་ཐར་རེད་ཀྱི་མ་རེད་ད། འོ་དེ་འདྲ་ཡིན་ཙང་ཚེ་དེ་བཙོང་གི་ཡོད་རེད། དེ་གི་ཚེ་དེ་བཙོང་བསྡད་ཡོད་རེད་མ་གཏོགས་ཚེ་ཐར་རེད་ཀྱི་ཡོད་མ་རེད། དེ་ལྟར་འདི་འདྲ་བྱས་ནས་སེམས་ཅན་གཅིག་གི་ཚེ་དེ་དང་ག་ཚོད་སྲོག་དེ་དང་བཙོང་ནས་དེ་གི་ཐེངས་མང་པོ་ལ་ཕར་བཙོང་ཚུར་བཙོང་ཕར་བཙོང་ཚུར་བཙོང་བྱས་ཏེ་ཉེན་ཁ་ཐོག་འོ་དེ་གི་ཚེ་ཐར་གཏོང་སྟངས་དེ་ཤེས་དགོས་རེད། འོ་ད་འདི་འདྲ་ཡིན་ཙང་འདི་འདྲ་རེད། འོ་ད་དེ་ནས་ཨ་ནི་ད་འོ་དེ་བྱས་ནས། འོ་ད་དེ་བྱས་ནས་ཉེ་བོ་འདོན་པ་ལྟ་བུ་སོགས་ད་སྲོག་བླུ་ཞིང་འཚེ་བ་ལས་ལྡོག་པ། འོ་ད་དེ་གའི་གང་ཐུབ་ཐུབ་ཀྱི་ཐོག་ནས་ད་ཀུན་སློང་བཟང་པོས། འོ་ད་དེ་སོ་སོའི་ཚེ་ཐར་གཏོང་སྟངས་ཀྱི་དེ་ཚོ་ཁོར་ཡུག་དང་དེ་ཚོ་ལ་ཡག་པོ་བརྟག་ཁོར་ཡུག་དང་གནས་སྐབས་དང་དུས་དང་། འོ་ད་གནས་སྟངས་ངོ་བོ་གང་འདྲ་ཅིག་གི་ཐོག་ནས་ད་ཁོ་ཚེ་སྲོག་སྐྱོབ་ཡོང་ཐུབ་ཡ་ཡོང་གི་འདུག་བ་ཡག་པོ་མ་བརྟག་པ་ཡིན་ན། ཚེ་ཐར་གཏོང་ཚེ་གང་ག་དེ་ནི་ཚེ་ལ་འོ་ད་ཚེ་ཐར་ཡིན་པས་ཁྱབ་པ་མ་རེད། ད་ཚེ་ལ་གནོད་པ་ཡང་ཁྱབ་འགྲོ་ཡོང་འགྲོ་ཡི་ཉེན་ཁ་འདུག་བ། གཞན་ལ་སེ་གོལ་བྱིན་པ་དང་བཙོན་ར་ནས་བཏོན་པ། ནད་པ་ལ་སྨན་སྟེར་ནད་གཡོག་བྱ་བ། འོ་དེ་འདྲ་ཡོད། འོ་ད་དེའི་རིགས་གང་ག་ལ་དེ་ནི་མ་འོངས་པ་སོ་སོ་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ནང་ནས་ཚེ་རིང་བའི་རྒྱུ་ཡོད་ན་མེད་ན་འོ་ད་དེ་ཚོ་རེད། ལག་ལེན་ལ་བསྟར་ཡ། ད་དེ་གའི་ཐམས་ཅད་ལོག་ལ་ང་རང་ཚོ་དེ་གའི་གང་ག་ལོག་ང་རང་ཚོ་བྱ་བ་དེ་གའི་ད་ལུས་ངག་གི་ཀུན་སྤྱོད་ཅིག་ཡང་བྲིས་རེད་བ། ད་དེ་མཉམ་དུ་ལ་གལ་ཆེ་ཡང་དེ་ད་གི་ད་ཀུན་སློང་དེ་ཟེར། ཀུན་སློང་བཟང་པོ་ཅིག་དགོས། ལས་ཀ་གང་བྱེད་པ་དེ་ཚང་མ་ལོག་ལ་ཀུན་སློང་ཡག་པོ་ཅིག་མེད་ན་ཕན་གྱི་མ་རེད། ཀུན་སློང་བཟང་པོ་ཅིག་ཡོད་པའི་གཞི་བཞག་གི་ཐོག་ནས་ད་ལུས་ངག་གི་བྱ་སྤྱོད་དེ་ཚོ་དེ། ད་གཉིས་པ་དེ་ནི་གཟུགས་བཟང་བའི་རྒྱུ་ནི་གཙོ་བོ་ནི་བཟོད་པ་སྒོམ་པ་ཟེར། མ་འོངས་པ་ལ་དེ་ནི་གཟུགས་བཟང་པོ་ལ་སོགས་པ་དང་འོ་ད་དེ་འདྲ་ཡོད་པ་ཡིན་ན་གཞན་གྱིས་བས་མཐོང་ལ་མི་མཐུན་པའི་མེད་པ་ཟེར། འོ་ད་དེ་འདྲ་ཡོང་ཡག་འདི་ག་རེ་རེད་ཟེར་ན་གཙོ་བོ་བཟོད་པ་སྒོམ་དགོས་རེད་ཟེར། བཟོད་པ། ཨ་ནི་བཟོད་པ་སྒོམ་དགོས་ཡོད་ན་དེ་ཡི་འབྲས་བུ་ལ་ཨ་ནི་གཟུགས་བཟང་བ་དང་འོ་ད་དེ་འདྲ་བས། འོ་ད་དེ་འདྲ་ཚང་མ་ལ་དེ་ནི་བཟོད་པ་ལ་བརྟེན་ནས་ཡོང་དགོས་ཙང་ང་རང་ཚོས་བཟོད་པ་སྒོམ་དགོས་རེད། ད་བཟོད་པ་སྒོམ་ཟེར་དུས་བཟོད་པའི་ཡུལ་དེ་ཡག་པོ་ཅིག་ཤེས་དགོས་རེད་མ་གཏོགས་བཟོད་པ་སྒོམ་ས་ཡུལ་དེ་མ་ཤེས་པ་ཡིན་ན་བཟོད་པ་སྒོམ་ས་ཡག་རག་མ་རེད་བ། བཟོད་པ་སྒོམ་སའི་ཡུལ་དེ་ག་འདྲ་ཅིག་སྒོམ་དགོས་རེད་ཟེར་ན། མང་ཆེ་བ་ཅིག་སོ་སོ་གི་ད་གནོད་པ་བྱེད་མཁན་ཅིག་སོ་སོ་གི་ད་གནོད་པ་བྱེད་མཁན་དང་། འོ་ད་དེ་ནས་སོ་སོ་ལ་དེ་ནས་མ་དགའ་བྱེད་མཁན་དང་། འོ་ད་དེ་འདྲའི་གི་དེ་ནི་བཟོད་པའི་ཡུལ་མང་ཆེ་བ་ཅིག་དེ་འདྲ་ཅིག་རེད་བ། སོ་སོ་ལ་གནོད་མཁན་སུ་གཅིག་མེད་པ་ཡིན་ན་སོ་སོ་དེ་སྒོམ་བསྡད་དེ་ནི་དེ་བཟོད་པ་ཟེར་གྱི་མ་རེད། གནོད་པ་བྱེད་མཁན་དང་སོ་སོ་ལ་མ་དགའ་བ་བྱེད་བསྡད་མཁན་ཅིག་འོ་ད་དེ་འདྲ་ཡོད་པ་ཡིན་ན་དེ་ལ་བཟོད་པའི་བཟོད་པ་ཟེར། དེ་ལ་བཟོད་པ་ཡིན་ན་བཟོད་ཐུབ་པའི་བཟོད་པ། འོ་དེ་བཟོད་པ་དེ་སྒོམ་དགོས་རེད། གཞན་ཡང་དེ་ནས་རྟེན་ལ་མར་མེ་གསལ་པོ་ཕུལ་ཡ། ད་རྟེན་ལ་དེ་ནས་མར་མེ་གསལ་པོ་ཡང་ཕུལ་ཡ་དང་། དེ་ནས་མར་མེ་རྒྱུན་རིང་པོ་བར་བསྡད་ཐུབ་ཡ་དང་། མར་མེ་གསལ་པོ་ཕུལ་ཡ་དང་། འོ་དེ་གི་དེ་ད་ནི་གཟུགས་བཟང་བ་གི་རྒྱུ། རྟེན་གསུམ་གསར་པ་བཞེངས་པ་དང་། ད་སྐུ་གསུང་ཐུགས་རྟེན་གསར་པ་བཞེངས། དེ་ལ་ན་བཟའ་གསར་པ་ཕུལ། འོ་དེ་ཚོ་གང་ག་དེ་རེད། ད་རྙིང་པ་དེ་ནི་ཆག་གྲུམ་སོགས་ལ་ཉམས་གསོ་བྱེད། སྐུ་གསུང་ཐུགས་རྟེན་རྙིང་པ་འདྲ་པོ་ཆག་གྲུམ་ཡོད་པ་ཡིན་ན་དེ་ཆག་དེ་ཆག་རྙིང་པ་རེད་ཤག་ཟེར་གཡུག་མ་བཞག་པ་བྱེད། ཨ་ནི་དེ་ནི་ཉམས་གསོ་བྱེད། ཨ་ནི་རྟེན་ལ་བཞག་གསེར་དང་ཚོན་གྱིས་གསོ་བ། གསེར་དང་ཚོན་གྱིས་ཉམས་གསོ་བྱེད། ན་བཟའ་གསར་པ་འབུལ་བ། གཞན་ལ་གོས་རྒྱན་གསར་པ་སྟེར་བ། མི་གཞན་དག་ལ་གོས་དང་རྒྱན་ལ་སོགས་པ་དེ་འདྲ་ཨ་ནི་གསར་པ་སྟེར། དེ་འདྲ་བྱེད་ཀྱི་ཡིན་ན། འོ་ད་དེ་ནི་སོ་སོ་གཟུགས་བཟང་བ་དང་མ་འོངས་པ་ལ་དེ་ནི་དེ་འདྲ་ཡོང་གི་ཡོད་རེད། གསུམ་པ་རིགས་མཐོ་བའི་རྒྱུ་ནི། ད་རིགས་མཐོ་བའི་རྒྱུ་ནི་རབ་བྱུང་སྟེ་ཁྱིམ་པ་གང་ཡིན་ཡང་ཡོན་ཏན་དང་རིགས་རུས་དང་ཚུལ་ཁྲིམས་དང་ཤེས་རབ་དང་འཁོར་ཐོབ་འཁོར། དེ་ནས་འཁོར་ཐོབ་གོ་ས་སོགས་ཀྱི་ཁེངས་སེམས་མི་བྱེད་པར། རིགས་མཐོ་བ་ཟེར་དེ་ཡོང་དགོས་ཀྱི་ཡོད་ན་རབ་བྱུང་ཡིན་ན་འདྲ་ཁྱིམ་པ་ཡིན་ན་འདྲ། སོ་སོ་ལ་ཡོན་ཏན་ཏོག་ཙམ་ཡོད་པ་དེ་ལ་ཡང་ཁེངས་སེམས་བྱེད། ང་ལ་ཡོན་ཏན་ཡོད་བསམ་པ་ཞིག་ཁེངས་དྲེགས་བྱེད། ཨ་ནི་རིགས་རུས་འདྲ་པོ་ཏོག་ཙམ་ཨ་ནི་རྩིས་ཉེས་རྩི་ཡ་འདྲ་པོ་དེ་འདྲ་ཡོད་ན་ང་ད་རིགས་རུས་ཡོད་མཁན་ཡིན་ཟེར་ཡ་འདྲ་པོ། ཚུལ་ཁྲིམས་དང་ལྡན་པ་ཡིན་ཟེར་ཡ་འདྲ་པོ། འོ་ན་ང་ནི་ཤེས་རབ་དང་ལྡན་པ་ཡིན། འཁོར་མང་པོ་ཡོད་མཁན་ཅིག་ཡིན། ཐོབ་ཡོད་གོ་ས་ཡོད་མིང་ཡོད་ཟེར་བ་དེ་ཚོ་ལ་དྲེགས་ནས་ཁེངས་སེམས་བྱས་ན་ཨ་ནི་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆེད་དུ་བྱ་བ་ཟེར་ནས་རེད་འགྲོ་གི་ཡོད་ཙང་དེ་མེད་པ་བྱས་ནས་བས། ང་རྒྱལ་དེ་ཆེ་བའི་ང་རྒྱལ་དེ་བདག་ནི་ཕ་རོལ་པོ་ཀུན་ནས་དེ་ནས་མཚུངས་ཤིང་བྲལ་ན་དེ་ནས་སྣང་ག་འགའ་ཞིག་དེ་ནས་ཀྱི་བདག་ཆེའོ་སྙམ་དུ་ཨ་ནི་སེམས་པ་ཐམས་ཅད་སྤངས་ཏེ་དམན་ས་བཟུང་དགོས་རེད་བྱས། མི་འདྲ་འདྲ་ཡིན་ན་ཡང་དེ་ནང་ནས་ང་ལ་ཡོད་པའི་ཡོན་ཏན་ཆ་གཅིག་ཁོ་ཚོ་ལ་མི་འགྲོ་བ་ད་དེ་ང་རང་ཁྱད་ཆོས་རེད་བསམ་པ་འདྲ་པོ་བྱས་ནས་ཡང་དེ་ནི་ང་རྒྱལ་བྱས་བསྡད་ན་འོ་ད་ཆེ་བའི་ང་རྒྱལ་ཟེར་གི་རེད་བ། དེ་རློམ་སེམས་བྱས་ནས། བྱས་ཙང་ད་དེ་སྤངས་ནས་ནི་དམན་ས་བཟུང་། ཨ་ནི་བླ་མ་དང་སློབ་དཔོན་དགེ་འདུན་སོགས་ཞིང་ཁྱད་པར་ཅན་རྣམས་ལ་ཤིན་ཏུ་གུས་པ་དང་མཆོད་པ་བྱེད། ཕ་མ་སོགས་རྒན་པ་དང་ཡོན་ཏན་ཅན་རྣམས་ལ་གུས་བརྩི་བྱེད། འོ་དེ་བྱེད་ཀྱི་ཡིན་ན་མ་འོངས་པ་ལ་སོ་སོ་ལ་ནི་རིགས་མཐོ་དགོས་ཀྱི་ཡོད་ན་འདྲ་དབང་ཐོབ་དགོས་ཀྱི་ཡོད་ན་གང་ལྟར་ད་འོ་དེ་ཡོང་ཡག་གི་རྒྱུ་གཙོ་བོ་དེ་རེད། ལོངས་སྤྱོད་འབྱུང་བའི་རྒྱུ་ནི་རྟེན་གསུམ་ལ་ཚོན་དང་ན་བཟའ་གསར་པ་འབུལ་བ། མ་འོངས་པར་ལོངས་སྤྱོད་དགོས་ཀྱི་ཡོད་ན། སོ་སོ་ལ་དགོས་ཀྱི་ཡོད་ན་ཨ་ནི་མ་བྱིན་པ་ལེན་པ་དེ་མི་བྱེད། རྐུ་མ་རྒྱག་མ་བྱིན་པ་ལེན་མགོ་སྐོར་བཏང་བ་དེ་མི་བྱེད། རྟེན་གསུམ་ལ་དེ་ནི་ཚོན་དང་ན་བཟའ་གསར་པ་འབུལ། སྐུ་འདྲ་ལ་དེ་ཚོ་ལ་ན་བཟའ་གསར་པ་འབུལ་བ། ཨ་ནི་སློང་མོ་བ་ལ་བཟའ་བཏུང་སྟེར་བ་ཟེར་དུས་ད་དཔང་པོ་རབ་དེ་ནི་སློང་མོ་བ་སླེབས་སོང་ན་དེ་ལ་མཐོང་ཆུང་ན་མི་འདྲ་མ་བྱེད་པའི་ཕྱིར་བཟའ་བ་དང་བཏུང་བ་གང་ཡིན་པ་སོ་སོ་ཡོད་པ་དེ་སྤྲད། གོས་ལ་སོགས་པ་སྦྱིན་པ་བཏང་། ཨ་ནི་གལ་སྲིད་མ་ནོངས་ན་ཡང་ཕན་འདོགས་ཀྱི་ཞིང་དང་ཟེར། དེ་ནས་བླ་མ་མཆོག་གསུམ་སོགས་ཡོན་ཏན་ཅན་གྱི་ཞིང་ལ་རག་མཆོད་པ་བྱེད། ཨ་ནི་སྡུག་བསྔལ་གྱིས་མནར་བ་རྣམས་ལ་སྦྱིན་པ་མ་སྦྱིན་པ་གང་ཐོན་བྱེད་པའོ། ད་དེ་གི་དེ་ག་ག་ཨ་ནི་ལོངས་སྤྱོད་ཡོང་བའི་རྒྱུ་རེད། ད་དེ་ནས་ཨ་ནི་ཚིག་བཙུན་པའི་རྒྱུ་དེ་ག་རེ་རེད་ཟེར་ན། ངག་བག་དང་ལྡན་པར་བྱས་ཏེ། ངག་ཏུ་མི་དགེ་བ་བཞིན་ནན་ཏན་དུ་སྤོང་བ་དང་། དབང་ཆེ་བའི་རྒྱུ་ནི། ཨ་ནི་མཁན་སློབ་དང་ཕ་མ་སོགས་ཞིང་ཁྱད་པར་ཅན་དང་། རང་ལས་རྒན་པ་སོགས་ལ་གུས་ཤིང་ཟེར་ད་གུས་པ་བྱས། སོ་སོའི་དེ་ནས་ལས་རྒན་པ་ཡིན་ན་སོ་སོ་གིས་དེ་ལ་གུས་ཞབས་བྱེད་དགོས་རེད། མཉམ་པ་ཡིན་ན་དེ་ལ་འགྲན་སེམས་དང་ཕྲག་དོག་མ་བྱས་པའི་བྱས་ནས་འཆམ་མཐུན་བྱེད་དགོས། སོ་སོ་ལས་མར་ཆུང་བ་འགྲོ་བ་དེ་འདྲ་ཡིན་པ་ཡིན་ན་དེ་ལ་བརྙས་བཅོས་མ་བྱས་པའི་བྱས་བྱམས་སྐྱོང་བྱེད་དགོས་རེད། འོ་ད་དེ་འདྲ་བྱེད་མཁན་ཡིན་ན་ནི་ཡ་རབས་ཀྱི་སྤྱོད་པ། ཆོས་དང་མཐུན་པ། འཇིག་རྟེན་དང་མཐུན་པ། འཇིག་རྟེན་ཡ་རབས་དང་མཐུན་པ་ཟེར་བ། འཇིག་རྟེན་ཡ་རབས་དང་མཐུན་པ། དམ་པའི་ཆོས་དང་མཐུན་པ། འོ་ད་དེ་འདྲ་ཡོང་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་བླ་མ་དང་དཀོན་མཆོག་ལ་མཆོད་པ་འབུལ་བ། རང་ལ་ཡོན་ཏན་སྣ་ཚོགས་འབྱུང་བར་སྨོན་ལམ་འདེབས་པ་སོགས་ཡིན་ཕྱིར། སྐྱེས་པ་ཉིད་ཀྱི་རྒྱུ་ནི་ག་རེ་ཟེར་ན་ད་སྐྱེས་པའི་ཡོན་ཏན་ལ་དགའ་ཞིང་ཟེར་ད་ཁོ་ཡིད་སྨོན་བྱེད་པ། བུད་མེད་ཀྱི་དངོས་པོ་ལ་མི་འདོད་པར་ལྟ་བ། འདི་ནི་རང་གི་མ་འོངས་པར་ཟེར་ད། བུད་མེད་ལ་དངོས་པོ་ལ་མི་འདོད་པར་ལྟ་བ་ཟེར་དེ་ག་རེ་རེད་ཟེར་ན། བུད་མེད་ལ་བརྙས་སྨོད་བྱེད་པ་མ་རེད། བུད་མེད་ལ་བརྙས་སྨོད་བྱས་པ་ཡིན་ན། བུད་མེད་འདི་གས་ཡག་པོ་ཡོད་མ་རེད་ཟེར་བརྙས་སྨོད་བྱས་ན་སྔགས་ལ་ཕྱིན་ན་ཡི་གེ་རྩ་ལྟུང་འགྱུར་བ་ཡིན་ནོ། རྩ་ལྟུང་། དེ་ལ་བརྙས་པའི་རྩ་ལྟུང་དེ་འདྲ་འབྱུང་གི་ཡོད་རེད། ཉེས་པ་ཆེན་པོ་ཡོད་རེད། དེ་ན་བུད་མེད་ཀྱི་དངོས་པོ་ལ་མི་འདོད་པ་ཟེར་བ་དེ། འདི་ནི་རང་གི་མ་འོངས་པར་ཐོབ་པར་འགྱུར་བའི་གི་བུད་མེད་ཀྱི་ལུས་ལ་མི་དགའ་བ་ཟེར་རེད་མ་གཏོགས། ད་ལྟ་ཡོད་པའི་བུད་མེད་ཚང་མ་སྡུག་ཅག་རེད་སྐད་ཆ་བཤད་ཡ་དེ་ཡག་མ་རེད། དེ་ལ་བརྙས་བཅོས་བྱས་པ་དེ་ལས་དེ་སྨད་ར་གཏོང་ན་དེ་ནི་རྩ་ལྟུང་འབྱུང་གི་ཡོད་རེད། ཉེས་པ་ཆེན་པོ་ཡོད་རེད། མ་འོངས་པ་ད་གིན་ཞུས་ཡོད་པ། མ་འོངས་པ་སོ་སོའི་ལུས་རྟེན་གྱི་ཆ་ནས་སྐྱེས་པ་ལས་འདྲ་པོ་ཅིག་ཐོབ་པ་ཡིན་ན། དམ་པའི་ཆོས་སྒྲུབ་ཡ་ལ་ཏོག་ཙམ་པའི་ད་མི་འཇིགས་པ་དང་བར་ཆད་ཉུང་བ་འདུག་བསམ་པའི་ཐོག་ནས་མ་འོངས་པ་ང་སྐྱེས་པ་ཞིག་ལུས་ཅིག་བླངས་པ་ཤོག་བསམ་པ་རེད། དེ་མ་ཡིན་པའི་ཡང་ཅིག་སྐྱེས་པ་ལས་བུད་མེད་པའི་གི་ད་ཆོས་བྱེད་ཡ་ལ་དེ་ནས་བར་ཆད་ཉུང་བ་དང་མི་འཇིགས་པ་དང་དེ་འདྲ་གི་གནས་སྐབས་དང་སྐབས་དང་དུས་ཡོད་པ་ཡིན་ན་ཡང་དེ་ལས་ལྡོག་བྱས་ནས་སྨོན་ལམ་རྒྱག་ཡ་དང་ཡིད་སྨོན་སྐྱེ་ཡ་དེ་ཡོང་གི་རེད་བ། དེ་ལྟར་དེ་འདྲ་ཡིན་པ་ཡིན་ཙང་དེ་ཁོ་སྐབས་དང་གནས་སྟངས་ཀྱི་ཐོག་ནས་དེ་གི་ངོ་བོ་ཆ་ནས་ད་ག་འདྲ་ཅིག་གི་ཐོག་ནས་དམ་པའི་ཆོས་སྒྲུབ་ཡ་ལ་བར་ཆད་མི་ཡོང་བ་དང་བར་ཆད་ཟློག་ཐུབ་ཡ་དང་མི་འཇིགས་པ་དང་། གཅིག་པུར་དབེན་པའི་གནས་སུ་གཅིག་པུར་བསྡད་ན་ཡང་བསྡད་ཐུབ་ཡས་ཀྱི་བར་ཆད་ག་འདྲ་ཉུང་བ་ཡོད་པ་ཡིན་ནོ་དེ་ལ་སྨོན་ལམ་རྒྱག་ཡ་རེད། འོ་ད་དེ་རེད། དེ་འདྲ་ཡིན་ཙང་མ་འོངས་པར་ཐོབ་པར་འགྱུར་བའི་བུད་མེད་ཀྱི་ལུས་ལ་མི་དགའ་བར་བྱེད་པ་ལས་རང་དང་རྒྱུད་ཐ་དད་པའི་བུད་མེད་ཀྱི་ལུས་ལ་སྨད་པ་ནི་མ་ཡིན་ཏེ་ཟེར་བ། དེ་ལྟ་ན་ག་རེ་ཡོད་རེད་ཟེར་ན། དེ་འདྲའི་གི་ཨ་ནི་རང་དང་རྒྱུད་ཐ་དད་པའི་བུད་མེད་དེ་ཚོ་བུད་མེད་དེ་ནི་ཡག་པོ་ཡོད་མ་རེད། དེ་ནི་གཅིག་རེད་ཟེར་དེ་ལ་བརྙས་པ་སྨད་པ་ཡིན་ན་སྨད་ར་བཏང་ན་རྩ་ལྟུང་འབྱུང་བའི་ཉེས་དམིགས་སུ་གསུངས་པས་གང་བྱུང་དུ་བུད་མེད་ལ་སྨད་མི་རུང་བ་ཞིབ་ཆ་ཤེས་པ་དགོས་སོ། འོ་ད་དེ་གི་ད་ཞིབ་ཆ་དེ་ཤེས་དགོས་ཀྱི་ཡོད་རེད། མི་རུང་ངོ་། འོ་དེ་རེད། བུད་མེད་དེ་བྱས་འགྲོ་བ་དང་། ཡུལ་གཉེན་པོ་ལ་དེ་ནི་ངན་སྨྲས་མི་བྱ་བ། ཡུལ་གཉེན་པོ་ལ་ངན་སྨྲས་མི་བྱ་བ། སྤོང་བ་སྤྱོད་པ་ལས་བ་ལས་ཐར་བར་བྱེད་པ། སྤོང་བ་སྤྱོད་པ་ལས་ནི་ཐར་བར་བྱེད་པ་སོགས་ཡིན་ཅིང་། ལུས་སེམས་སྟོབས་ཆེ་བའི་རྒྱུ་ནི་གཞན་གྱི་ལུས་དང་བསམ་པ་སོགས་ཀྱིས་མི་ནུས་ཤིང་མི་ལྕོགས་པའི་ལས་རྣམས་རང་གིས་བསྒྲུབ་པ་དང་། གཞན་གྱི་གྲོགས་བྱེད་པ། གཞན་ལ་ཕ་རོལ་པོ་ལ་གྲོགས་བྱེད། ཁུར་མི་ཐེག་པའི་དེ་འདྲ་གཞན་གྱི་ཁུར་མི་ཐེག་པའི་དུས་ན་རང་གིས་ཐེག་གི་འདུག་ན་རོགས་བྱེད། གཞན་ལ་རྡུང་རྡེག་མི་བྱེད་པ་དང་། གཞན་ལ་རྡུང་རྡེག་མི་བྱེད་པ་གཅིག་བྱས། བཟའ་བཏུང་སྟེར་བར་བྱེད་པ་སོགས་ཡིན་ཕྱིར། རྒྱུ་དེ་རྣམས་བསམ་པ་དང་སྦྱོར་བ་དང་ཞིང་དག་པའི་རྒྱུ་གསུམ་དང་ལྡན་ན་རྣམ་པར་སྨིན་པ་རྣམས་ཕུལ་དུ་བྱུང་བར་འགྱུར་རོ། ད་གསུམ་པ་ལས་འབྲས་བསམ་ནས་འཇུག་ལྡོག་བྱ་བས། ད་ལས་འབྲས་བསམ་ནས་བསམ་བསམ་བསམ་བྱས་ནས། ད་ལས་འབྲས་ལ་འཇུག་ལྡོག་བྱེད་དགོས་ལ། ད་དངོས་སུ་ལག་ལེན་ལ་བཀལ་ནས་ད་ག་འདྲ་བྱེད་དགོས་རེད་ཟེར་ན། འཇུག་ལྡོག་བྱ་ཚུལ་དེ་ལ་འདི་ནས་གཉིས་བྱས། ས་བཅད་བྱས་ན་གཉིས། སྤྱིར་བསྟན་པ་དེ་དེ་ནས་ཁྱད་པར་སྟོབས་བཞི་ཡིས་སྦྱོང་ཚུལ་ཟེར། སྟོབས་བཞི་ཡིས་སྦྱོང་ཚུལ་ཟེར། དང་པོ་སྤྱོད་འཇུག་ལས། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཕྱིར། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པར་རིགས། ཞེས་དང་། དགེ་བའི་ཕྱོགས་ནི་ཐམས་ཅད་ཀྱི། རྩ་བ་འབད་པས་ཐོབ་པས་སོ། དེ་ཡི་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམས་པས་སོ། ཞེས་བསྒོམས་པས་སོ་ཞེས་གསུངས་པ་ལྟར། དཀར་ནག་གི་ལས་འབྲས་རྣམས་ལེགས་པར་ཤེས་པར་བྱས་ནས། རྒྱུན་དུ་དྲན་ཤེས་བག་ཡོད་བསྟེན་ཏེ། སྲོག་གཅོད་དང་རྫུན་སོགས་བྱེད་པར་ཉེ་བ་ན། ད་ལག་ལེན་ལ་བཀལ་དགོས་ཡིན་ཙང་། ལས་འབྲས་ལ་བའི་སྤང་བླང་དངོས་སུ་བྱེད་ཡོང་དུས་གང་ལ་ད་སྲོག་གཅོད་ལ་སོགས་པའི་ད་མི་དགེ་བཅུ་པོ་གི་ཉེས་པ་ལ་འཇུག་གི་འདུག་ན། ཉེ་བ་ན་དྲན་ཤེས་བསྟེན་ནས། བརྒལ་མ་ཐག་དེ་ནས་མཚམས་བཞག་ནས་ཉེས་པ་ཕྲ་མོ་བྱུང་ཡང་བྱུང་བ་དག་ཀྱང་དེ་ནས་བཤགས་སྡོམ་སོགས་བྱས་ན། བཤེས་སྤྲིང་ལས། གང་ཞིག་སྔོན་ཆད་བག་མེད་གྱུར་པ་ལ། ཕྱིས་ནི་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བོ་སུ་དྲན་མཐོང་བ་དེ་བཞིན་ཞེས་གསུངས་པ་ལྟར། ཇི་ལྟར་ད་ཉེས་པ་ལ་འཇུག་གྲབས་བྱེད་ཀྱི་འདུག་ན། ཨ་ནི་དྲན་ཤེས་བསྟེན་ནས་དྲན་པ་བྱས་ནས་དེ་མི་རུང་བ་བསམ་པའི་ཐོག་ནས་ལམ་སང་ཁོ་རང་དེ་ནི་ཉེས་པ་དེ་ལས་ལྡོག་ནས་དེ་མཚམས་བཞག་ཉེས་པ་ལ་འཇུག་པ་དེ་མཚམས་བཞག་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་ལས་འབྲས་ལ་བས་ད་སྤང་བླང་འཇུག་ལྡོག་བྱས་དངོས་སུ་ཁོ་རང་བྱེད་པ། དེ་ཞོར་ལ་ཡང་ག་རེ་ཡོད་རེད་ཟེར་ན། འདི་ནི་བཤེས་སྤྲིང་ཁོ་རང་ནང་ལོགས་ལ་ཡང་། འགའ་ཞིག་སྔོན་ཆད་བག་མེད་གྱུར་ནས་པའི་གྱུར་པ་དེ་ཕྱིས་ནས་དེ་ནི་བག་དང་ལྡན་པར་གྱུར་ཐུབ་ཡོད་རེད། ཟླ་བ་སྤྲིན་བྲལ་དགའ་བོ་སོར་ཕྲེང་ཟེར་ད་མི་999ཟེར་མཁན་གྱི་གསུང་ཕྲེང་བ་ལྟ་བུ་དང་། འོ་ད་དེ་ཞེས་གསུངས་པ་ལྟར་འདོད་པའི་འདོད་ཆགས་ཅན་གཅུང་དགའ་བོ་ལྟ་བུ་དང་། གཅུང་དགའ་བོ་ཟེར་མཁན་དེ་འདོད་ཆགས་ཅན་གཅུང་དགའ་བོ་ལྟ་བུ་དང་། ཞེ་སྡང་ཅན་སོར་ཕྲེང་ཅན་གྱི་མི་999བསད་པ་དང་། མ་སྐྱེས་དགྲ་ཡིས་རང་གི་དེ་ནས་ཕར་ཕྱིར་མི་འོང་བ་ཐོབ་པ་བསད་པ་དང་། བདེ་བྱེད་ཀྱིས་རང་གི་ཨ་མ་བསད་པ་སོགས་ཀྱི་དེ་ནས་མཚམས་མེད་ལས་ཀྱི་སྡིག་པ་དེ་དག་ཡང་ཕྱིར་དེ་ཚོ་གིས་ད་མཚམས་མེད་ཀྱི་ལས་བྱས་ཚར། ལས་དེ་མ་བཤགས་ད་ག་རང་འདི་ནི་བའི་ཚེ་རྫོགས་པ་ཡིན་ན་དམྱལ་བ་གི་ད་དམྱལ་བར་འགྲོ་ཡ་གི་ཐག་ཆོད་པ་ཅིག་དེ་ལ་འདི་ནི་འགྱོད་ནས་རེད་བ། ད་སངས་རྒྱས་ཀྱི་བྱིན་རླབས་དབང་གིས་འགྱོད་པ་སྐྱེས་ནས་ཁོ་རང་མ་ཤི་བའི་སྔོན་དེ་ལ་ཡ་མཚམས་མེད་ཀྱི་ལས་བྱས་པ་དེ་ལ་འགྱོད་པ་སྐྱེས་ནས་བཤགས་སྡོམ་ཚུལ་བཞིན་བྱས་པས་སྡིག་པ་དག་པར་གསུངས་པ་བཞིན་དུ་དག་རྒྱུ་འདུག་བ། སྡིག་པ་ལ་ཡ་བཤགས་སྡོམ་ཚུལ་བཞིན་དུ་བྱས་ནས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་ན་སྡིག་པ་ལས་དག་རྒྱུ་འདུག་བ། དཔེ་དེ་གི་དང་གཅིག་པ་མཛུབ་ཐེལ་དང་གཅིག་པ་རེད། སྔོན་བྱུང་གི་དཔེ་དེ་ལ་བསམ་བློ་བཏང་གི་ཡིན་ན། དེ་འདྲ་ཡིན་པ་ཡིན་ཙང་སྔོན་བསགས་ཟིན་པའི་སྡིག་པ་རྣམས་འདག་པར་འགྱུར་བའི་བཤགས་སྡོམ་ལ་དེ་ནི་ཆིག་སྒྲིལ་བྱེད་པ་གནད་ཆེ་བ་ཡིན་ནོ། ད་ནི་ང་རང་ཚོས་དམ་པའི་ཆོས་སྒྲུབ་པའི་མཚམས་དེ་ལ་བཤགས་སྡོམ་ལ་འབད་དགོས་ཡ་གལ་ཆེན་པོ་རེད་དེ། བཤགས་སྡོམ། མདོ་ཏིང་ངེ་འཛིན་རྒྱལ་པོ་ལས་ཡང་ཟླ་བ་སྐར་མ་བཅས་པ་རྣམ་ལྷུང་ཞིང་། རི་དང་གྲོང་དུ་བཅས་པ་ས་གཞི་ལ། དེ་ནས་ནམ་མཁའི་ཁམས་ནི་རྣམ་པ་གཞན་གྱུར་ཀྱང་། ཁྱོད་ཀྱིས་མི་བདེན་པ་ཡི་ཚིག་མི་གསུང་ཟེར་བ། བདེན་པ་མ་གཏོགས་མི་བདེན་པ་ཡི་ཚིག་གསུངས་པ་མ་རེད། ཞེས་གསུངས་པ་ལྟར་སངས་རྒྱས་ཀྱིས་ལས་འབྲས་ཀྱི་རྣམ་གཞག་གང་གསུངས་པ་ནི་བདེན་པའི་བཀའ་ནམ་ཡང་བསླུ་བ་མེད་པ་ཡིན་པའི་ཡིད་ཆེས་ཀྱི་དད་པ་བརྟན་པོ་རྙེད་པར་བྱས་ནས། དེ་ཐག་བཅད་དགོས་རེད། སངས་རྒྱས་ཀྱིས་དེ་ནི་ལས་འབྲས་ཀྱི་རྣམ་གཞག་གང་གསུངས་པ་འདི་ད་དངོས་གནས་སངས་རྒྱས་རང་གིས་གསུངས་པ་རེད་བསམ་བདེན་པ་ཅིག་ཡིད་ཆེས་བྱེད། དེ་གཞི་བཞག་པའི་ཐོག་ནས་ཨ་ནི་རང་གི་སྤང་བླང་བྱེད་དགོས་རེད་མ་གཏོགས། དེ་རང་གིས་བྱེད་མི་ནུས་པའི་གནས་སྐབས་བྱེད་མི་ནུས་པའི་རྒྱུ་མཚན་དུ་བསམ་ནས། འོ་དེ་ད་ཡིན་གྱི་མ་རེད་ཡ། དེ་ད་ཨ་ཡིན། དེ་འདྲས་ད་གསུངས་ཡོད་ཀྱི་མ་རེད། དེ་དཔེ་ཁག་པོ་འདུག་ཨ། དེ་འདྲས་ཨ་ཡིན་ཟེར་བ་ཞིག་ཁག་པོ་ཁྱོན་ནས་ཡོད་དེ་རེད་མ་གཏོགས། དེ་ནི་སངས་རྒྱས་ཀྱིས་དེ་ནི་ཁག་པོ་ཡོད་པ་དེ་དེ་ནི་ཁག་པོ་མེད་པ་ཡོང་ཡོད་ཀྱི་ཆེད་དུ་དེ་ནི་མང་པོ་གསུངས་བཞག་ཡོད་པ་དེ་རེད་བ། དེ་ལ་ང་རང་ཚོ་དེ་འདྲས་བཀའ་གསུངས་པ་ནང་ལྟར་བྱེད་ཐུབ་ན་ཨ་ནི་ཐར་པ་ཐོབ་རྒྱུ་ཡོད་པ། སངས་རྒྱས་རྒྱུ་ཡོད་པ། བྱེད་མ་ཐུབ་ན་ནི་ང་རང་ཚོ་ད་ལྟ་ལས་དེ་རེད་བ། དེ་སོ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 འི་ངོས་ནས་རང་ཡག་པོ་ཐོབ་པ་ཡིན་ན། ཨ་ནི་སངས་རྒྱས་ཀྱིས་གསུངས་པ་དེ་ལ་ཡིད་ཆེས་ཀྱི་དད་པ་བརྟན་པོ་རྙེད་ནས། དེ་ནི་རྒྱུ་དགེ་སྡིག་སོ་སོའི། འོ་ད་ལས་འབྲས་བདེ་སྡུག་སོ་སོའི་འཁྲུལ་བ་མེད་པར་འབྱུང་བ་ཡིན་པས། ད་འཁྲུལ་བ་མེད་པ། བདེ་སྡུག་གི་འཁྲུལ་བ་མེད་པ་ཡིན་པ་ཡིན་ཙང་། རྒྱུན་དུ་རང་རྒྱུད་ལ་བརྟགས་ནས་དགེ་སྡིག་ཕྲ་མོ་ཚུན་ཆད་ལ་ཡང་དེ་ནི་སྣང་ཆུང་མི་བྱེད་པར། དེ་ནི་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་སྡོམ་ལ་འབད་པ་སོགས་བླང་དོར་ཚུལ་བཞིན་བྱེད་པ་གལ་ཆེའོ། འོ་དེ་བྱས། འོ་ད་བླང་དོར་ལག་ལེན་ལ་འགེལ་ཐུབ་པ། གཉིས་པ་ཁྱད་པར་དུ་སྟོབས་བཞི་ཡི་བཤགས་ཚུལ་ཟེར་ཡ་དེ་རེད། ད་སྟོབས་བཞི་གི་བཤགས་ཚུལ་དེ་ནི། སྔར་བྱས་ཀྱི་དེ་ནི་སྡིག་པ་ལ་སྟོབས་བཞི་ཡི་བཤགས་པ་ལ་འབད་པ་ཤིན་ཏུ་གལ་ཆེ་བ་ཡིན་པས། འདི་ལ་བཞི་ཟེར། ད་ཕར་རྐང་བཙུགས་ནས་ཁོ་རང་གི་ས་བཅད་ཕར་དབྱེ་བ་བྱས་ནས། དེ་གོ་བདེ་བའི་ཆེད་དུ་བྱས་ན། དང་པོ་རྣམ་པར་སུན་འབྱིན་པའི་སྟོབས་ནི། ད་རྣམ་པར་སུན་འབྱིན་པའི་སྟོབས་ནི། སྔར་བྱས་ཀྱི་སྡིག་པ་ལ་འགྱོད་སེམས་ཤུགས་དྲག་བྱེད་པ་དེ་རྣམ་པར་སུན་འབྱིན་པའི་སྟོབས་ཟེར། གཉེན་པོ་སྟོབས་བཞི་ཟེར། སྡིག་པ་བཤགས་ཡ་ལ་གཉེན་པོ་སྟོབས་བཞི་ཟེར་བ་དེ་ང་ཚོ་ནི་སྡིག་པ་བཤགས་མཁན་ཚོ་གི་དེ་བློ་ལ་ཚིག་བརྗོད་དེ་བློ་ལ་དགོས་རེད། དེ་བློ་ལ་མ་དྲན་ན་སྡིག་པ་བཤགས་ཤེས་ཀྱི་མ་རེད། དེ་ནི་དེ་ཡིན་ཙང་སྟོབས་བཞི་ཟེར་བའི་གྲངས་ཀ་སྡིག་པ་བཤགས་སྟངས་ཀྱི་དེ་ནི་བསམ་བློ་བཏང་སྟངས་བཞི་ཡོད་རེད་བསམ་པ་དགོས་རེད། བསམ་བློ་བཏང་སྟངས་བཞི། འོ་དེ་ལ་དེ་ནི་གཉེན་པོ་སྟོབས་བཞི་ཟེར་གྱི་རེད། གཉེན་པོ་ཟེར་ན་ཁོ་ཁ་གཏད་རེད། དེ་གི་མེད་པ་ཅིག་གི། འོ་དེ་ལ་གཉེན་པོ་ཟེར། དེ་ལ་གཉེན་པོ་སྟོབས་བཞི་ཚང་དགོས་རེད་ཟེར་དུས་བསམ་བློ་བཏང་སྟངས་ཀྱི་སྡིག་པ་བཤགས་དུས་ཀུན་སློང་གི་བསམ་བློ་བཏང་སྟངས་དང་འོ་ད་མི་འདྲ་བཞི་ཚང་དགོས་རེད་ཟེར་གྱི་ཡོད། དེ་བཞི་ག་རེ་ཡོད་ཟེར། དང་པོ་དེ་ལ་རྣམ་པར་སུན་འབྱིན་པའི་སྟོབས་ཟེར་བྱས། རྣམ་པར་སུན་འབྱིན་པའི་སྟོབས། ད་ལྟ་དེ་ཚིག་དེ་བློ་ལ་ངེས་སོང་ན། ད་རྣམ་པར་སུན་འབྱིན་པའི་སྟོབས་དེ་ག་འདྲ་རེད་ཟེར་སོང་ན། ད་ནི་དང་པོ་རྣམ་པར་སུན་འབྱིན་པའི་སྟོབས་ནི་སྔར་བྱས་ཀྱི་སྡིག་པ་ལ་འགྱོད་སེམས་བྱེད་པ་དེ་ལ་རྣམ་པར་སུན་འབྱིན་པའི་སྟོབས་ཟེར་བ་རེད། འོ་དེ་གཅིག་ཚང་དགོས་རེད། དང་པོ། ཡོད་ན་མེད་ན་ཚང་དགོས་ཡ་དེ། དེ་མ་ཚང་བ་མི་འགྲིག་པ་དེ། སྔར་བྱས་ཀྱི་སྡིག་པ་ལ་འགྱོད་སེམས་དྲག་བྱུང་ཡ་དེ་སྟོབས་བཞི་གི་ནང་ནས་སྟོབས་གཅིག་དེ་ལ་མིང་རྣམ་པར་སུན་འབྱིན་པའི་སྟོབས་ཅེས་ཟེར་བ། སྟོབས་བཞི་ལས་གལ་ཆེ་ཤོས་འདི་ཡིན་ཞེས་པ་ད་རེད་བ། འགྱོད་སེམས་ཞེས་པ་དེ་ད་གལ་ཆེ་ཤོས་དེ་རེད་བ། འགྱོད་པ་མེད་ན་སྡིག་པ་དག་ཡ་ཁྱོན་ནས་ཡོད་མ་རེད། བྱས་ཙང་ཨ་ལ་ངས་ལ་ཡང་ཁོ་ལ་འགྱོད་སེམས་འདུག་བས། འགྱོད་སེམས། འགྱོད་སེམས་ཟེར་དེ་ད་སྡིག་པ་དེ་ཙམ་བྱེད་ཤོག་ཤོག་དཔེ་བསགས་སོང་། ད་ང་ནོར་འཁྲུལ་རེད་བྱས་བསམ་པ་ཅིག་དགོས་རེད། ད་ལྟ་ཡིན་ནི་ནོར་འཁྲུལ་ངོས་ལེན་བྱེད་པ་དེ་རེད། འཇིག་རྟེན་ནང་ལ་ཡིན་ན་ཡང་ནོར་འཁྲུལ་ངོས་ལེན་བྱེད་པ་དེ་ལ་དེ་ནི་མི་ཡ་རབས་བརྩི་གི་རེད་བ། མི་ཚོ་ཁོ་ཉེས་པ་ག་ཚོད་བསགས་ནས་ནོར་འཁྲུལ་རྩ་ནས་ངོས་ལེན་མ་བྱས་པ་ཡིན་ན་ཉེས་པ་ཆེན་པོ་བརྩི་གི་རེད་བ། འཇིག་རྟེན་པའི་ཆད་པ་རེ་རྒྱག་དགོས་ཀྱི་ཡོད་ན་ངོས་ལེན་མི་བྱེད་ཀྱི་དེ་ལ་དང་པོ་ཁོ་རང་ཉེས་པ་དེ་བསགས་པའི་ཆད་པ་གཅིག་ངོས་ལེན་མི་བྱེད་པའི་སྒང་ལ་ཡང་ཆད་པ་གཅིག་དེ་ནས་ཡང་བསྐྱར་ངོས་ལེན་མ་བྱས་ནས་ཡང་བསྐྱར་ཁོས་ཅིག་རྩད་རྒྱབ་ཚུལ་བཤད་སོང་དེ་སྒང་ལ་ཡང་ཆད་པ་གཅིག་འདུག་སེ་ཆད་པ་དེ་ཁོ་ཕར་འགྲོ་གི་རེད་མ་གཏོགས་མར་ཉུང་ཙམ་ཆགས་ཀྱི་ཡོད་མ་རེད། ཁོ་གཉེན་པོ་ངོས་ལེན་ཙམ་བྱེད་པ་དེ་དང་གཅིག་པ་རེད། ང་རང་ཚོ་གི་སྡིག་པ་བྱས་པ་དེ་ལ་འགྱོད་སེམས་མ་བྱས་པ་ཡིན་ན་སྡིག་པ་དེ་ཆེ་རུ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 ་འགྲོ་གི་རེད་མ་གཏོགས་རང་བཞིན་ཁོ་རང་ནས་སྡིག་པ་ཆུང་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་དང་པོ་དང་པོ་ང་རང་ཚོ་ཚང་དགོས་ཡ་དེ་ལ་དེ་ནི་རྣམ་པ་ཞུམ་ཚུལ་སུན་འབྱིན་པའི་སྟོབས་ཟེར་ནས་སྡིག་པ་བྱས་པ་ལ་འགྱོད་སེམས་འོ་ད་དེ་དེ་ཚང་དགོས། འགྱོད་པ་བྱེད་པ་སྟེ་ཟེར་སྟོབས་བཞི་ལས་གལ་ཆེ་ཤོས་དེ་ཡིན། སྟོབས་འདི་བྱུང་ན་འོག་མ་རྣམས་རང་ཤུགས་ཀྱིས་འོང་བ་ཡིན། འོང་བའི་རྒྱུ་མཚན་ག་རེ་རེད་ཟེར་ན། འགྱོད་པ་སྐྱེས་སོང་ན་ད་གཞི་ནས་སྡིག་པ་དེ་དག་པའི་ཆེད་དུ་ག་འདྲ་ཅིག་བྱེད་དགོས་དང་བསམ་པའི་དེ་ནི་བསམ་བློ་དེ་སླེབས་ཡོང་དུས་ང་ལ་ཨ་ནི་སྡིག་པ་དག་པའི་ཆེད་དུ་ཕྱག་འཚལ་དགོས་ཡ་འདུག་དེ་ནས་མཆོད་མེ་སྤར་དགོས་ཡ་འདུག་སྐོར་ར་རྒྱག་དགོས་ཡ་འདུག་ད་ག་རེ་བྱེད་དགོས་འདུག་ཟེར་ལས་ཀ་བྱེད་དགོས་རེད་བ། འོ་དེ་ལ་གཉེན་པོ་སྟོབས་བཞི་ཚང་ཡོང་གི་ཡོད། ད་རྗེས་མ་ང་དེ་འདྲ་རྩ་བ་ཉིད་བྱེད་ཀྱི་མེད། ད་ད་རེས་དཔེ་མི་སྲིད་པའི་བསགས་ཤིང་བསགས་པ་བྱེད་དུས་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཚང་ཡོང་གི་ཡོད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་སྟོབས་རྗེས་མ་དེ་ཚོ་ག་ངང་ངམ་ཤུགས་ཤུགས་ཀྱིས་སླེབས་ཡོང་གི་ཡོད། བྱས་ཙང་དང་པོ་འགྱོད་སེམས་དེ་དགོས། འོ་ད་དེ་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ཡིན་པ་ཡིན་ཙང་འོ་ད་དེ་འགག་རྡོ་འདྲ་པོ་དེ་དེ་རེད་ད། འོ་ད་དེ་ནི་ཡག་པོ་ཅིག་གསོ་མ་ཐུབ་པ་ཡིན་ན་ད་དེ་མ་ད་དེ་ཡོང་ཡ་ཁོ་རེ་ཡོད་མ་རེད། ད་བ་ལེ་བ་ལེ་འགྲོ་ཡ་རེད་ད། དེ་འདྲ་ཡིན་པ་ཡིན་ཙང་འོ་ད་དེ་ནི་གསོ་ཡག་པོ་ཞིག་ཐེབས་དགོས་རེད། འོ་ད་དེ་ལ་དེ་ནི་གཉེན་པོ་སྟོབས་ག་ས་རྣམ་པ་སུན་འབྱིན་པའི་སྟོབས་ཟེར་བྱས། དེའི་འོག་ལ་ཡང་དེ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེ་བ་ལ་རག་ལས་ཟེར་བ། འགྱོད་སེམས་ཡོང་བར་བྱེད་པ་ལ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེ་དགོས་རེད་མ་གཏོགས་ལས་འབྲས་ལ་ཡིད་ཆེས་མེད་ན་ལས་དགེ་བ་བྱེད་པ་དང་འབྲས་བུ་སྡིག་པ། ལས་མི་དགེ་བ་བསགས་པ་ལ་འབྲས་བུ་མི་དགེ་བ། ལས་དགེ་བ་བྱེད་པ་ལ་འབྲས་བུ་བདེ་བ། ལས་མི་དགེ་བ་བྱེད་པ་ལ་འབྲས་བུ་མི་དགེ་བ་ཡོང་གི་རེད་ཟེར་ཡ་དེ་ལ་ཡིད་ཆེས་མེད་ན་འགྱོད་པ་སྐྱེ་གི་མ་རེད་བ། འོ་ད་འགྱོད་པ་སྐྱེ་གི་མེད་ཙང་དེ་འདྲ་གི་རྣམ་པ་སུན་འབྱིན་པའི་སྟོབས་འགྱོད་སེམས་དེ་ཡོང་བར་བྱེད་པ་ལ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེ་བ་དེ་ལ་རག་ལས་པ་རེད། རང་གི་སྔ་ཕྱིའི་ཉེས་པ་བསགས་པ་དེ་དང་། ནོར་འཁྲུལ་བྱས་པ་དེ་དག་ལ་སྐྱོན་དུ་མཐོང་སྟེ་ངོས་ལེན་བྱས་པའི་ཐོག་ནས། སྐྱོན་ངོས་ལེན་བྱས་པའི་ཐོག་ནས་སྙིང་ནས་འགྱོད་སེམས་ཀྱི་འོ་ད། འགྱོད་སེམས་ཀྱི་དག་ཐབས་དང་བཤགས་སྡོམ་བྱ་ཚུལ་ཚབ་ལ་ཟེར་བ། ད་དུང་རང་སྐྱོན་དང་རང་གི་དེ་ནི་བའི་རང་གཤིས་ངན་པ་དེ་དག་ཐམས་ཅད་ཡོན་ཏན་དུ་རློམ་སྟེ་ཁེངས་པའི་མི་དག་ནི་འཇིག་རྟེན་ལ་དེ་ནི་བཟང་པོ་མི་བརྩི་བ་མ་ཟད། ང་རྒྱལ་གྱི་དགོངས་པ་ལ་ཡོན་ཏན་ཆུད་མ་བྱ་ཞེས་པ་ལྟར་ཟེར་བ། ཉེས་པ་སོ་སོའི་སྡིག་པ་བསགས་བཞག་པ་དེ་ལ་འགྱོད་སེམས་ལ་ཏིལ་འབྲུ་ཙམ་ཡང་མེད་བསྡད་པ་གཅིག་གི་ཐོག་ནས་ད་དུང་དེའི་སྒང་ལ་ཡང་རང་ཉིད་པའི་ཁེངས་སེམས་འདྲ་པོ་ཅིག་སྐྱེས་ནས་རང་གིས་བྱས་བཞག་པ་དེ་ལ་དེ་ཉེས་པ་བརྩི་རྒྱུ་ཕར་བཞག་ནས་དེ་ཡོན་ཏན་ཅིག་ཡིན་བསམ་པ་འདྲ་པོ་ཅིག་རློམ་བསྡད་ན། འོ་ད་དེ་ལ་དེ་ནས་ཡོན་ཏན་རློམ་པ་ཡིན་ན་དེ་འདྲ་གི་མི་དེ་ལ་དེ་ནི་འཇིག་རྟེན་པ་ལ་ཡང་དེ་ནི་བཟང་པོ་བརྩི་གི་མ་རེད། ད་གིན་ཞུས་པ་ལྟར་འདྲ་པོ་ད་ཉེས་པ་དེ་ནི་ངོས་ལེན་རྩ་བ་ནས་མ་བྱས་པའི་དེ་ནི་བཟང་པོ་བརྩི་གི་ཡ་རབས་བརྩི་གི་མ་རེད་བ། ང་རྒྱལ་གྱི་ངོས་ལེན་ཞུ་བ་དེ་དག་ལ་ནི་ནམ་ཡང་སྡིག་ཉེས་དག་ནས་བཟང་པོའི་ཡོན་ཏན་ཡར་རྒྱས་དུ་འགྲོ་བའི་གོ་སྐབས་གཏན་ནས་མེད་ལ། ད་དེ་འདྲའི་དེ་ལ་རྩ་བ་ཉིད་ནས་ཡར་རྒྱས་འགྲོ་ཡ་དང་འོ་ད་ཡོད་མ་རེད། ད་དེ་ཡི་ཚིག་བྱས། ད་དེ་ནས་སྟོབས་བཞི་ཡི་ནང་ནས་སྟོབས་གཉིས་པ་དེ་ག་རེ་ཟེར། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ལ་ག་རེ་ཟེར། བསླབ་བཏུས་ལས་གསུངས་པ་ལ་དྲུག་ནི། ད་དྲུག་ཟེར་ཡ་དེ་སྡིག་པ་དག་པའི་ཆེད་དུ་ཨ་ནི་ང་རང་ཆོས་ག་འདྲ་ཅིག་བྱེད་དགོས་རེད་ཟེར་ཡ་དེ། ཁ་ཐུག་དེ་ལ་ཡང་གཉེན་པོ་ག་འདྲ་ཞིག་བསྟེན་དགོས་རེད་ཟེར་ཡ་དེ་རེད། དེ་ལ་དེ་ནས་སྡིག་པ་དག་ཕྱིར་རེད་བ་དང་། བསླབ་བཏུས་ལས་གསུངས་པ་དེ་ལ་དྲུག་གྲངས་ཀ་ཚོ་ད་རོབ་རྩིས་བྱས་ན་རོབ་རྩིས་འདྲ་པོ་རེད། ཧྲག་བསྡུས་འདྲ་པོ་བྱས་པ་ཡིན་ན། སྡིག་པ་དག་པའི་ཆེད་དུ་སངས་རྒྱས་བྱང་སེམས་ཀྱི་མཚན་བརྗོད་པ། ད་སྡིག་པ་ངོས་ཟིན་ཚར་བ་རེད་བ། ངོས་ཟིན་པ་ཡིན་ཙང་། ད་དཔེ་བསགས་སུ་ད་སྡིག་པ་དག་པའི་ཆེད་དུ་ག་འདྲ་བྱེད་ཀྱི་འདུག་བསམ་པའི་ཐོག་ནས་བསམ་ཡོང་དུས་ཨ་ནི་སངས་རྒྱས་བྱང་སེམས་ཀྱི་མཚན་བརྗོད། བླ་མའི་མཚན་སྔགས་འདོན། སངས་རྒྱས་ཀྱི་མཚན་སྔགས་འདོན། བྱང་ཆུབ་སེམས་དཔའི་མཚན་སྔགས་འདྲ་པོ་དེ་འདྲ་འདོན། སྡིག་པ་དག་པའི་ཆེད་དུ་བསམ་བློ་དེ་ཡོད་པའི་ཐོག་ནས་མདོ་སྡེ་ཟབ་མོ་ཀློག་པ། རེད་བ། ད་མདོ་སྡེ་ཟབ་མོ་ཀློག་པ། སྟོང་ཉིད་སྒོམ་པ། གཟུངས་སྔགས་འདོན་པ། མཆོད་པ་འབུལ་བ། སྐུ་གཟུགས་བཞེངས་པ་ཟེར་ཏེ་ད་སངས་རྒྱས་ཀྱི་སྐུ་བཞེངས་པ་དང་འོ་ད་གཟུངས་འོ་དེ་ནས་བཞེངས་པ། གཞན་ཡང་སྡིག་པ་དག་པའི་ཆེད་དུ་དགེ་སྦྱོར་གང་བྱས་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འགྲོ་བ་རེད་ད། དེ་ཁ་ཕྱེ་ནས་འགྲིག་གི་ཡོད་ད། འོ་ད་དེ་དེ་འདྲ་ཡིན་ཙང་། སྡིག་པ་དག་པའི་ཆེད་དུ་དེ་ནི་དགེ་སྦྱོར་ག་འདྲ་ཞིག་བྱས་པ་ཡིན་ན་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ། ད་དེ་ནི་གཉེན་པོ་གསུམ་པ་དེ་དེ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། གསུམ་པ་ཉེས་པ་ལས་སླར་ལྡོག་པའི་སྟོབས་ནི་ཕྱིན་ཆད་སྲོག་ལ་བབ་ཀྱང་ཉེས་ལྟུང་ཕྲ་མོས་ཀྱང་མ་གོས་པར་བྱེད་སྙམ་པའི་སྡོམ་སེམས་མང་དུ་བསྟེན་པ་དེ་ཡིན་པ་རེད། ད་རྗེས་སུ་ང་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་པ་ཅིག་དགོས་པ་རེད། སྡིག་པ་དེ་ལ་དེ་འདྲ་ཡིན་ཙང་དེ་འདྲ་ག་དུས་ཡིན་ན་སྡོམ་སེམས་བསྟེན་དགོས་རེད་མ་གཏོགས་ང་རང་ཚོ་སྡོམ་སེམས་བསྟེན་ཚར་བསྟེན་ཚར་འདྲ་པོ་བྱས་ནས་ཨ་ནི་བྱས་པ་ཡིན་ན་ཕན་གྱི་མ་རེད། ད་ཙམ་གྱིས་ཕན་གྱི་མ་རེད། ག་རེ་རེད་ཟེར་ན་ང་རང་ཚོ་རྒྱུན་རིང་པོ་ནས། རྒྱུན་རིང་པོ་ནས་བས་ད་མི་དགེ་བའི་ཕྱོགས་ལ་གོམས་གཤིས་ཤུགས་ཆེ་ཐག་ཆོད་ནས། ཏོག་ཙམ་ཏོག་ཙམ་མི་ཤེས་བསམ་པ་འདྲ་བོ། དེ་ནས་སྐབས་རེ་སྐབས་རེ་ལ་བསམ་བློ་བཏང་པ་ཡིན་ན་ཡང་དེའི་གི་ཤུགས་དེ་གི་ནོན་དགོས་མ་རེད། གོམས་གཤིས་ཤུགས་ཆེ་ཐག་ཆོད་ནས་དེ་འདྲ་ཡིན་ཙང་ངང་ངང་ཤུགས་ཤུགས་བས་ཀྱི་རྒྱུག་འགྲོ་གི་རེད་བ་ད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། ག་དུས་ཡིན་ན་དེ་ནི་སྡོམ་སེམས་བསྟེན་ནས་དེ་ལྟ་བུ་མི་བྱེད་བསམ་པ་ཅིག་དགོས་རེད། འོ་དེ་བྱས། འདི་ལ་དེ་ནས་བླ་མའི་ཐབས་མཁས་ཀྱི་མན་ངག་འདི་འདྲ་ཞིག་ད་ཕྱིན་ཆད་སྲོག་ལ་བར་ཆད་མི་བྱེད་ཟེར་ཡ་དེ་བླ་མས་དེ་ནས་ཐབས་མཁས་ཀྱི་རེད་བ་ད། རེད་བ་ད། ཐབས་མཁས་ཀྱི་དེ་ནི་མན་ངག་འདི་འདྲ་གསུངས་ཏེ། དང་པོ་ཉིད་ནས་ཉེས་སྤྱོད་ཚང་མ་གཏན་དུ་སྤོང་ཐུབ་པ་དཀའ་ཡང་ཟེར་བ་ད། དེ་སྔ་ཡན་ཆད་ནས་བས་ད་ལྟ་བར་དུ་ཉེས་པ་མང་པོ་བསགས་བཞག་པ་དེ་ང་རང་ཚོས་ད་དེ་རིང་ཉི་མ་གཅིག་ལ་སྤང་གི་ཡིན་ཟེར་སོང་ན་ཚང་མ་སྤང་ཐུབ་ཡ་ཧ་ཅང་ཁག་པོ་རེད་བ། ཡིན་ཙང་ནི་རྩ་བ་ནས་སྤོང་ཐུབ་པ་ན་རྩ་བ་ནས་ཕར་སྤང་། ད་དེ་སོ་སོས་ཡག་པོ་རེད་བ། དེ་ལྟར་རྩ་བ་ནས་སྤང་མི་ཐུབ་པ་རྣམས་ཀྱང་ཉིན་རེ་བཞིན་དུ་དེ་རིང་མི་བྱེད་བསམ་པ་བྱེད། ད་སྔར་སྡིག་པ་དེ་ལྟ་བུ་ཅིག་བསགས་བཞག་སྟེ་ད་དེ་རིང་ངས་རྩ་བ་བྱེད་ཀྱི་མེད་ད་བསམ་པ་བྱས་ནས་ཉི་མ་དེ་རིང་ཡང་མི་བྱེད་སྙམ་པའི་སྡོམ་སེམས་བསྟེན་དགོས་པར་གསུངས་པས། དེ་འདྲ་བྱས་པ་ཡིན་ན་དེ་རིང་མི་བྱེད་དེ་རིང་མི་བྱེད་ཟེར་དེ་ཡང་དེ་ཉིན་བཞིན་དེ་ལྟར་བྱས་ན་ཟེར་ད་མི་ཚེ་གང་པོར་དོན་དང་ལྡན་པར་འགྱུར་འགྲོ་བ་རེད་རེད་བ་ད། ཉི་མ་རེ་རེའི་ཐོག་ནས་ད་དེ་རིང་ངས་དེ་ལྟ་བུ་མི་བྱེད་བསམ་པ་བྱས་པ་ཡིན་ན་སོ་སོའི་མི་ཚེ་གཅིག་ལ་ཡ་དེ་ལྟར་འགྲོ་ཡོང་དུས་ག་ལ་མི་ཚེ་གང་པོ་ལ་ཡ་འོ་དོན་དང་ལྡན་པ་ཆགས་ཐུབ་ཡ་གི་འོ་ད་ཐབས་ཤེས་དེ་འདྲ་ཡིན་པ་རེད། འོ་ད་དེ་རེད། དེ་བྱས་ནས། འོ་ད་ཉེས་པ་ལས་སླ་ཐུབ་པའི་སྟོབས། ད་དེ་ནས་རྟེན་གྱི་སྟོབས་ཟེར། རྟེན་གྱི་སྟོབས་ཟེར་ཡང་དེ་བཞི་པ་རྟེན་གྱི་སྟོབས་ནི་སྐྱབས་འགྲོ་སེམས་བསྐྱེད་བྱས་པ་ཡིན། སྐྱབས་འགྲོ་སེམས་བསྐྱེད་བྱས་པ་ཡིན། སྐྱབས་འགྲོ་སེམས་བསྐྱེད་བྱས་པ། རང་རེ་ཐོག་མེད་ནས་བསགས་པའི་དེ་ནི། སྡིག་པ་སྣ་རེ་ནི་དེ་ནི་རྒྱལ་པོའི་བང་མཛོད་ལྟ་བུ་ཡོད་ཀྱང་སྟོབས་བཞི། སྐྱབས་འགྲོ་སེམས་བསྐྱེད་བྱས་པ་དེ་རྟེན་གྱི་སྟོབས་ཟེར་ག་རེ་རེད་ཟེར་ན། ང་རང་ཚོས་སྐྱབས་འགྲོ་བྱས་པ་དེ་ཡག་དེ་ནི་ཚོགས་གསོག་པའི་སྐྱབས་འགྲོ་བྱེད་ཡ་དེ་རྟེན་གྱི་སྟོབས་ག་རེ་རེད་ཟེར་ན་ང་རང་ཚོས་སྡིག་པ་བཤགས་ཡ་དེ། ཡང་ན་ཡར་དཀོན་མཆོག་ལ་བརྟེན་ནས་སྡིག་པ་བྱེད་ཀྱི་ཡོད་རེད། ཡང་ན་མར་སེམས་ཅན་ལ་བརྟེན་ནས་སྡིག་པ་བསགས་པ་རེད། སྡིག་པ་བསགས་ན་དེ་གཉིས་ལས་གཞན་པ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དཀོན་མཆོག་ལ་བརྟེན་ནས་བསགས་པའི་སྡིག་པ་དེ་དཀོན་མཆོག་ལ་བརྟེན་ནས་བཤགས། སྐྱབས་འགྲོ་བྱས་ནས་བསགས། འོ་ད་སེམས་ཅན་ལ་བརྟེན་ནས་དེ་ནས་བསགས་བཞག་པའི་སྡིག་པ་དེ་འོ་ད་བྱང་ཆུབ་སེམས་དང་སྙིང་རྗེ་དང་བྱམས་པ་ལ་སོགས་པ་དེ་ཚོ་བསྒོམས་ནས་ཨ་ནི་བཤགས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་རྟེན་གྱི་སྟོབས་ཟེར་དེ་རེད། རྟེན་གྱི་སྟོབས། རང་རེ་ཐོག་མེད་ནས་བསགས་པའི་དེ་སྡིག་པ་སྣ་རེ་ནི་དེ་ནི་རྒྱལ་པོའི་བང་མཛོད་ལྟར་ཡོད་ཀྱང་སྟོབས་བཞི་ཡི་སྒོ་ནས་བཤགས་སྡོམ་ཤུགས་དྲག་བྱུང་ན་ནི་ཉུང་ངེས་ཀྱི་ལས་ཀྱང་དག་ནུས་པར་གསུངས་སོ། འོ་ད་དེ་འདྲས་ཀྱི་དེ་ནི་དག་ཐུབ་པ་ཅིག་ཡོད་པ་ཡིན་ཙང་སོ་སོའི་བློ་ཕུགས་ལ་དེ་བཞག་ནས་ད་དངོས་གནས་ཡག་པོ་ཞིག་བཤགས་སྡོམ་བྱས་ན་དག་ཐུབ་པ་ཅིག་འདུག་ཨ་བསམ་པའི་རེད་བ་ད། འོ་ད་དེ་འདྲས་ཀྱི་ནི་སོ་སོ་པའི་སེམས་ཤུགས་འདྲ་པོ་སྐྱེས་ནས་རེད་བ་ད། དག་ཐུབ་རྒྱུ་མེད་མཁན་ཅིག་ཡིན་ན་དཀའ་ལས་དེ་ཙམ་ཅིག་བརྒྱབ་ན་ཆོ་ག་རེ་རེད་བསམ་བསམ་ཅིག་རེད་བ། སྟོང་པ་རེད་བ་ད། ཇི་ལྟར་དག་ཐུབ་རྒྱུ་ཡོད་རེད་ཟེར་སངས་རྒྱས་ཀྱིས་གསུངས་པ་རེད། དེ་ནས་སྡིག་པ་གཉེན་པོ་སྟོབས་བཞི་ཚང་ན་དག་ཐུབ་རྒྱུ་ཡོད་རེད། དག་གི་རེད། སྔར་བྱུང་གི་དེ་ནས་པའི་དགའ་བ་སོར་ཕྲེང་མཐོང་བ་དོན་ལྡན་ལ་འདི་ཚོ་གི་ཨ་ནི་པའི་མཚམས་མེད་ཀྱི་ལས་བྱས་ནས་ཨ་ནི་ཕྱིས་སུ་བཤགས་ནས་དག་སོང་ཨ། དེ་དག་རྒྱུ་ཡོད་རེད་གསུངས་པ་ཡིན་ཙང་ད་སྡིག་པ་བཤགས་ནས་དག་རྒྱུ་ཡོད་བསམ་པའི་ད་འོ་ད་སེམས་ལ་སེམས་ཕུགས་ལ་དགའ་ལྷང་ལྷང་ཞིག་གི་ཐོག་ནས་བཤགས། བཤགས་ནས་དག་རྒྱུ་ཡོད་རེད་བསམ་པ་བྱས་ནས་ཡང་སྡིག་པ་རང་བྱས་བསྡད་ཀྱི་ཡོད་མ་རེད། བཤགས་ཆོག་གི་རེད་བཤགས་ཆོག་གི་རེད་བསམ། དེ་རིང་སྡིག་པ་ཅིག་བྱས་ན་སང་ཉིན་བཤགས་ཆོག་གི་རེད་བསམ་ཡང་སང་ཉིན་རེད་གནངས་ཉིན་བཤགས་ཆོག་གི་རེད་བསམ་འདུག་ཟེར་བསྡད་ན་ཨ་ནི་མི་ཚེ་གཅིག་ལ་སྡིག་པའི་བང་མཛོད་བྱས་ན་བང་མཛོད་སྒོར་འཛུལ་བ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་། དེ་ཡང་དེ་ནས་ལྟུང་བཤགས་བཏོན་ན། ས་ད་ལྟུང་བ་བཤགས་པའི་འདི་ལ་དེ་ནས་གཉེན་པོ་སྟོབས་བཞི་ཀ་ཚང་བ་རེད། ལྟུང་བཤགས་རེད་བ། ང་རང་ཚོ་ལྟུང་བཤགས་འདོན་མཁན་ཡིན་ན་དེ་ན་གཉེན་པོ་བཞི། སྟོབས་བཞི་གང་ག་དེ་ན་ཚང་བསྡད་ཡོད་རེད། དེ་ནས་བླ་མ་ལ་སྐྱབས་སུ་མཆིའོ་ཞེས་པ་ནས་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་པའི་བར་གྱི་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། དེའི་ངང་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་དམིགས་རྣམ་རེ་བསྐྱངས་པ་ཡིན་ཙང་དེ་ནས་གཉེན་པོ་རྟེན་གྱི་སྟོབས་དེ་ཚང་། གཉེན་པོ་རྟེན་གྱི་སྟོབས་དེ་ཚང་། དེ་ནས་སྟོབས་ལེགས་ཤོས་དེ་ཡིན། དེ་ནས་སངས་རྒྱས་35འི་མཚན་ནས་བརྗོད་དེ་ཕྱག་འཚལ་བ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་། དེ་དག་ལ་སོགས་པ་ཕྱོགས་བཅུར་ཞེས་པ་ནས་མཐོལ་ལོ་བཤགས་སོ་ཞེས་པའི་བར་གཉེན་པོ་རྣམ་པ་སུན་འབྱིན་པའི་སྟོབས་དེ་ཚང་། མཐོལ་ལོ་བཤགས་སོ་ཟེར་ད་ག་རེ་ཟེར་ན་འགྱོད་པ་སྐྱེས་པ་རེད། འགྱོད་པ་སྐྱེས་པ་རེད། སྔར་བྱས་ཀྱི་སྡིག་པ་ལ་དེ་ནི་འགྱོད་སེམས་ཕྱིན་ཆད་མི་གཏོང་བསམ་མི་བྱེད་སྙམ་པའི་ད་འགྱོད་སེམས་བྱས་ནས་མཐོལ་ལོ་བཤགས་ཟེར། དེ་ནས་བཟུང་སྟེ་ཕྱིན་ཆད་ཀྱང་དེ་ནི་སྤྱོད་ཅིང་སྡོམ་པ་བགྱིད་ལགས་སོ་ཞེས་པ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་བསྟན་པ་རེད། དེ་ལྟ་བུའི་དེ་ནི་སྟོབས་བཞི་པོ་རེ་རེ་ཡིས་ནི་མི་དགེ་བའི་རྣམ་སྨིན་འབྲས་བུ། མྱོང་བ་རྒྱུན་མཐུད་ཀྱི་འབྲས་བུ། བྱེད་པ་རྒྱུན་མཐུད་ཀྱི་འབྲས་བུ། བདག་པོའི་ད་བདག་འབྲས་དང་བཞི་པོ་རེ་རེ་ནས་སྦྱོང་ཚུལ་སོགས་ལེགས་པར་རྟོགས་པའི་སྒོ་ནས། འོ་ད་སྡིག་ལྟུང་དག་པ་ལ་འབད་པར་བྱའོ། ད་གལ་ཆེ་ཤོས་པའི་སྡིག་པ། སྡིག་ལྟུང་། ད་སྡིག་པ་དེ་བྱས། ལྟུང་བ་ཟེར་ཡ་དེ་ང་རང་ཚོ་ད་དགེ་ཚུལ་སློང་དེ་ཚོ་ཡིན་ན་ཨ་ནི་ལྟུང་བ་དག་དགོས་རྒྱུ། ལྟུང་བ་ཕྱིར་བཅོས་བྱེད་དགོས་ཡ་དེ་འདྲ་ཡོད་རེད། དེ་དག་བཤགས་པ་བྱེད་པའི་མཇུག་ཏུ་ཨ་ནི་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། སྡིག་པ་ལྷག་མེད་དུ་བྱང་སོང་སྙམ་པ་དེ། ད་དེ་མན་ངག་ཅིག་རེད། བསམ་བློ་འདི་འདྲ་བཏང་ནས་ག་དུས་ཡིན་ན་སྡིག་པ་བཤགས་ནས། ཚུལ་བཞིན་དུ་བཤགས་པའི་མཇུག་ལ་ཡང་ད་སྡིག་པ་དག་སོང་བསམ་པའི་ད་ཡིད་ཆེས་དགོས་རེད། ཡིད་ཆེས་དང་ཐག་བཅད་པ་ཅིག་དགོས་ཀྱི་ཡོད་དེ། དེ་ཡང་དེ་ནི་མན་ངག་ཡིན་རེད་བ། དག་ཡོད་ན་མེད་ན་བསམ་པ་དེ་ནི་ཐེ་ཚོམ་ཟ་བ་ཡིན་ན་དེ་ནི་མ་དག་པའི་དེ་འདྲ་ཡོད། དེ་ནི་རྟེན་འབྲེལ་ཉིད་འགྲོ་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་དག་སོང་བསམ་པ་བྱས་ནས་བློ་བདེ་ཐེ་ཚོམ་ཟ་བ་ཅིག་བྱུང་སོང་བསམ་པ་བྱེད་དགོས་རེད། མི་དམིགས་པའི་རྒྱས་བཏབ་བྱས་ན་སྡིག་པ་དག་ཚབས་ཆེ་བ་ཟེར་འགྲོ་བ། དེ་ནི་ཐག་བཅད་པ་དང་ཡང་ན་སྡིག་པ་མི་དམིགས་པའི་རྒྱས་བཏབ་ནས་སྟོང་ཉིད་ཀྱི་རྣམ་པ་སྒོམ་ཐུབ་མཁན་ཡོད་ན་སྟོང་སང་གི་ད་འོ་ད་རྟེན་འབྱུང་གི་དེ་ནི་དམིགས་པ་འགྲུབ་པ་དེ་འདྲ་བྱེད་ཀྱི་ཡིན་ན། སྡིག་པ་དག་ཚབས་ཆེ་བ་སོགས་ཡང་གསུངས་པས་དེ་ལྟར་བྱའོ། ད་སྡིག་པ་བཤགས་སྟངས་འདྲ་བོ་ཅིག་བཤད་སོང་བ། སྡིག་པ་བཤགས་སྟངས། ཡང་ཁ་ཅིག་གིས་སྡིག་པ་ཕྲན་བུ་བྱས་ཀྱང་བཤགས་པ་བྱེད་ཆོག་པས་སྐྱོན་མེད་སྙམ་ན། སྡིག་པ་དང་པོ་ནས་མ་བྱས་པ་དང་ཨ་ནི་བྱས་ནས་བཤགས་པ་ནི། བཤགས་ནས་དག་པ་ཟེར། ད་སྡིག་པ་བྱས་ནས་བཤགས་ནས་དག་པ་གཉིས་མི་འདྲ་བའི་ཁྱད་པར་ཤིན་ཏུ་ཆེ་སྟེ། དང་པོ་ནས་རྐང་པ་མ་ཆག་པ་དང་། ཆག་ནས་ཨ་ནི་འཆིང་སོགས་བྱས་ཏེ་སྦྱོར་བ་གཉིས་ཁྱད་པར་ཆེ་བ་ལྟར། དཔེ་བཞག་པ་རེད། རེད་བ། སྡིག་པ་བྱས་ན་གལ་ཡོད་མ་རེད། འདི་བཤགས་ཆོག་གི་རེད་བསམ་པ་བྱས་སྡིག་པ་བྱེད་བཅུག་དེ་ཚོ་བཤགས་ག་དེ་བྱས། ཨ་ནི་ག་ཚོད་བཤགས་ནས་ཡང་དག་པ་ཡིན་ན་བཤགས་ནས་དག་པ་དེ་དང་དང་པོ་རྩ་བ་ཉིད་ནས་མ་བྱས་པ་གཉིས་པོ་དེ་འདྲ་གི་མ་རེད། མི་རྐང་པ་རྩ་བ་ཉིད་ནས་མ་ཆག་པའི་མི་གཅིག་དང་། རྐང་པ་ཆག་ནས་ཨ་ནི་ཡར་བཟོ་ལྟ་བཟོས་ནས་ཡར་སྨན་བཅོས་བྱས་ནས་སྦྱོར་བསྡད་པ་གཉིས་པོ་དེ་འདྲ་གི་མི་འདུག་བ། འོ་དེ་འདྲ་གི་མི་འདུག་བ། གཉིས་ཀ་ཐང་ཐང་ཚ་ཆག་པ་རེད་དེ། ཡིན་ན་ཁོ་སྐྲ་ཟིན་ནུས་དང་ག་ཚོད་ཅིག་དེའི་ཐོག་ནས་བདེ་ཐང་གི་ཐོག་ནས་ཡང་འདྲ་གི་མ་རེད་བ། དེ་དེ་གཅིག་པ་རེད་ཅེས། སྡིག་པ་བྱས་པ་རྣམས་འདི་ནས་སྡིག་པ་བྱས་པ་རྣམ་སྨིན་མྱོང་མི་དགོས་པ་ཙམ་གྱིས་བཤགས་སྡོམ་བྱས་ཏེ་འབྱུང་ཐུབ་པ་བྱུང་ཡང་། ས་ལམ། ད་གལ་ཆེ་ཤོས་ཤིག་འདི་ལྟ། ས་ལམ་ཐོབ་པ་ལ་ཧ་ཅང་རྒྱང་རིང་། རྒྱང་ཐག་བསྲིང་བ། བསྐལ་པའི་ཡུན་ཙམ་དུ་འདི་ནི་འགོར་བའི་གི་ནི་དེ་ནི་གནོད་ཚབས་ཆེན་པོ་བྱེད་པ་འོང་བ་གསུངས་པ་རེད། སྡིག་པ་བྱས་ནས་སྡིག་པ་བཤགས། ད་བཤགས་ནས་དག་པ་ཡིན་ན་ཁྱོད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལས་ཐག་རིང་སུ་ཕྱིན་པ་རེད། སྡིག་པ་བཤགས་ནས་ག་ཚོད་དག་པ་ཡིན་ན། རྩ་བ་ཉིད་ནས་སྡིག་པ་མ་བྱས་པ་དེ་སངས་རྒྱས་ཀྱི་གོ་འཕང་ལ་ཐག་ཉེ་རུ་ཕྱིན་པ་རེད། ཉེ་རུ་ཕྱིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ནི་རྒྱང་བསྲིང་འགྲོ་གི་རེད། སངས་རྒྱས་གོ་འཕང་ཐོབ་པ་ས་ཐོབ་པ་ལ་རྒྱང་བསྲིང་འགྲོ་གི་རེད། དང་པོ་ནས་སྡིག་པ་ལ་འཛེམ་དགོས་པ་ཤིན་ཏུ་གལ་ཆེའོ། དེ་ལྟར་བླ་མའི་མན་ངག་ལ་བརྟེན་ནས་དེ་ནས་དལ་འབྱོར་དང་འཆི་བ་མི་རྟག་པ་ངན་འགྲོའི་སྡུག་བསྔལ་སྐྱབས་འགྲོ་ལས་འབྲས་རྣམས་ལ་ཞིབ་ཏུ་བསམ་ནས་དེ་དག་དེ་ཚོ་ལ་དེ་ནི་ཞིབ་ཏུ་བསམ་པས་སྔར་ཚེ་འདི་གཙོ་བོར་བྱས་ཏེ་དེ་ནི་ཕྱི་མ་དོན་གཉེར་གྱི་བློ་ཞར་བྱུང་ཙམ་ལས་མེད་པ་ལ་སྙིང་པོ་གང་ཡང་དེ་ནས་མི་འདུག་པ་མ་ཟད། ཕྱི་མ་གང་སྐྱེས་རང་ལ་དབང་ནས་མི་འདུག་བདེ་སྡུག་ཇི་ལྟར་མྱོང་བ་སོགས་དེ་ནི་ཕྱི་མ་འདི་རང་གལ་ཆེན་དུ་ཆེ་བར་འདུག་སྙམ་དུ། འོ་ད་དེ་འདྲ་གི་ཡིད་འགྱུར་བས་ཡིད་འགྱུར་ཐོབ་པ་ཅིག་དགོས། ད་དེ་ཡན་ཆད་ཀྱི་བསམ་བློ་ང་རང་ཚོས་ཡེ་ནས་མར་སྒོམ་བྱས་ནས་སླེབས་ཡོད་པ། ད་མར་སྒོམ་ནས་སླེབས་ཡོང་དུས་ད་ངོ་རེ་བ་འཕྲོད་ནས་སོ་སོས་སྔར་དེ་ནས་བས་ཀྱང་ངོ་འཕྲོད་མ་མྱོང་བ་ཅིག་དང་། སྔར་དེ་ནས་བས་ཉམས་ལེན་ལ་འཇུག་མ་མྱོང་བ་ཅིག་ད་ད་རེས་བས་གཞི་ནས་ལམ་རིམ་འདི་གི་ཐོག་ནས་མར་ངོ་འཕྲོད་ཡོང་དུས་ད་ག་རེ་བསམ་དགོས་ཀྱི་རེད་ཟེར་ན། འདི་ནས་འདི་འདུག་བ་དེ། བླ་མས་ད་དེ་ནས་བླ་མའི་མན་ངག་ལ་བརྟེན་ནས་དལ་འབྱོར་དང་འཆི་བ་མི་རྟག་པ། དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་ངན་འགྲོའི་སྡུག་བསྔལ་སྐྱབས་འགྲོ་ལས་འབྲས་སོགས་ལ་ད་ཡིན་ནའི་མ་ཞིབ་ཏུ་ཕར་ཅིག་བསྒོམས་ནས་ད་ངོ་འཕྲོད། ངོ་འཕྲོད་ནས་སྔར་ད་ག་རེ་ངོ་འཕྲོད་ཀྱི་ཡོད་རེད་ཟེར་ན། འོ་ད་དེ་ཚོ་ལ་བརྟེན་ནས་མར་སྒོམ་ཡོང་དུས་སྔར་ལས་ནི་གཙོ་བོ་རང་འདི་རེད་བ། ཚེ་འདི་གཙོ་བོ་བྱས་ཏེ་དེ་ནི་ཕྱི་མ་དོན་གཉེར་གྱི་བློ་དེ་ཞར་བྱུང་ཅིག་ལ་ཕར་བཏང་བཞག་རང་ཚེ་འདི་དོན་གཉེར་བློ་དེ་གཙོ་བོ་ལ་བཞག་ཕྱི་མ་ཕན་ཆད་ཀྱི་དོན་གཉེར་བློ་དེ་ཞར་བྱུང་ཅིག་ལ་ཕར་བཏང་བཞག་དེ་འདྲ་ཡིན་ན་སྙིང་པོ་གང་ཡང་མེད་པ་མ་ཟད། ཕྱི་མ་ལ་གང་སྐྱེས་རང་དབང་རྩ་ནས་མེད་བསྡད་པ་ཅིག་ད་ལྟ་ཡིན་ན་ནི་རང་དབང་ཐོབ་མི་འདུག་བདེ་སྡུག་ཇི་ལྟར་མྱོང་བ་ལ་སོགས་པའི་ཕྱི་མ་རང་གང་དེ་ནི་རེད་བ། ཕྱི་མ་རང་གལ་ཤིན་ཏུ་ཆེ་འདུག་སྙམ་པའི་ད་ར་ཅིག་འཕྲོད་ཡོང་གི་ཡོད། ད་གཞི་ནས། དེ་ལ་ཡིད་འགྱུར་ཐོན་ནས། ཚེ་འདིར་མ་ཆགས་པར་ད་ཚེ་འདི་ལ་མ་ཆགས་པར་བྱས་ནས། ད་ནི་ཟེར་ད། ད་ནི་ད་ངོ་ཡག་པོ་ཅིག་འཕྲོད་སོང་། ད་ནི་ཨ་ནི་ངས་ཕྱི་མའི་དོན་ཞིག་སྒྲུབ་དགོས་པར་འདུག་སྙམ་དུ་ད་ཐག་བཅད་ནས། འོ་ད་ཕྱི་མ་དོན་གཉེར་གྱི་བློ་ངང་ངམ་ཤུགས་ཀྱིས་སྐྱེས་ནས་ཚེ་འདི་ཡི་སྣང་ཞེན་དེ་ཨ་ནི་ཞར་བྱུང་ཙམ་དུ་སོང་བ་རེད། དེ་སྔ་ཡན་ཆད་ལ་ཚེ་འདི་ཡི་སྣང་ཞེན་དེ་གཙོ་བོ་ལ་བཞག་པ་ཡིན་ཙང་ད་རེས་ཚེ་འདི་ཡི་དོན་དག་དང་ཚེ་འདི་ཡི་སྣང་ཞེན་གཉིས་པོ་དེ་ཞར་བྱུང་ལ་བཞག་ཞར་བྱུང་དུ་བཞག་ཐུབ་པ་བྱུང་། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པའི་རྟོགས་པའི་རྟེན་དང་པོ་སྐྱེས་ནས་ད་ཆུང་ངུ་གི་ལམ་གྱི་རིམ་པའི། སྐྱེས་བུ་ཆུང་ངུ་ཡི་དང་ཐུན་མོང་གི་ལམ་གྱི་རིམ་པའི་བློ་དེ་ད་བློ་སྣ་དེ་དེ་རུ་ད་དེ་རེད་པ་དེ། སྐྱེས་བུ་ཆུང་ངུའི་ལམ་གྱི་ལམ་རིམ་གྱི་རྟོགས་པའི་སྣེ་དང་པོ་སྐྱེས་པས་ད། རྟོགས་པའི་སྣེ་དང་པོ་སྐྱེས་པས་དེ་ནས་ཀྱང་དེ་ནི་ཇི་མི་སྙམ་པར་མི་འཇོག་པར་རྒྱུན་བསྲིངས་ཏེ་ཡང་ཡང་གོམས་པར་བྱས་ཏེ་གོང་འཕེལ་དུ་འགྲོ་བ་དགོས་པ་ཡིན་ནོ། འོ་ད་དེ་བ་ནི་མེད་དེ་སྒོམ་ནས་ཡིན་བྱས་ནས་པ་ངོ་རེ་ཡག་པོ་ཅིག་འཕྲོད་ནས་ད་བློ་ཐག་ཏུ་རྦད་དེ་ཆད་པ་བཅད་ནས་ཚེ་ཕྱི་མ་ཕན་ཆད་ཀྱི་དོན་དག་ད་དངོས་གནས་དྲང་གནས་ཀྱི་བས་ད་ཉམས་སུ་བླངས་ནས་དལ་འབྱོར་ལ་སྙིང་པོ་ལེན་པ་ཅིག་དགོས་བྱེད་ཀྱི་ཡིན་སྙམ་པའི་ད་འོ་དེ་འདྲའི་གི་ར་ཡག་པོ་ཅིག་འཕྲོད་སོང་ན་སྐྱེས་བུ་ཆུང་ངུ་ཐུན་མོང་ལམ་གྱི་རིམ་པའི་བློ་སྣ་དེ་སྐྱེས་དང་པོ་དེ་ནི་རྟོགས་པ་དེ་སྐྱེས། དེ་ནས་ཨ་མཉམ་པའི་གཡུག་མ་བཞག་པ་ཅན་གྱི་རིམ་གྱིས་དེ་གི་ད་བློ་ཇེ་རྒྱས་དུ་སོང་ནས་ཕར་སྒོམ་དགོས་ཀྱི་ཡོད་རེད། དེ་བྱས་ཡོང་དུས་ག་ལ་ཨ་ནི་གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱོང་བ་ཟེར་གྱི་རེད་པ། ད་གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱོང་བ་དེ། དེ་ལྟ་བུར་ད་དེ་ཡན་ཆད་ཀྱི་དེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཚུལ་བཞིན་དུ་བསྲུངས་པའི་རེད་པ། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཚུལ་བཞིན་དུ་བསྲུངས་པའི་དེ་ནི་ངན་འགྲོའི་སྡུག་བསྔལ་ལས་འདས་པའི། སྡུག་བསྔལ་ལས་འདས་པའི་བདེ་འགྲོའི་རྟེན་ཞིག་ཐོབ་ཀྱང་། རེད་པ། ད་སྐྱེས་བུ་ཆུང་ངུ་སྐབས་སུ་སྲུང་བྱ་བ་གི་གཙོ་བོ་བོད་ཀྱི་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་ཅིག་བསྲུངས་ནས་དེ་ལ་བརྟེན་ནས་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་གི་ད་མི་ཡི་ལུས་རྟེན་ཙམ་ཞིག་ཐོབ་པ་ཡིན་ན་ཡང་། ཐོབ་པ་ཡིན་ན་ཡང་། དེ་ཙམ་གྱིས་མི་ཆོག་པར་ད་མི་ཡི་ལུས་རྟེན་ཞིག་ཐོབ་པ་ཡིན་ན་དེ་ཙམ་གྱིས་མི་ཆོག་པར་ད་དུང་འཁོར་བའི་སྡུག་བསྔལ་རྩ་བ་ནས་ཕར་སྤང་དགོས་པའི་འགྲོ་བསམ་པ་བྱེད། ད་དུང་འཁོར་བའི་སྡུག་བསྔལ་རྩ་བ་ནས་ཕར་སྤངས་ནས་ཐར་པ་ཞིག་མ་ཐོབ་ན་སླར་ཡང་ཕྱིར་འཁོར་བ་དང་ཁྱད་པར་ངན་སོང་གསུམ་གྱི་སྡུག་བསྔལ་ཅི་འདྲ་བ་ཞིག་མྱོང་དགོས་པའི་བདེ་འགྲོ་ལ་ཡང་དེ་ནི་ངན་འགྲོ་དང་འདྲ་བ་ཤིན་ཏུ་མི་འདོད་སྐྱོ་བར་བལྟ་དགོས་ཏེ། ད་འོ་ད་དེ་འདྲ་གི་དེ་ནི་བློ་དེ་དེ་ནི་བས། ད་སོ་སོའི་གི་རྟོགས་པ་ཡིན་ན་འདྲ་བློ་ཡི་ཤེས་རབ་ཀྱི་རྩལ་དེ་གོང་འཕེལ་དུ་ཕྱིན་པ་རེད། ཤེས་རབ་རྩལ་དེ་གོང་འཕེལ་དུ་ཕྱིན་ནས། སྔར་སྐྱེས་བུ་ཐུན་མོང་ཆུང་ངུ་ཁ་ཐུག་ལས་ད་ཕྱི་མ་འདི་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པའི་རྩལ་དེ་བསམ་པའི་དེ་ད་གཙོ་བོ་དེ་ལ་བཞག་ནས། དེ་ནི་ཉམས་སུ་བླངས་ཡོང་དུས་ད་གལ་སྲིད་དེ་གའི་ད་མི་ཡི་ལུས་རྟེན་ཞིག་ཐོབ་པ་ཡིན་ན་ཡང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་རེས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་བའི་ཐར་པ་ཅིག་ངེས་པར་དུ་ཐོབ་དགོས་ཀྱི་འདུག་བསམ་པའི་ཆ་ནས་བློ་དེ་བས་རིམ་པ་གཅིག་ཡང་ད་བློ་གི་དེ་བས་བློ་སྟོབས་རྒྱས་ནས་ཡོད་པ་དང་དེ་འདྲ་ཡིན་ཙང་། འོ་ད་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བདེ་འགྲོ་ལ་ཡང་དེ་ནི་དེ་ནི་ད་བདེ་འགྲོ་ལ་ཡང་དེ་ངན་འགྲོ་དང་འདྲ་བ་ཤིན་ཏུ་སྐྱོ་བ་རྒྱག་དགོས་པ་རེད། དེ་འདྲ་ཡིན་ཙང་བཞི་བརྒྱ་པ་ལས་མཁས་པ་རྣམས་ལ་མཐོ་རིས་དང་ཟེར་བ། དམྱལ་བར་ད་ཚོད་འཇིགས་སྐྱེད་འགྱུར་ཞེས། འོ་ཙམ་ད་མཐོ་རིས་དེ་ནས་ལ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ཡིན་ན་ཡང་འདི་ཁོ་ད་ངན་སོང་གི་རེད་ད་ཐོབ་པ་དང་འདྲ་འདྲ་གི་ཅིག་ཐོག་ནས་རེད་བ། ད་དེ་ལ་ཡང་དེ་ནི་འཇིགས་སྣང་སྐྱེ་དགོས་ཡ། རེད་བ། ད་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ཐོབ་ན་ཡང་འཇིགས་སྣང་སྐྱེ་དགོས་པ་ཅིག་འཁོར་བ་ལས་ཐར་མི་འདུག་བ། དེ་ནས་དེ་ནང་བཞིན་སྤྱོད་འཇུག་ལས་ཀྱང་བདེ་འགྲོ་ཡང་དང་ཡང་འོངས་ཏེ། བདེ་བ་མང་པོ་ཅི་སྤྱད་ནས། ཕྱིས་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྷུང་། ཞེས་གསུངས་པས་སོ། དེས་ན་འདི་ལ་ངས་ཐར་པ་དོན་གཉེར་གྱི་བློ་སྐྱེ་བ་སྨོན་པ་དང་། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་དབབ་པའོ་ཟེར་ད་ས་བཅད་གཉིས་རེད། དེ་ལ་དེ་ནས་དང་པོ་ལ་ཡང་དེ་ནི་སྨོན་ལམ་གྱི་དོན་དང་། ཐར་པ་དོན་གཉེར་གྱི་བློ་སྐྱེ་ཚུལ་དངོས་བཤད་པ་གཉིས། དང་པོ་ལ་དོན་གཉེར་གྱི་བློ་སྐྱེ་བར་སྨོན་པ་དང་ལམ་ལ་སློབ་པར་སྨོན་པའོ། དང་པོ་ནི་འདི་ནི་སྤྱད་པས་མི་ངོམས། ད་རྩ་བ་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲེད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་ལྟེ་བར་བྱེད་པའི་རོ་ཞེས་པའི་བར་གྱི། འོ་ད་དེ་སྟེང་ཡོད། དེའི་བར་གྱི་ནི་འཁོར་བ་ལ་དེ་ནི་ཇི་ཙམ་ཞིག་བསྒྲུབས་ཀྱང་ནམ་ཡང་ངོམས་པ་མེད་པར་མ་ཟད་སྡུག་བསྔལ་མཐའ་དག་འབྱུང་བའི་སྒོ་ཡིན་ཞིང་། འཁོར་བའི་བདེ་འབྱོར་ལའང་དེ་ནི་ཡིད་བརྟན་གང་ཡང་མེད་ཅིང་སྲེད་པའི་ཕུན་ཚོགས་དེ་ས། དེ་ནི་འཁོར་བའི་བྱ་བ་ཐམས་ཅད་དེ་ནི་ཉེས་པ་ཤ་སྟག་ཡིན་པར་ཤེས་ནས་རེད་པ་དང་། ཉེས་པ་ཤ་སྟག་ཡིན་པར་ཤེས་ནས། ད་ནས་དེ་ནི་འཁོར་བ་ལས་ཐར་བའི་ཐབས་ཤིག་ཅི་དྲག་སྙམ་པའི་ཐར་པ་དོན་གཉེར་གྱི་བློ་སྐྱེ་བར་བྱིན་གྱིས་རློབས་ཞེས་ཞུ་བ་ནི་འཁོར་བ་ལས་ཐར་འདོད་སྐྱེ་ཚུལ་དེ་ཡིན། ད་ཐར་པ་དོན་གཉེར་གྱི་བློ་སྐྱེ་ཚུལ་དེ་རེད། འཁོར་བ་ལས་ཐར་པ་དོན་གཉེར་བློ་སྐྱེ་དགོས་ཡ་ག་རེ་རེད་ཟེར་ན། མངོན་མཐོ་ལྷ་མིའི་གོ་འཕང་ཙམ་ཞིག་ཐོབ་པ་ཡིན་ན་ཡང་ང་རང་ཚོས་དེ་ནི་སྡུག་བསྔལ་རང་རྐྱང་གནས་ཏེ་བཞག། དེ་འདྲ་ཡིན་པ་ཡིན་ཙང་སྲིད་པ་འཁོར་བ་འདི་ལས་མ་ཐར་བ་ཡིན་ན་ཡང་སྡུག་བསྔལ་འདི་ལས་གཡོལ་ཐུབ་མི་འདུག་བསམ་པ་བྱས་ནས། འོ་ད་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལ་གསུངས་པ་ནང་ལྟར་གྱི། འོ་ད་ཐར་པ་དོན་གཉེར་གྱི་བློ་ཅིག་སྐྱེས་ནས་འབད་དགོས་ཀྱི་འདུག་ད་འདི་རེད། འཁོར་བ་འདི་ནས་འདི་ནི་ང་རང་ཚོ་འཁོར་བ་ཁབ་ཀྱི་རྩེ་མོ་ལ། བདེ་བ་ནམ་ཡང་ཡོད་མ་ཡིན་ཟེར་དེ་ཡག་གི། ཨ་ནི་འཁོར་བའི་གནས་དེ་ལ་སྐྱེས་ན་ཡང་ཨ་ནི་ང་རང་ཚོ་ལ་འཕྲལ་སེལ་གནས་སྐབས་ཀྱི་བདེ་བ་ཙམ་ཞིག་མ་གཏོགས། ཙམ་པོའང་ཙམ་ཞིག་མ་གཏོགས་མཐར་ཐུག་གི་བདེ་བ་དེ་རྩ་བ་ཉིད་ནས་ཐོབ་ཡོད་མ་རེད། དེ་ཡིན་ཙང་གྲོགས་གང་དང་འགྲོགས་ན་ཡང་སྡུག་བསྔལ་གྱི་རང་བཞིན། གནས་གང་ན་གནས་ན་སྡུག་བསྔལ་གྱི་རང་བཞིན། ཟས་གང་ལ་ལོངས་སྤྱོད་ན་ཡང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད་ཤག་ད་འདི་ལས་ཐར་པ་ཅིག་དགོས་ཀྱི་འདུག་བསམ་པ་སྐྱེ་ཡོང་དུས་ཨ་ནི་ཐར་པ་དོན་གཉེར་བློ་སྐྱེ་བ་ཟེར་དེ་རེད། ཐར་པ་དོན་གཉེར་བློ་སྐྱེ་བ་སྨོན་པ། སྨོན་པ་ཟེར་ན་སྐྱེ་བར་ཤོག་སྙམ་པའི་དེ་ནི་སྨོན་པ། དེ་ནས་དེ་ལྟར་གསོལ་བ་བཏབ་པས་ཟེར། ད་དེ་འདྲའི་གི་གསོལ་བ་བཏབ་ནས་འོ་ད། གསོལ་བ་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་ཟེར་དུས་སྒང་ལ་ང་རང་ཚོ་འཁོར་བ་ནང་ལ་ལོངས་ག་འདྲ་ཞིག་སྤྱད་པ་ཡིན་ན་དེ་ལས་དེ་ནི་ངོམས་པ་མེད་པའི་ཉེས་པ་ཟེར་ནས་དེ་རེད་བ། ད་གཅིག་ཡོད་ན་གཉིས། གཉིས་ཡོད་ན་གསུམ། ད་ལྟ་བར་ངོམས་ཡ་རྩ་ནས་མེད་བསྡད་མཁན་ཞིག་རེད་བ། ད་དེ་ཡང་དེ་ནི་ང་རང་ཚོ་མི་ཚེ་གང་པོ་ལ་ཡ་དེ་ནི་སྒྲུབ་སྒྲུབ་པ་ཡིན་ན་ཡང་ད་དུང་ངོམས་སོང་ཟེར་ཡ་རྩ་བ་ཉིད་ནས་མེད་བསྡད་པ་ཅིག་འོ་ད་དེ་རེད། ཁ་སྐོམ་པ་ནི་མི་གཅིག་གིས་བས་ཚ་བོ་དེ་ནི་གཏོང་བ་དང་གཅིག་པ་རེད། ག་ཚད་གཏོང་ན་ཁ་སྐོམ་འགྲོ་གི་རེད་མ་གཏོགས་སྐོམ་དེ་སོས་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་རེད་ཤག་མི་ངོམས་པ་མ་ཟད་དེ་ཡང་དེ་ནི་སྡུག་བསྔལ་ཐམས་ཅད་ཡོང་ཡག་གི་སྒོ། དེ་ལ་དེ་ནི་ཡིན་ན་ཡང་ཨ་ནི་འཁོར་བ་འདི་ལས་དེ་ནི་བས་འཁོར་བ་འདི་གི་བདེ་འབྱོར་ཕུན་ཚོགས་དེ་ལ་ཡིད་བརྟན་ཅིག་ཡོད་རོགས་བྱས་ན་ད་དེ་འགྲིག་གི་རེད་དེ། ཡིད་བརྟན་མེད་རུང་སྲེད་པའི་ཕུན་ཚོགས་ཀྱི་ཉེས་དམིགས་རིག་ནས་ཟེར། ད་ཡིད་བརྟན་མེད་པ། དེ་ལས་དེ་ནི་བས་རྒྱབ་རྟེན་འདྲ་པོ་དང་ཡིད་བརྟན་འདྲ་པོ་བྱེད་དུས་སྒང་ལ་ཡང་ཡིད་བརྟན་ཡང་མེད་པ། དེ་ནི་བས་དེ་ཡང་ཐམས་ཅད་དེ་ནི་རང་གཞན་གཉིས་ཀ་ཕུང་བའི་ཡོད་ད་རྒྱུ་གཅིག་ལ་འགྲོ་ཡ་ཅིག་མ་གཏོགས། འོ་ཡོན་ཏན་ཟེར་ན་ཅི་མི་འདུག་བསམ་པའི་ཐོག་ནས་བསམ་བློ་བཏང་ཡོང་དུས་ད་དཔེ་དང་ཁ་བྲལ་དགོས་ཡ་ཅིག་འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་གི་ཉེས་དམིགས་རིག་ནས་ཨ་ནི་ཐར་པའི་བདེ་བ་ལ་ཟེར། འཁོར་བའི་བདེ་འབྱོར་གྱི་དེ་ནི་ཉེས་དམིགས་དེ་མཐོང་བ་ཡིན་དུས་ཨ་ནི་དེ་ལ་ཕར་བྲལ་ནས་དེ་དང་དེ་ལས་ཡང་ཐར་པའི་དེ་ནི་བདེ་བ་དེ་དོན་དུ་གཉེར་ནས། འོ་དེ་ལྟ་བུ་ཞིག་ཐོབ་པར་ཤོག་སྙམ་པ་བྱས་ནས། འོ་ད་དེ་ནས་འོ་ད་དེ་ཡིད་བརྟན་མེད་རུང་སྲེད་པའི་ཕུན་ཚོགས་ལ། ཉེས་དམིགས་རིག་ནས་ཐར་པའི་བདེ་བ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར་དུས་སྒང་ལ། ད་ཐར་པ་དོན་གཉེར་གྱི་བློ་སྐྱེ་བར་བྱིན་གྱིས་རློབས། ཐར་པ་དོན་གཉེར་གྱི་བློ་ཅིག་སྐྱེ་བར་ཤོག་སྐྱེ་བར་བྱེད་ཀྱི་སྐྱེ་བར་ཤོག་འོ་དེ་འདྲ་བྱས་མ་ཐུབ་འདོད་ཀྱི་བློ་ཅིག་ཐར་པ་དོན་གཉེར་གྱི་བློ་ཞིག་མ་སྐྱེས་པ་ཡིན་ན་ཐོབ་པའི་བྱ་བ་ལ་བརྩོན་གྱི་མ་རེད་བ། དེ་ཙང་སྔོན་ལ་ཡང་ཐར་པ་དོན་གཉེར་གྱི་བློ་སྐྱེ་བ་ཡིན་ཙང་ཨ་ནི་འཁོར་བའི་བདེ་འབྱོར་ལ་དེ་ནི་ཡིད་བརྟན་མེད་པ་དེ་ངོ་ཤེས་དགོས་ཀྱི་ཡོད་རེད། ཡིད་བརྟན་མེད་པ་ཅིག་ངོ་ཤེས་དགོས་རེད། དེ་ཤེས་ན་ཨ་ནི་དེ་དང་ཁ་བྲལ་རྒྱུ་དྲན་གྱི་རེད་བ་ཞིག་ནི། འོ་ད་དེ་གི་དེ་ནི་འཁོར་བའི་བདེ་འབྱོར་ལ་ནི་ཡིད་བརྟན་གང་ཡང་མེད་ཅིང་སྲེད་པའི་ཕུན་ཚོགས་དེ་འཁོར་བའི་བྱ་བ་ཐམས་ཅད་ཉེས་པ་ཤ་སྟག་ཡིན་པ་ཤེས་ནས། ད་ནི་འཁོར་བ་ལས་ཐར་བའི་ཐབས་ཤིག་ཅི་དྲག་སྙམ་པའི་ཐར་པ་དོན་གཉེར་གྱི་སྐྱེ་བར་བྱིན་གྱིས་རློབས་ཞེས་ཞུ་བ་ནི་འཁོར་བ་ལས་ཐར་འདོད་སྐྱེ་ཚུལ་ཡིན། དེ་ལྟར་གསོལ་བ་བཏབ་པས། ད་དེ་ལྟ་བུ་གསོལ་བ་བཏབ་པས་ཨ་ནི། དེ་ལྟར་གསོལ་བ་བཏབ་པས་དེ་ནི་ཚོགས་ཞིང་སྤྱི་དང་། ཚོགས་ཞིང་སྤྱི་དང་། ཁྱད་པར། ད་ཚོགས་ཞིང་སྒོམ་སྒོམ་ཡོད་རེད་བ། དེ་ལྟར་གསོལ་བ་བཏབ་པས་ཚོགས་ཞིང་སྤྱི་དང་སྤྱི་བོའི་དེ་ནས་བླ་མ་ལྷ་ཡི་སྐུའི་ཆ་ཐམས་ཅད་ལས། དེ་ནས་སྐུའི་ཆ་ཐམས་ཅད་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་དེ་ནས་ལུས་སེམས་ལ་ཞུགས་པས། ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཡང་། ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་བྱས། ཁྱད་པར་ད་ལྟ་སྐབས་འདི་ག་རེ་ཅིག་སྨོན་ལམ་རྒྱག་གི་ཡོད་རེད་ཟེར་ན། སྐབས་འདི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་འབྲས་བུའི་རྟོགས་པ་རྒྱུད་ལ་སྐྱེས་པ། རྟོགས་པ་རྒྱུད་ལ་སྐྱེས་པ། དེ་ནི་ད་ལྟ་ང་རང་ཚོ་སྒོམ་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་ན། དེ་འདྲ་དེ་སྐྱེས་བུ་འབྲིང་གི་ཐུན་མོང་བའི་ལམ་གྱི་འབྲས་བུ་བློ་སྦྱང་བ་ཁ་ཐུག་ཁེལ་བ་ཡིན་ཙང་། དེ་དང་དེ་ཡི་རྟོགས་པ་སྐྱེས་ཟེར་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་འབྲས་བུའི་ཨ་ནི་བློ་རྟོགས་པ་རྒྱུད་ལ་སྐྱེ་བ། འོ་ད་དེ་དེའི་སྐྱེ་བས་ཨ་ནི་གེགས་བྱེད་ཀྱི་སྒྲིབ་པ་ཐམས་ཅད་ཕར་དག་འོ་ཕར་སྒྲིབ་པ་སྦྱངས། དེ་ནི་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར་སོང་བསམ་པ་བྱས། སླར་ཡང་དེ་ནི་དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར་བྱས་ནས། ཡང་དེ་ད་ཚར་གཉིས་པ་དེ་བཏོན་ཡོང་དུས་ག་ལ། ཞེས་བརྗོད་པ་ཡིན་ཙང་ཚོགས་ཞིང་ཐམས་ཅད་ཀྱི་སྐུ་ལས་རང་འདྲ་བརྙན་པར་རེ་མར་ཆད། ཚོགས་ཞིང་ཐམས་ཅད་ཀྱི་སྐུ་ལས་རང་འདྲ་བརྙན་པར་རེ་ཆད་ནས་རང་ལ་མར་ཐིམ་ཡོང་དུས། རང་དང་སེམས་ཅན་ཐམས་ཅད་ལ་མར་ཐིམ་ཡོང་དུས། ཡི་གེ་ཚོགས་ཞིང་ནི་ཨ་ནི་ཚོགས་ཞིང་དེ་ཚོ་རྩ་ནས་མེད་པ་བྱས་ནས་མར་ཐིམ་པ་ཟེར་དེ་མ་རེད། རང་འདྲ་བརྙན་པ་ཟེར་དགོས་ཡ་དེ་ཡི་གེ་ཚོགས་ཞིང་ལ་བཞུགས་བཞུགས་མ་རེད། བཞུགས་བཞུགས་མ་ནང་ནས་ཨ་ནི་དེ་དང་རང་ཆ་འདྲ་བ་ཅིག་ཨ་ནི་མར་ཆད་ནས་རང་ལ་མར་ཐིམ་པ་རེད། སེམས་ཅན་ཐམས་ཅད་ལ་ཐིམ་པ་ཡིན་ཙང་ཨ་ནི་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས་སོང་བསམ་པ་བྱས། ཁྱད་པར་དུ་ད་ལྟ་ནི་ང་རང་ཚོ་སྒོམ་བྱ་གཙོ་བོ་དེ་དེ་རེད། ཁྱད་པར་དུ་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས་ཤེས་ནས། དེ་ལ་ཐར་འདོད་ཀྱི་བློ་ཤུགས་དྲག་རང་གཞན་སེམས་ཅན་ཐམས་ཅད་རྒྱུད་ལ་སྐྱེ་བར་ཤོག་བསམ་པ་བྱ་དགོས་རེད། ཐར་འདོད་བློ་སྐྱེ་བར་བྱིན་གྱིས་རློབས་ཟེར་ལབ་ཡོད་རེད་པ། སྐྱེ་བར་བྱིན་གྱིས་རློབས་ཟེར་ཞུས་པ་ཡིན་ཙང་། ཨ་ནི་ཞུས་པ་དེ་ལ་བརྟེན་ནས་བདུད་རྩི་འབེབས་སྦྱང་བྱས་ནས་མཐར་ཨ་ནི་རང་གི་རྒྱུད་ལ་དེ་ནི་དེ་དང་བྲལ་བའི་རྟོགས་པ་སྐྱེ་རྒྱུ་དེ། རྟོགས་པ་དེ་ག་རེ་རེད་ཟེར་ན། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནི་འཁོར་བ་མཐའ་དག་གི་སྡུག་བསྔལ་དུ་མཐོང་ནས་དེ་ལ་ཐར་པའི་ཐར་འདོད་ཀྱི་བློ་སྐྱེ་བའི་ཐར་འདོད་ཀྱི་བློ། དེ་འདྲ་བའི་རྟོགས་པ་རྒྱུད་ལ་སྐྱེ་བྱུང་བསམ་པ་བྱེད་དགོས་རེད། དེ་འདྲ་བའི་རྟོགས་པ་ཟེར་དེ་རེད། འོ་ད་དེ་ཡན་ཆད་དེ་བྱ། གཉིས་པ་ལམ་ལ་སློབ་པར་སྨོན་པ་ཟེར་ད། ལམ་ལ་སློབ་པར་སྨོན་པ་ནི། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར་དེ་རེད། ལམ་ལ་སློབ་པར་སྨོན་པ་ཟེར་དེ། རྣམ་དག་བསམ་པ་དེ་ཡིས་དྲངས། ད་རྣམ་པར་དག་པའི་ད་འོ་ད་དེ་ནི་ཁྱད་དུ་འཕགས་པའི་བསམ་པ་དེ་འདྲ་གཅིག་གིས་ནི། རྒྱུ་ཀུན་སློང་དེ་འདྲ་གཅིག་གིས་དྲངས་ནས་སྣ་དྲངས་ནས། ཨ་ནི་དྲན་དང་ཤེས་བཞིན། དྲན་པ་དང་ཤེས་བཞིན་བག་ཡོད། འོ་དེ་ཚོ་བས་བསྟེན་པའི་ཐོག་ནས་ཨ་ནི་བསྟན་པའི་རྩ་བ་ཟེར་ད། བསྟན་པའི་རྩ་བ་སོ་སོར་ཐར་པ་ལ། བསྟན་པའི་གི་རྩ་བ་དང་བསྟན་པའི་གཞི་མ་ད་སངས་རྒྱས་ཀྱི་བསྟན་པ་ཡོད་དང་མེད་ཟེར་བ་དེ་ཨ་ནི་སོ་སོར་ཐར་པ་ལ་རག་ལས་པ་ཡིན་ཙང་། ཨ་ནི་སངས་རྒྱས་ཀྱི་བསྟན་པའི་རྩ་བ་ཨ་ནི་སོ་སོར་ཐར་པ་ལ་སྒྲུབ་པ་སྙིང་པོ་བྱེད་པར་བྱིན་གྱིས་རློབས་ཟེར། སྒྲུབ་པ་སྙིང་པོ་བྱེད་ཞེས་བརྗོད་པས་ཟེར། བརྗོད་པས་ཨ་ནི་གཙོ་ཆེན་སྤྱི་དང་ཁྱད་པར་སྤྱི་བོའི་བླ་མ་ལ་སྐུ་ཡི་ཆ་ཐམས་ཅད་ལ་བདུད་རྩི་སྣ་ལྔ་འོད་ཟེར་བཅས་པ་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། འོ་དེ་ནས་ཐིམ་པས་ཡིན། རང་གཞན་སེམས་ཅན་ཐམས་ཅད་ཀྱི་དེ་ནས་ཐམས་ཅད་ལ་ཐིམ་པས། ཚེ་དང་བསོད་ནམས་ལུང་རྟོགས་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དུ་ཡང་ལྷག་པའི་བསླབ་པ་གསུམ་ལ་ཚུལ་བཞིན་དུ་སློབ་པ་ལ་གེགས་བྱེད་ཀྱི་དེ་ནི་སྒྲིབ་པ་ཐམས་ཅད་བྱང་ཞིང་དག་ནས། ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། སླར་ཡང་སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར། ཚར་གཉིས་པའི་སྐབས་སུ་ཨ་ནི་དེ་བརྗོད་པའི་ཚེ་ཚོགས་ཞིང་ཐམས་ཅད་ཀྱི་སྐུ་ལས་རང་འདྲ་གཉིས་པ་རེ་ཆད་ནས་རང་གཞན་སེམས་ཅན་ཐམས་ཅད་ལ་འོ་ད་ཐིམ་པས་ཡིན་ཙང་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས་པར་བྱེད། ད་ཁྱད་པར་དུ་འཁོར་བ་ལས་ཐར་འདོད་ཀྱི་བསམ་པ་རྣམ་པར་དག་པ་དེས་དྲངས་ནས་ཟེར་ད། དེས་ནི་དྲངས་ནས་དྲན་པ་དང་ཤེས་བཞིན་དང་བག་ཡོད་བཅས་བསྟེན་པའི་སྒོ་ནས་ཟེར། འོ་ད་ནི་དྲན་པ་ཤེས་བཞིན་བག་ཡོད་བསྟེན་པའི་སྒོ་ནས་ཨ་ནི་སངས་རྒྱས་ཀྱི་བསྟན་པའི་རྩ་བ་ཉག་གཅིག་དེ་ནི་སོ་སོ་ཐར་པའི་དགེ་སློང་གི་དེ་ནི་སྡོམ་པ་རྣམས་ཡིན་པས། དེ་གཏོང་ན་བསྟན་པ་ནུབ་པར་ཤེས་པའི་ཐོག་ནས། དགེ་སློང་གི་སྡོམ་པ་འོ་ད་དེ་འདྲ་བའི་སོ་ཐར་གྱི་སྡོམ་པ་དེ་གཏོང་པ་ཡིན་ན། ཨ་ནི་དགེ་སློང་གི་སྡོམ་པ་དེ་ག་ཚོད་ད། ཤེས་པའི་ཐོག་ནས་བསྟན་པ་ནུབ་པ་ཟེར་ཏེ། དེ་གཏོང་པ་ཡིན་ན་བསྟན་པ་ནུབ་པ་ཟེར། རང་གི་རྒྱུད་ལ་གཏོང་ན་རང་གི་རྒྱུད་ལ་བསྟན་པ་ནུབ་པ་རེད། རང་གི་རྒྱུད་ལ་གཏོང་པ་ཙམ་གྱིས་མི་གི་རྒྱུད་ལ་བསྟན་པ་ནུབ་སོང་རེད་ཞེས་པ་རང་ལ་ནུབ་པ་རེད། རང་ནུབ་བྱས་པ་རེད། ནུབ་པ་ཤེས་པའི་ཐོག་ནས་སྡོམ་པ་ཁ་རི་ན་རི་དུ་མི་འགྲོ་བར་ཚུལ་བཞིན་དུ་ལེགས་པར་བསྲུངས་ནས་སྒྲུབ་པ་སྙིང་པོ་བྱེད་ནུས་པ་སྐྱབས་གནས་བླ་མ་ལྷ་ཡིས་བྱིན་གྱིས་རློབས་ཞེས་ཞུ་བ་ནི་འཁོར་བ་ལས་ཐར་ཐབས་ཀྱི་ལམ་ཉམས་སུ་ལེན་ཚུལ་ཡིན། འོ་དེ་རེད། ཉམས་སུ་ལེན་ཚུལ་དེ་ཡིན་ཅེས་པ་རེད་ད། ལམ་སློབ་པའི་སྨོན་པ་ཟེར་དེ་གས། འོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཡང་ཐར་པའི་ལམ་ལ་སློབ་པ་ནི་ངེས་འབྱུང་གི་བསམ་པ་རྣམ་པར་དག་པས་ཀུན་ནས་བསླངས་ཏེ། སོ་སོར་ཐར་པའི་སྡོམ་པའི་མི་མཐུན་ཕྱོགས་མཐའ་དག་སྲུང་ཞིང་མཐུན་ཕྱོགས་མཐའ་དག་བསྒྲུབས་ཏེ་བདེན་བཞིའི་བླང་དོར་བྱེད་པ་ཁོ་ན་ཡིན་པར་གསུངས་ཤིང་། འདི་རེད། ད་ལྟ་གཙོ་བོ་ང་དང་ཚོ་མར་བསྡུས་པ་ཡིན་ན། ཐར་པའི་ལམ་ལ་སློབ་ཟེར་བ་དེ། ཐར་པའི་ལམ་ལ་སློབ་པ་དེ་གཞི་རྩ་དེ་ག་རེ་ཟེར། ངེས་འབྱུང་བསམ་པས་རྒྱུ་བྱེད་དགོས་རེད། ངེས་འབྱུང་བསམ་པས་རྒྱུ་བྱས་ནས་ཨ་ནི་དེས་དེ་ནི་ངེས་པར་འབྱུང་བ་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་གསུངས་པ་ནང་ལྟར་གྱིས། དེ་ནས་ཨ་ནི་སོ་སོ་ཐར་པའི་སྡོམ་པའི་གཞི་ཚུགས་པར་བྱས་ནས། དེ་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་གཞི་ཚུགས་སྟངས་འདྲ་པོ་དེ་འདྲ་རེད། དེ་འདྲ་ཡིན་ཙང་དེས་ཨ་ནི་ཚུགས་པ་ལ་མི་མཐུན་ཕྱོགས་མཐའ་དག་ཕར་སོང་ནས་མཐུན་ཕྱོགས་མཐའ་དག་བསྒྲུབས་ཏེ། འོ་དེ་འདྲ་གི་ཨ་ནི་དེ་ལ་དེ་ནས་བདེན་བཞིའི་བླང་དོར་བྱེད་པ་དེའི་སྟེང་དུ་བྱེད་པ་དེ་འོ་ད་གཞི་རྩ་འདྲ་པོ་དེ་ཡིན་གསུང་གི་ཡོད། དེ་ནས་སོ་སོ་ཐར་པའི་སྡོམ་པ་ནི་བསྟན་པའི་རྩ་བ་ཡིན་ཏེ། སོ་སོ་ཐར་པའི་སྡོམ་པ་དེ་སངས་རྒྱས་ཀྱི་བསྟན་པའི་རྩ་བ་ཡིན་ཏེ། བཤེས་སྤྲིང་ལས། ཁྲིམས་ཀྱི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཞེས་དང་། འཇམ་མགོན་བླ་མས། གང་ལ་བརྟེན་ན་བདེ་བླག་ཏུ། ཐར་པའི་དྲུང་དུ་བགྲོད་པའི་ཐབས། བདེ་གཤེགས་བསྟན་པའི་སྙིང་པོ་མཆོག། སོ་སོ་ཐར་ཅེས་གྲགས་པ་དང་ཞེས་དང་། སོ་སོ་ཐར་པའི་མདོ་ལས་ཀྱང་། དང་པོ་ཚུལ་ཁྲིམས་མེད་པར་གྱུར་པ་དེས། ཕྱིས་ནི་མྱ་ངན་འདས་པ་ཐོབ་སྙམ་མམ། ཞེས་དང་། ཡབ་སྲས་མཇལ་བའི་རྒྱུད་ལས། རྩ་རྒྱུད་ལས་ང་དང་ཡང་འཇམ་དཔལ་རྩ་རྒྱུད་ལས། ཚུལ་ཁྲིམས་འཆལ་ལ་ཐུབ་དབང་གིས། ལྔ་དྲུག་པ་ནས་མ་གསུངས་ཏེ། ཨ་ནི། མྱ་ངན་འདས་དྲུང་འགྲོ་བ་ཡི། ཡུལ་དང་ཕྱོགས་ཀྱང་མ་ཡིན་ནོ། ཡུལ་དང་ཕྱོགས་ཀྱང་མ་ཡིན་ནོ་ཞེས་དང་། ད་དེ་གི་ཚེ་འདིར་ཁོང་གཏུགས་ཡོད་དེ་བ་ལ། རྒྱ་གར་ངན་སོང་སོ་སོར་ཐར་པ་ཡི་ཟེར། ཚུལ་ཁྲིམས་རྣམ་དག་འདུལ་བ་མ་ལུས་ལས། བསྔགས་པ་ཁྱིམ་པའི་རྟགས་དང་ཆོ་ག་གང་། བླ་མ་རྣམས་ནི་ཉམས་སུ་བླང་བར་བྱ་ཞེས་དང་། ད་ག་ནང་བཞིན་གྱི་འདུལ་བ་མ། འདི་ལྟར་དམར་སྡོམ་ལས་ཀྱང་། དམར་ཕྱིའི་སྡོམ་ཟེར་ན་འདུལ་བ་དམར་སྡོམ་ལས་ཀྱང་། ཇི་ལྟར་འདི་ན་ཤིང་རྩ་གཙོ་བོ་སྟེ། རྣམ་པར་འཕེལ་དང་ཀུན་འཛིན་གཉིས་ཀྱི་གཞི། དེ་བཞིན་དམ་ཆོས་ཚོགས་རྣམས་ཀུན་གྱི་ཡང་། རྒྱུ་དང་རྩ་བ་འདུལ་བ་ཡིན་པར་གསུངས། ཞེས་སོ། ཞེས་སོ། བཀའ་དང་དགོངས་འགྲེལ་བསྟན་བཅོས་རྣམས་ལ་རྒྱ་ཆེར་གསུངས་པ་ལྟར་ཟེར། ད་དེ་ཚོ་ང་རང་ཚོ་ཁུངས་བཞག་ནས། དེ་ཚོ་ཁུངས་བཞག་ནས། འོ་ད་སོ་སོ་ཐར་པའི་སྡོམ་པ་བསྟན་པའི་རྩ་བ་ཡིན་ཚུལ་ལ་ལུང་རིགས་ཀྱི་ངེས་པ་བརྟན་པོ་དྲངས་ཏེ། དེ་ནས་སྲུང་ཐབས་ཉམས་ལེན་ལ་བརྩོན་ཆེན་པོ་འབད་དགོས་ཤིང་ཟེར། རང་ཉིད་བྱ་བ་གང་ལ་འཇུག་པའི་ཚེ། བཙལ་བ་དེ་ནི་གང་བྱུང་མི་འཇུག་པར། སྡེ་སྣོད་མཁྱེན་པའི་མཁས་པ་རྣམས་ལ་དྲིས་ཏེ། དེ་ནས་སྡེ་སྣོད་མཁྱེན་པའི་མཁས་པ་རྣམས་ལ་དྲིས་ཏེ་བྱས་པ་དང་། ད་ག་ནང་བཞིན་གྱི་རྒྱུན་དུ་བག་ཡོད་དྲན་ཤེས་དང་ལྡན་པའི་ངོ་ཚ་སོགས་བསྟེན་ཏེ་ཟེར་བ་རེད། ད་དེ་གི་དེ་བསྟེན་པ་ཡིན་ཙང་ཨ་ནི་ཟས་གོས་གནས་མལ་སོགས་ཐ་སྙད་སུ་མ་ནོར་བ་དང་། ལྟུང་བ་ཕྲ་རགས་ཐམས་ཅད་ངོས་ཟིན་པ་ནས་དེ་ནི་འགོག་ཐབས་ལ་འབད་དེ་ཉེས་ལྟུང་གི་དྲི་མས་མ་གོས་པར་བྱ་བ་ལ་བརྩོན་པ་ཆེའོ་ཟེར་ཏེ། འདི་རེད། དེ་འདྲ་ཡིན་ཙང་གལ་ཆེ་བ་གཅིག་འདི་ཡིན་པ་རེད། རང་ཉིད་བྱ་བ་གང་ལ་འཇུག་པའི་ཚེ་ཟེར་བ་དང་། རང་ཉིད་བྱ་བ་ག་འདྲ་ཅིག་ལ་འཇུག་པའི་ཚེ། ད་ཚུལ་ཁྲིམས་འདི་ང་རང་ཚོ་སྲོག་དང་བསྡོས་ཏེ་སྲུང་དགོས་ཡིན་ཙང་སྲུང་དགོས་ཡི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་རང་དེ་ནི་ལྟོ་གོས་ཀྱི་ཆེད་དུ་མ་རེད། རང་ཉིད་དེ་ནི་གྲགས་པའི་ཆེད་དུ་མ་རེད། རང་ཉིད་ཚོ་ཡག་པོ་ཡོང་བའི་ཆེད་དུ་མ་རེད། འདི་སངས་རྒྱས་ཀྱི་བསྟན་པའི་གཞི་རྩ། སངས་རྒྱས་ཀྱི་བསྟན་པའི་རྨང་གཞི། འདི་མེད་ན་བསྟན་པ་མེད་པ་དང་། འདི་ཡོད་ན་བསྟན་པ་ཡོད་པ་གི་ད་ས་མཚམས་འདྲ་པོ་གལ་ཆེ་ཤོས་འདི་ཡིན་ཙང་། སངས་རྒྱས་ཀྱི་བསྟན་པ་འཛིན་དགོས་ཡ་གཅིག་དང་སངས་རྒྱས་ཀྱི་བསྟན་པ་སྲུང་དགོས་ཡ་གཅིག་ཡིན་ན། ད་འདི་ལ་ནན་ཏན་བྱེད་དགོས་པ་ཡིན་ཙང་། བྱ་བ་ལ་འཇུག་པ་ག་དུས་ཡིན་ན་གང་བྱུང་དུ་མི་འཇུག་པ་བྱས་ནས། རང་ཉིད་བྱ་བ་གང་ལ་འཇུག་པའི་ཚེ། རང་དབང་དུ་གང་བྱུང་མི་འཇུག་པ་རེད་ཟེར་བ། དེ་འཇུག་ན་ཨ་ནི་ཉེན་ཁ་ཆེན་པོ་ཡོད་ཙང་ཤོར་ན་ཤོར་ཚར་བ་རེད་པ། ད་བརླག་ན་བརླག་ཚར་བ་རེད་པ། དེ་འདྲ་ཡིན་ཙང་མི་འཇུག་པ་སྡེ་སྣོད་ལ་མཁྱེན་པའི་ཟེར། ད་སྡེ་སྣོད་ལ་མཁྱེན་པའི་མཁས་པ་ཡོད་རེད་པ། ད་ང་རང་ཚོ་དགེ་བའི་བཤེས་གཉེན་རྣམ་པ་ཡོད་རེད་པ། སྡེ་སྣོད་ལ་མཁྱེན་པའི་དགེ་བའི་བཤེས་གཉེན་རྣམ་པ། ད་ག་ནང་བཞིན་གྱི་སྐྱེ་དགུའི་བདག་པོ་བསམ་གྱིས་མི་ཁྱབ་པ་དེ་འདྲ་རེད་པ། སྐད་ཆ་དྲིས། བྱ་བ་འདི་ལ་འཇུག་ན་སྡོམ་པ་ཤོར་ཨ་རེད། བྱ་བ་འདི་ལ་འཇུག་ན་བསྟན་པ་ལ་གནོད་ཨ་རེད། བྱ་བ་འདི་ལ་འཇུག་ན་དེ་ནི་བསྟན་པ་ལ་ཕན་གྱི་ཨ་རེད། འདི་ལ་འཇུག་བསམ་གྱི་འདུག་ག་འདྲ་རེད་ཟེར་སྐད་ཆ་དྲིས། དྲིས་སོང་ན་དྲིས་ཏེ་བྱས་པ་དང་། རྒྱུན་དུ་སོ་སོ་གི་བག་ཡོད་ཟེར་དུས་ག་ནས་ད་བག་ཟོན་བྱས་ནས། འདི་བྱས་ན་བསྟན་པ་ལ་གནོད་ཨ་ཡིན། འདི་བྱས་ན་དེ་ནི་འོ་ད་དེ་ནི་མ་རུང་བ་ཅིག་རེད་འདྲ་ཨ་ཡོད་བསམ་པ་བྱས། བག་ཡོད་བྱས། དྲན་ཤེས་བྱས་ཏེ་ཡང་ནས་ཡང་དུ་དྲན། ཨ་ནི་དད་པ་བྱས། འདུལ་བ་ལ་དད་པ་བྱས། སངས་རྒྱས་ལ་དད་པ་བྱས། དགེ་འདུན་ལ་དད་པ་བྱས། བླ་མ་ལ་དད་པ་བྱས། ཡུལ་ཁྱད་པར་ཅན་ལ་དད་པ་དང་ལྡོག་ཏུ་མེད་པ་བྱས། དེ་ནི་ངོ་ཚ་ཤེས་དགོས། ངོ་ཚ་མ་ཤེས་ན་གང་བྱུང་མང་བྱུང་བྱེད་ཀྱི་རེད་པ། ད་མ་ར་མ་འགྲོ་གི་རེད་པ། ད་ངོ་ཚ་ཤེས་སོང་ན། ཨོ་འདི་བྱས་ན་ད་ང་ངོ་ཚ་གི། འདི་བྱས་ན་ང་ཁྲེལ་ཤོར་གི་རེད་བསམ་པ་བྱས་ནས་ངོ་ཚ་ཁྲེལ་ཡོད་བྱེད་ཀྱི་ཡིན་ན། འོ་ད་དེ་ནས་ཨ་ནི་བས། འོ་དེ་ནས་ད་སྡིག་པ་མང་པོ་ཅིག་ཁོས་བཀག་ཐུབ་ཀྱི་རེད། དེ་ནས་ལམ་ཁ་དེ་ནོར་འགྲོ་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་སོགས་བསྟེན་ཏེ་ཟེར་བ་དང་། ཟས་གོས་གནས་མལ་སོགས་ཐ་སྙད་སུ་མ་ནོར་བ་དང་། ལྟུང་བ་ཕྲ་རགས་ཐམས་ཅད་ང་ཚོ་དང་འདོད་བྱེད་རྒྱུ་ད་བྱེད་དགོས་ཡ་དེ། འོ་ད་དེ་གི་ལ་དང་འདོད་བྱེད། ཟས་གོས་དང་གནས་མལ་ལ་སོགས་པ་དེ་ཚོ་ལ་དང་འདོད་ཞིབ་པོ་དེ་འདྲ་བྱེད། སྐད་ཆ་དྲིས། འདི་རྒྱུ་ག་འདྲ་རེད། འདི་རྒྱུ་ཡག་པོ་རེད་པས། གོང་ག་ཚོད་རེད། འདི་ང་དགོས་ཟེར་འདི་བཟོས་བྱས་དེ་ན། འོ་ད་དེ་གི་དེ་མོ་ག་ཅིག་རེད། དེ་ཡང་རེད། དེ་འདྲ་ཡིན་ཙང་དེ་ཐ་མ་ནོར་བ་བྱེད། ཐ་སྙད་སུ་མ་ནོར་བ་བྱུང་ན་འགྲིག་གི་ཡོད་རེད། བཟང་ལ་བཟང་ཐ་བཟང་ཆེ་མ་དྲགས་པ། ཡང་སྐྱོ་ནས་སྐྱོ་ཆེ་མ་དྲགས་པ། ཧ་ཅང་མི་དགོས་ད། འོ་ད་དེ་འདྲ་མ་དྲགས་པ་ཐ་སྙད་སུ་མ་ནོར་བ་ཅིག་བྱེད། དེ་ནས་ལྟུང་བ་ཕྲ་རགས་ཐམས་ཅད་ངོས་ཟིན་པ་བྱས་ནས་བྱེད་པ་རེད། ལྟུང་བ་ཟེར་མཁན་དེ་ང་རང་ཚོ་དགེ་ཚུལ་སློང་ཚོ་ལ་ཡོང་རྒྱུ་མ་གཏོགས་ཁྱིམ་པ་ཚོ་ལ་ལྟུང་བ་ཟེར་མཁན་དེ་ཡོད་མ་རེད། ཁྱིམ་པ་ཚོ་ལ་སྡིག་པ་ཡོད་རེད། དེ་ནས་ལྟུང་བ་ཕྲ་རགས་དེ་ཚོ་ངོས་ཟིན་པ་བྱས་ནས་ཟེར། ད་འགོག་ཐབས་ལ་འབད་དགོས་རེད། ཐིགས་པ་འགོག་ཐབས་ལ་འབད་དགོས་རེད་མ་གཏོགས། དེ་སོ་སོའི་འགོག་ཐབས་ལ་འབད་དགོས་རེད་མ་གཏོགས། ངན་གྱི་ལྟུང་བ་ཕྲ་རགས་ཡོང་བ་དེ་མི་གཞན་དག་ཅིག་གིས་འགོག་ཐབས་བྱེད་ཡ་ཁོ་རང་ཡོད་མ་རེད། འབད་དེ་ཉེས་ལྟུང་གི་དེ་ནི་དྲི་མས་མ་གོས་པར་བྱ་བ་ལ་བརྩོན་པ་གནད་ཆེའོ། བྱ་བ་ཅིག་ད་འདི་དག་ཞིབ་ཅིང་རྒྱས་པ་ནི་འདུལ་བའི་གཞུང་ལུགས་རྒྱ་ཆེར་ལས་ཤེས་པར་བྱའོ། ད་འདི་དག་ག་འདི་ནི་ཕྲ་ཞིང་ཕྲ་བ་དེ་དེ་ནི་ཞིབ་ཅིང་རྒྱས་པ་དེ་ང་རང་ཚོ་འདུལ་བའི་གཞུང་ལུགས་འོ་ད་མང་པོ་ཡོད་རེད་བ། ད་འོ་དེ་འདྲ་གི་དེ་ནི་དེ་ཚོ་ལས་དེ་ནི་འོ་ད་ནི་ཤེས་པར་བྱའོ་ཟེར། དེ་ཚོ་ལས་ཤེས་པར་བྱའོ་ཟེར། འོ་ད་དེ་ཡིན། དེ་བྱས་ད་དེ་ཡིན་གཅིག་གིས་ད་དེ་རིང་འོ་ད་དེ་བཞག་པ་ཡིན་པ་འདྲ། འོ་དེ་ནས་གང་ཞུས་པ་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅིག་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི།